From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་10། ཕྱི་ལོ་2018ལོ་གི་ཟླ་བ་གཉིས་པ་གི་ཚེས་25། གཟའ་ཉི་མ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་10། ཕྱི་ལོ་2018ལོ་གི་ཟླ་བ་གཉིས་པ་གི་ཚེས་25། གཟའ་ཉི་མ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ཉེན་རྟོག་པས་བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་ཀམ་ལའི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་ཡོད་ལུགས་བཤད་ཡོད་པ། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་གི་ཉེན་རྟོག་པ་ཚོས་ལས་བོད་ཀྱི་ས་མཚམས་ནས་ས་ཐོག་ཀི་ལོ་མི་ཊར་100ཙམ་གྱི་ས་ལ་ཆགས་ཡོད་པའི་ཀམ་ལའི་རྫོང་གི་ནགས་ཚལ་ནང་རྒྱ་ཡིག་བྲིས་ཡོད་ཟེར་ཅ་ཀ་ཚ་མོ་ཙི་རག་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་ཉེན་རྟོག་པ་ཚོས་བཤད་ཡ་བྱས་པ་ཡིན་ན། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་ལའི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་ཀམ་ལའི་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཇོན་པེ་ཌ་ཡིས་རྒྱ་གར་གྱི་གསར་འགྱུར་ལས་ཁང་PTIལ་གསུངས་པར་གཞིགས་ན། ཉེ་དུས་གཟའ་ལྷག་པའི་ཉིན་ཨ་རུ་ན་ཅལ་པར་དེ་ཤི་ཡི་གྲོང་གསེབ་པ་ཁག་ཅིག་རྫོང་སྡེ་དེའི་ནགས་ཚལ་ལ་མེ་ཤིང་སྒྲུག་པར་འགྲོ་བའི་སྐབས་ལ་ལམ་བར་དུ་སྡོང་པོ་ཞིག་གི་ཐོག་ལ་རྒྱ་ཡིག་བྲིས་ཡོད་པའི་རས་ཤིག་གིས་ཐུམ་བརྒྱབ་པའི་སྒམ་དཀར་པོ་ཞིག་རྙེད་སོན་བྱུང་ཡོད་པ་དང་། གྲོང་གསེབ་པ་ཚོས་དེ་མ་ཐག་ས་གནས་ཀྱི་ཉེན་རྟོག་པར་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་དང་། ཆ་ཤས་ཤིག་ཚིག་བསྡད་ཡོད་པའི་སྒམ་དེ་ལེན་རྒྱུ་དང་ས་གནས་ལ་རྟོག་ཞིབ་གནང་རྒྱུར་ས་གནས་ཀྱི་ཤིང་ནགས་ཀྱི་འགོ་ཁྲིད་སྐུ་ཞབས་བུན་ཏི་ཏའོ་དང་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཀམ་ལེ་གཉིས་ཐེ་བའི་དཔོན་རིགས་ཁག་ཅིག་ཆུ་ཚོད་5འི་རིང་ལ་རྒྱ་མཚོ་ནས་མཐོ་ཚད་ཁྲུ་3642སར་ཡོད་པའི་གྲོང་གསེབ་རེ་པ་རི་བར་རྐང་འགྲུལ་བརྒྱབ་སྟེ་ཕེབས་སྐྱོད་གནང་འདུག་དངོས་ཆས་དེ་གནམ་ནས་གཡུགས་ཡོད་པ་མངོན་གྱི་ཡོད་པ་དང་། སྒམ་དཀར་པོ་དེའི་ནང་ལ་འཕྲུལ་ཆས་ནག་པོ་ཞིག་ཡོད་པ་མཐོང་གི་ཡོད་པས། དངོས་ཆས་དེ་གནམ་ནས་ཤིང་སྡོང་ལ་བརྡབས་པའི་སྐབས་ལ་ཁ་ཕྱེ་ཡོད་པ་གསལ་པོ་ཡོད་པ་དང་། སྒམ་དེའི་མཐིལ་དུ་འཕྲུལ་ཆས་དེའི་མེ་རྫས་ཁག་བཞག་ཡོད་འདུག་སྒམ་ཆུང་དེའི་ནང་ལ་རྫས་སྦྱོར་གྱི་ཕྱེ་མ་གང་འཚམ་ཞིག་ཡོད་པ་དེ་གློག་སྐུད་ཞིག་ལ་མཐུད་བརྒྱབ་སྟེ་བཞག་ཡོད་པ་དང་། མེ་རྫས་དེ་ནི་འཕྲུལ་ཆས་དེ་གནམ་ནས་ག་ལེ་ག་ལེ་ས་ལ་འབེབས་བྱེད་ཀྱི་འཕྲུལ་འཁོར་དེའི་མེ་རྫས་ཡིན་པར་མངོན་གྱི་ཡོད་ཅིང་། མངའ་སྡེ་དེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་སན་དིབ་གོ་ཡལ་གྱིས་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཁོང་ཚོས་དངོས་ཆས་དེ་ག་རེ་ཡིན་མིན་བརྟག་དཔྱད་མཐིལ་ཕྱིན་པ་ཞིག་གནང་གི་ཡོད་འདུག་ཨ་རུ་ན་ཅལ་པར་དེ་ཤི་ཡི་དཔོན་རིགས་ཚོས་ཡ་མཚན་ཅན་གྱི་དངོས་ཆས་དེའི་སྐོར་ལ་རྒྱ་གར་དབུས་གཞུང་ལ་སྙན་སེང་གནང་ཡོད་པ་དང་། མངའ་སྡེ་དེ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་ཚོས་འཐབ་འཛིང་བྱེད་སའི་བསྟི་གནས་ལྟེ་བ་ཞིག་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་ལྟ་བུའི་མཐོ་རིམ་དཔོན་རིགས་རྣམས་མངའ་སྡེ་དེར་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུ་དེར་རྒྱ་ནག་གིས་འགྲིག་མིན་གྱི་དགག་བྱ་བྱེད་ཀྱི་ཡོད་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པ་ཁག་ཅིག་གིས་རྒྱ་གར་གྱིས་རྒྱ་ནག་ལ་ཁོང་ཁྲོ་བསླང་རྒྱུའི་གཏམ་བཤད་བྱེད་ཀྱི་ཡོད་པས། རྒྱ་དཀར་ནག་གཉིས་ཀྱི་དབར་སྔ་ལོ་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་ཞིག་འདི་ལོ་ལངས་སྲིད་པའི་ཉེན་བརྡ་བཏང་བཞག་རྒྱ་ནག་གི་གཏམ་བཤད་དེ་ནི། རྒྱ་གར་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་སྲིད་བློན་མཆོག་ལ་སློབ་སྟོན་འབུལ་མཁན་སྐུ་ཞབས་ཤིབ་ཤང་ཀར་མེ་ནན་གྱིས་ཉེ་དུས་འབྲོག་ལམ་གྱི་འཐབ་རྩོད་དེ་ནི་རྒྱ་ནག་གིས་རྒྱ་གར་དང་འབྲུག་ཡུལ་གྱི་དབར་མི་མཐུན་པའི་འགལ་ཟླ་བཟོས་ཏེ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་བསྒྲུབ་རྒྱུར་བྱས་པའི་སྐྱོན་བརྗོད་གནང་ཡོད་པའི་རྗེས་ལ་བྱས་ཡོད་འདུག་རྒྱ་ནག་གི་ཉིན་རེའི་གསར་ཤོག་Global Timesགིས་རྒྱ་གར་གྱི་དཔོན་རིགས་ཚོས་ཁེ་ཉེན་རྒྱུག་སློང་གི་གཏམ་བཤད་བྱས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་དབུ་ཁྲིད་ཚོས་ རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཁག་ལ་འཚམས་འདྲིའི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་དེས་ཡུལ་གྲུ་གཉིས་དབར་སྔ་ལོར་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་དང་འདྲ་བའི་འཐབ་རྩོད་གཞན་ཞིག་སློང་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཉེ་དུས་ཨ་རུ་ན་ཅལ་པར་དེ་ཤི་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། ར་ཤི་ཡའི་གསར་འགྱུར་ལས་ཁང་སི་པུ་ཏི་ནིག་གིས་རྒྱ་ནག་གིས་བོད་ནང་ལ་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་གསར་པའི་གྲངས་འབོར་ལ་སྤར་ཆ་བྱས་ཡོད་པ་དེས་ཡུལ་དེས་རྒྱ་གར་དང་མཉམ་དུ་ས་མཚམས་ཀྱི་འཐབ་རྩོད་གཞན་པ་ཞིག་བྱེད་སྲིད་པ་ཞིག་རེད་ཅེས་བཀོད་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་བ་ཚོས་འཛམ་བུ་གླིང་པའི་འཇིགས་སྐུལ་གྱི་གྲས་ལ་བགོས་ཡོད་པ་དེ་འཇིགས་སྐུལ་གྱི་གྲས་ནས་ཕྱིར་འཐེན་བཟོས་ཡོད་པ་ལ་རྒྱ་ནག་གིས་མི་དགའ་བའི་རྣམ་པ་བསྟན་ཡོད་སྐོར། རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། རྒྱ་ནག་ཕྱི་འབྲེལ་ཁང་གིས་རེས་གཟའ་སྤེན་པའི་ཉིན་རོའི་ཊར་གསར་ཁང་ལ་གསལ་བསྒྲགས་ཤིག་མཁོ་འདོན་བྱས་པའི་ནང་བརྗོད་དོན། རྒྱ་ནག་སྲིད་གཞུང་ལ་འཇར་མ་ནི་ལ་གནས་སྡོད་བྱེད་མཁན་ཌོ་ཁིན་ཨི་ས་ནི་འཇུ་བཟུང་བྱེད་དགོས་པའི་འཇིགས་སྐུལ་རིང་ལུགས་པ་ཞིག་ཡིན་པའི་དཔང་རྟགས་ཁུངས་བཙན་ཡོད་པས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་དང་མུ་མཐུད་ནས་འབྲེལ་བ་བྱེད་བཞིན་ཡོད་ཞེས་བཤད་ཡོད་པ་རེད། རྒྱ་ནག་གིས་སྤྱི་ལོ་2009་ལོ་ནས་བཟུང་ཌོ་ཁིན་ཨི་ས་འཇུ་བཟུང་བྱེད་དགོས་ངེས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པ་ཞིག་ཡིན་པའི་བརྡ་ཐོ་གཏོང་མུས་ཡིན་ཡང་། འོན་ཀྱང་དོན་དངོས་ཀྱི་དཔང་རྟགས་གང་ཡང་གསལ་སྟོན་བྱས་མེད། ད་ལྟ་འཛམ་གླིང་ཡུ་གུར་འཐུས་མི་ཚོགས་ཆེན་གྱི་དྲུང་ཆེ་ཡིན་པ་ཌོ་ཁིན་ཨི་ས་ནས། ན་ནིང་ཟླ་བ་8་པའི་ནང་དབྱི་ཊ་ལིའི་གྲོས་ཚོགས་གོང་མའི་ནང་གཏམ་བཤད་བྱེད་པའི་སྐབས། རོམ་གྱི་ཉེན་རྟོག་པས་དུས་ཐུང་ཆུ་ཚོད་3་རིང་བཀག་ཉར་བྱས་ཡོད་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཚོན་མདོག་དམར་པོའི་བརྡ་ཐོ་དེ་ནི་འཛིན་བཟུང་དང་བཙོན་པ་བྲོས་བྱོལ་ཕྱིན་པ་ཕྱིར་སྤྲོད་བྱེད་རྒྱུའི་ཆེད་དུ་བཟོས་པའི་རྒྱལ་སྤྱིའི་ཉེན་བརྡའི་མ་ལག་ཞིག་ཡིན་པ་རེད། དེ་ནི་བཙོན་པ་བྲོས་བྱོལ་ཕྱིན་པའི་རྒྱལ་ཁབ་ཀྱི་རེ་བ་ལྟར་འཇུ་བཟུང་གི་བརྡ་ཐོ་བཏང་བ་ཞིག་ཡིན་པ་ལས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་རང་གིས་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་ཞིག་མིན་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ནང་གི་རྒྱལ་ཁབ་ཁག་གིས་རང་གིས་གཏན་འཁེལ་བྱས་ནས་ཁྲིམས་ལུགས་ཀྱི་གཞི་འཛིན་གྱི་ཐོག་ནས་བྱ་སྤྱོད་སྤེལ་ཡས་ཤིག་ཡིན། དེ་མིན་སྒྲིག་འཛུགས་དེ་གཏན་འཁེལ་ན་དམར་པོའི་བརྡ་ཐོ་དེ་སྒྲིག་འཛུགས་དེས་ཕྱོགས་གཉིས་ལ་མ་ཕྱོགས་པའི་དྲང་ཚུགས་ཀྱི་སྲིད་ཇུས་དང་རྒྱབ་འགལ་བྱེད་རྒྱུ་མེད་པར། ཆབ་སྲིད་དང་དམག་དོན། ཆོས་ལུགས། རིགས་རྒྱུད་བཅས་ཀྱི་ངོ་བོའི་ཐེ་ཇུས་ཀྱི་བྱ་སྤྱོད་ལག་བསྟར་བྱས་མི་ཆོག་ཞེས་གཏན་འཁེལ་བྱས་ཡོད་པ་རེད། ཡུ་གུར་གྱི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ནས་བརྗོད་དོན། ཌོ་ཁིན་ཨི་ས་འཇུ་བཟུང་བྱེད་རྒྱུའི་བརྡ་ཐོ་དེ་ནི་ཡོངས་སུ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་ཡིན། རྒྱལ་སྤྱིའི་སྒྲིག་འཛུགས་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་དེ་སྔ་མངོན་གསལ་གྱི་ཡི་གེ་ཞིག་འགྲེམས་སྤེལ་བྱས་པའི་ནང་བརྗོད་དོན། ཌོ་ཁིན་ཨི་ས་ནི་ཞི་བའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ད་ལྟ་ནི་འཇར་མ་ནི་ལ་གནས་སྡོད་བྱེད་ཀྱི་ཡོད་པ་མ་ཟད། འཇར་མ་ནིའི་རྒྱལ་ཁོངས་མི་སེར་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེ་མིན་འགྲོ་བ་མིའི་ལྟ་ཞིབ་སྒྲིག་འཛུགས་ནས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་ད་ལྟའི་སྤྱི་ཁྱབ་ནི་རྒྱ་ནག་གི་དེ་སྔའི་སྤྱི་བདེ་ཁང་གི་སྤྱི་ཁྱབ་གཞོན་པ་མ་ཧུང་ཝེ་ཡིན་པས། ཁོ་པའི་འགོ་ཁྲིད་འོག་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཚུལ་བཞིན་བྱེད་རྒྱུར་བློ་འཚབ་ཡོད་པའི་གསལ་སྟོན་དང་། སྒྲིག་འཛུགས་དེས་བརྗོད་དོན། རྒྱ་ནག་གིས་ཡང་ནས་ཡང་དུ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་གཏན་འཁེལ་དང་རྒྱབ་འགལ་བྱས་ནས། ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་རྒྱ་ནག་གཞུང་དང་བསམ་ཚུལ་མི་མཐུན་མཁན་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་གཏོང་གི་ཡོད་པས། རྒྱལ་ཁབ་ཁག་གི་སྲིད་གཞུང་ནས་རྒྱ་ནག་གཞུང་གིས་ཉེན་བརྡ་དམར་པོ་གང་བྱུང་གིས་བེད་སྤྱོད་བྱས་པ་དེ་ཁས་ལེན་བྱེད་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པ་གི་ཤེས་ཡོན་ཐེབས་རྩ་ཁང་གིས་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རི་ནང་ཕྱི་སོག་འདྲ་མིན་བར་གྱི་དྲག་སྤྱོད་ཀྱི་རྐྱེན་ཉུང་ཉུང་དགུ་ཁྲིམས་མེད་ཟེར་རང་ས་ནས་བྲོས་དགོས་པ་བྱུང་ཡོད་པ་བཤད་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་སེ་ཞིན་གྱིས་ཇི་ནི་ཝ་ནས་སྤེལ་ཟིན་གནས་ཚུལ་དེ་རིགས་ཀྱི་ཡིན། ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཐུ་རི་གི་བྱང་ཤར་གྱི་ས་ཁུལ་ཇུ་གུ་དུ་ཉེ་བའི་ཆར་ལ་དྲག་སྤྱོད་ཀྱི་གནས་ཚུལ་ཐུན་མོང་དང་ས་གནས་མི་མང་ཁྲི་ཚོ་མང་པོ་ རང་ས་ལ་གནས་མི་ཕོད་པར་གྲུ་བརྒྱུད་ཐུག་ས་དེ་རེད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་སྙན་སྒྲོན་ནང་ཉམས་མྱོང་གྲངས་ཁྲི་6000་ཚད་ཀོང་གོ་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་ཁག་ཁག་ཚོའི་ནང་བྲོས་སོང་ཡོད་པ་དང་། 25000་ཚད་ཁྱིམ་མཚེས་རྒྱལ་ཁབ་ཡུ་གན་ཌ་ནང་བྲོས་སོང་ཡོད་པ་གསལ་ཡོད་རེད། ན་ནིང་ཟླ་བ་12པ་ནང་ཧེ་མ་སྡེ་པ་དང་ལིན་ཀྲོ་སྡེ་པ་གཉིས་བར་གྱི་འགྲོ་ས་གི་རྩོད་པ་ཡོད་པ་ལོ་20་ཚད་རེ་ཡོད་པ་དེ་ཇེ་སྡུག་སོང་བ་རེད། ཟླ་བ་འདི་གི་ཟླ་འགོ་ནས་གསལ་རིག་ཏུ་རེ་བཟོ་འགོ་ཚུགས་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་མགྲིན་ཚབ་པ་ཀི་སི་ཊོ་ཕི་བུ་ལེ་རེ་གིས་ཕན་ཚུན་གཉེན་གྲོང་76་ཚད་གསལ་རིག་ཟིན་གི་དེ་ནང་ཟ་མ་མྱོང་མང་པོ་ཐེབས་བཞིན་ཡོད་རེད། གྲུ་པ་70་ཚད་སོ་ཡོད་པ་བཤད་དུས་ཧྥ་རན་སི་སྐད་ལ། Au moins trois centres de santé et sept écoles ont été pillés et ou incendiés, privant les enfants de soins de santé et d'éducation. བུ་ལེ་རེ་གིས་ཉུང་མཐའ་ལ་འཕྲོད་བསྟེན་ལྟ་རྟོག་ཁང་གསུམ་དང་སློབ་གྲྭ་བདུན་ཚད་གཏོར་ཡོད་ན་སོ་ཡོད་ཟིག་ཁྱེད་སློབ་ཕྲུག་ཚོའི་སློབ་གྲྭ་ལ་འགྲོ་ས་ཡོད་མ་རེད། ཁོང་གིས་སློབ་གྲྭ་100་ཚད་ཡོད་པ་ནང་སློབ་ཕྲུག་ཁྲི་3་ཚད་ལ་སློབ་སྦྱོང་གི་གོ་སྐབས་མེད་པ་བཟོས་ཡོད་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཉམས་མྱོང་དང་ཤེས་ཡོན་ཐེབས་རྩ་ཁང་གི་གནམ་གཤིས་དང་འཐུང་ཆུ་གཙང་མ་གི་ཆ་རྐྱེན་མེད་ཟིག་ཁྱེད་འདྲེན་ཤུགས་སོགས་ཆུ་དང་འབྲེལ་བའི་ནད་རིགས་ཁྱབ་པ་ཉམས་མྱོང་གཏོང་ཚུལ་མང་པོ་གི་སྲོག་ལ་ཉེན་ཁ་འཕྲད་ཡོད་པ་ཉེན་བརྡ་གཏོང་གི། ཐེབས་རྩ་ཁང་དེ་གི་རོགས་རམ་ཚོགས་པ་ཁག་ཁག་ཚོ་དང་མཉམ་ལས་བཟོ་བ་མི་མང་གི་དགོས་མཁོ་ཁག་སྒྲུབ་ཨེ་ཐུབ་ལྟ་བཞིན་ཡོད་ཟེར་བ་དང་དུས་མཚུངས་ཉམས་མྱོང་ཚོས་སྐྱོབ་ཐུབ་པ་ལ་དྲག་སྤྱོད་མཚམས་འཇོག་ཐུབ་དགོས་རྒྱུ་དང་ཞི་བདེ་ལྷིང་འཇགས་སྐྲུན་ཐབས་དགོས་རྒྱུ་འབོད་སྐུལ་ཟིན་གི། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་གྱི་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱི་གི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་ཨོ་སི་ཁྲི་ལི་ཡ་ཡང་ལྐོག་ཟ་རུལ་སུངས་ཀྱི་སྲོལ་དར་ཡོད་པའི་རྒྱལ་ཁབ་གྲས་ལ་ལྷུང་ཡོད་པ་བཤད་གི། འཛམ་གླིང་གི་རྒྱལ་ཁབ་180་ནང་ལྐོག་ཟ་རུལ་སུངས་ཁྱབ་ཆེ་ཤོས་དེ་སོ་མ་ལི་ཡ་ཡིན་པ་དང་། ཨ་མི་རི་ཀ་16་བར་དུ་ལྐོག་ཟ་རུལ་སུངས་ཁྱབ་ཆུང་ཤོས་དེ་ནིའུ་ཛི་ལན་རེད་ཡོད་སྐོར་སིད་ནི་ནས་གསར་འགོད་པ་ཕེལ་མ་སེར་གྱིས་སྤེལ་ཟིན། ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གྱི་གནས་ཚུལ་དེ་ཡོད་རྒྱུ་ཡིན། ཨོ་སི་ཀྲི་ལི་ཡ་ཡུལ་གྱིས་ལྐོག་རྔན་སྟེར་ལེན་བཀག་འགོག་བྱ་རྒྱུའི་འབད་བརྩོན་ནང་གོ་ཆོད་ཀྱི་མེད་པ་མངོན་གྱི་ཡོད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་དཔྱད་ཞིབ་གསར་ཤོས་བྱས་པ་དེ་ནས་གསལ་སྟོན་བྱུང་ཡོད་པ་རེད་འདུག། ཨོ་སི་ཀྲི་ལི་ཡ་ཚུད་པའི་ཡར་རྒྱས་འགྲོ་བཞིན་པའི་ཡུལ་ཁག་ཚོས་སྤྱི་དམངས་ཀྱི་བཟོ་ཚོང་ལས་ཁང་ཁག་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ཐབས་ཤེས་ནང་དོན་དག་སོན་གྱི་མེད་པ་གོང་ཞུས་རྒྱལ་སྤྱིའི་སྒྲིག་འཛུགས་དེ་ཡིས་བརྗོད་ཡོད་པ་དང་། དམིགས་བསལ་དུ་ཐེར་འདོན་བྱས་པའི་ནང་ཨོ་སི་ཀྲི་ལི་ཡའི་ཡུལ་ནང་ཕྱི་རྒྱལ་གྱི་ཆབ་སྲིད་ཞལ་འདེབས་སྤྲོད་ཕྱོགས་སྐོར་ཁྲིམས་སྒྲིག་ལྟ་སྟངས་ཤིག་མེད་པ་དང་། ཆ་བགོས་བཀའ་འཁྲོལ་ནང་ཁེ་ཕན་རྩོད་རྙོག་དེ་བཞིན་གཞི་རྒྱ་ཆེ་བའི་གཏེར་ལས་སྔོག་འདོན་གྱི་ལས་གཞི་ནང་ཚུལ་མཐུན་མ་ཡིན་པའི་བཟོ་ལས་ཀྱི་ཁེ་ཕན་འཚོལ་ཐབས། དེ་བཞིན་ལྟ་སྐོར་བརྒྱུད་ནས་ལས་ཀ་བྱེད་པ་སོགས་ཡོད་པའི་ཐེར་འདོན་བྱས་ཡོད་པ་རེད་འདུག། གོ་ལའི་ལྐོག་ཟ་རུལ་སུངས་ཀྱི་ཐོ་འགོད་རེའུ་མིག་ནང་རྒྱལ་ཁབ་གྲངས་180་ཡོད་པའི་ནང་ནས་ཨོ་སི་ཀྲི་ལི་ཡའི་ཨང་གྲངས་དེ་13་རང་ལ་གནས་ཏེ་འགྱུར་བ་ཐེབས་མེད་པ་ཡིན་ན་ཡང་། ཕྱི་ལོ་2012་ལོར་འགོ་འཛུགས་བྱས་པའི་ཐོ་འགོད་དཀར་ཆག་ནང་ཨང་གྲངས་8་མར་ཆག་ཡོད་པ་རེད་འདུག། ཡུལ་གྱི་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་རང་དབང་ཅན་གྱི་ལྷན་ཚོགས་ཡོད་པ་གཞིར་བཟུང་། རྒྱལ་ཁབ་ཁྱོན་ཡོངས་ནང་དེ་མཚུངས་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་སྒྲིག་འཛུགས་དགོས་མཁོ་ཡོད་པའི་སྐོར་གྲོས་མོལ་མུ་མཐུད་ཡོང་བཞིན་པའི་སྐབས། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་ཀྱི་གནས་བབ་སྐོར་བློ་འཚབ་བྱ་བཞིན་ཡོད་པ་རེད་འདུག། གོང་ཞུས་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ཕྱི་ལོ་1989་ལོར་སྒྲིག་འཛུགས་བྱས་པའི་ལྐོག་ཟ་རུལ་སུངས་ལྟ་རྟོག་གི་རང་དབང་ཅན་གྱི་ལྷན་ཚོགས་དེ་ཡིས་མངའ་སྡེའི་སྲིད་དོན་པ་མང་པོ་ཞིག་བཙོན་འཇུག་བྱས་པ་ཐེ་བའི་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ནང་རྒྱལ་ཁ་མང་པོ་ཞིག་ཐོབ་ཡོད་པ་རེད་འདུག། གནད་དོན་ཐོག་དེ་བས་ལས་ཀ་མང་བ་བྱེད་དགོས་ཡོད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་AJ་Brown ཡིས་གསུངས་འདུག། We don't have a federal anti-corruption body, amongst other things. So it's also about the fact that our track record in terms of government commitment to control གནད་དོན་གཞན་མའི་ཐོག་ཨོ་སི་ཀྲི་ལི་ཡར་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་དབུས་གཞུང་གི་སྒྲིག་འཛུགས་མེད་པར་སོང་། ཕྱི་རྒྱལ་གྱི་ལྐོག་རྔན་སྟེར་ལེན་ནམ་དངུལ་ཁྲིམས་འགལ་གྱིས་གཏོང་ལེན་བྱས་པའི་གནས་ཚུལ་དང་། རྒྱལ་སྤྱིའི་ནང་སྒེར་གཉེར་བཟོ་ཚོང་ལས་ཁང་ཐེ་བྱུས་ཡོད་མེད་སྟངས་འཛིན་བྱ་རྒྱུ་གཞུང་གི་ལས་དོན་བྱ་རྒྱུའི་ཆོད་སེམས་བརྟན་པོ་མེད་པ་དེ་ཡིན་པ་རེད། གནད་དོན་ཐོག་ང་ཚོས་ལས་ཀ་བྱ་བཞིན་ཡིན་པ་དང་། འོན་ཀྱང་ཧ་ཅང་དལ་པོ་དང་ཕྱི་དྲགས་པ་དེ་བཞིན་ཁྱབ་ཆེན་པོ་དེ་ཙམ་མེད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་ཨེ་ཇེ་བྷ་རའུན་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ལོ་འདིའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་གྱི་དཔྱད་ཞིབ་ནང་ཡུལ་གྲུ་ནེའུ་ཛི་ལན་དང་ཌེན་མག་ཨང་རིམ་རྩེ་ཏོག་ཏུ་ཡོད་པ་དང་། ཨང་རིམ་དམའ་ཤོས་སུ་ལྷོ་སུ་དཱན་དང་སོ་མ་ལི་ཡ་ཡོད་པ་རེད་འདུག་ལས་ཀ་ཡག་ཤོས་བྱེད་མཁན་མངའ་ཁུལ་དེ་ནུབ་ཕྱོགས་ཡུ་རོབ་ཡིན་པ་དང་། ལྐོག་ཟ་རུལ་སུངས་མང་ཤོས་ཡོད་པ་དེ་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་ལྷོ་ཕྱོགས་སུ་ཡོད་པའི་ཡུལ་ཁག་དང་། དེ་རྗེས་ཤར་ཡུ་རོབ་དང་དབུས་ཨེ་ཤི་ཡ་ཡིན་པ་རེད་འདུག་དཔྱད་ཞིབ་བྱས་པ་ལྟར་ན། མི་ཐེར་འབུམ་6་ལྷག་ལྐོག་རྔན་ཟ་ལེན་བྱེད་པའི་ཡུལ་ཁག་ནང་གནས་སྡོད་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོ་ཞིག་ནས་ལྐོག་ཟ་རུལ་སུངས་སྔོན་འགོག་བྱ་རྒྱུའི་ནང་ཧ་ཅང་གལ་འགངས་ཆེ་བའི་ལས་ཀ་བྱེད་མཁན་གསར་འགྱུར་ལས་རིགས་ཀྱི་རང་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་རེད་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་བོད་མི་ཕྱི་རྒྱལ་གྱི་ངོས་འཛིན་ཡིག་ཆ་ཡོད་མཁན་གསུམ་ཁྲིམས་འཛིན་ནང་འཛུལ་གྱི་མེད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གིས་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་བི་ཟ་ཡོད་པའི་བོད་རིགས་གསུམ་ལ་ཁེ་ཉིན་གཟའ་ཕུར་བུའི་ཉིན་ཡུལ་དེའི་ཟི་ཁྲོན་ཞིང་ཆེན་གྱི་རྒྱལ་སྤྱིའི་གནམ་ཐང་དུ་ཆུ་ཚོད་8་ཀྱི་རིང་ལ་བཀག་ཉར་བྱས་པའི་རྗེས་ལ། ཁོང་ཚོ་བོད་དང་རྒྱ་ནག་ལ་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་མ་བཅུག་པར་ཕྱིར་ལོག་བཏང་ཡོད་འདུག་གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་བོད་མི་དེ་ཚོ་གསུམ་ཡུལ་དེ་ནས་ཕྱིར་འབུད་མ་བྱས་གོང་དུ། དྲི་རྩད་ཀྱི་ཆེད་དུ་ཆུ་ཚོད་8་ཙམ་གྱི་རིང་ལ་དོ་དམ་བཀག་ཉར་བྱས་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ཚོས་ཟི་ཁྲོན་ཏེ། བོད་ཤར་ཕྱོགས་ཁམས་ཁུལ་དུ་ཡོད་པའི་རང་རང་སོ་སོའི་སྤུན་མཆེད་ཐུག་འཕྲད་བྱེད་པར་འགྲོ་ཐབས་བྱེད་མཁན་བོད་མི་དེ་ཚོ་ག་རེ་བྱས་ཏེ་བཀག་ཉར་བྱས་ཡོད་གསལ་བཤད་བྱས་མེད་པ་དང་། བོད་མི་གསུམ་ནས་གཉིས་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་འཁྱེར་དང་། གཅིག་ལ་ཨ་མི་རི་ཀའི་ཕྱི་སྐྱོད་ལག་འཁྱེར་ཡོད་འདུག་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་རག་པ་ལྟར་བྱས་པ་ཡིན་ན། བོད་མི་དེ་རྣམས་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་འགྲོ་གི་ཡོད་ལུགས་བཤད་པའི་འགྲེལ་བརྗོད་ཁག་ལ་རྒྱ་མིའི་དཔོན་རིགས་ཚོས་ཉན་འཇོག་བྱས་མེད་པའི་ཁར། ཁོང་ཚོར་ཁང་ཆུང་ཞིག་གི་ནང་ལ་ཐ་ན་འཐུང་ཆུ་ཙམ་ཡང་མ་སྤྲད་པར་ཆུ་ཚོད་8་ཀྱི་རིང་ལ་དོ་དམ་བཀག་ཉར་བྱས་པ་དང་། ཁ་རྡུང་སྐྱོན་བརྗོད་དྲག་པོ་བྱས་པའི་ལམ་ནས་ཚུལ་མིན་གྱི་སྐྱོང་སྟངས་ངན་པ་བྱས་བཞག་གསར་འགྱུར་བརྒྱུད་ལམ་ཁག་གིས་མུ་མཐུད་དུ་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་ཁོང་ཚོ་ཕྱིར་འབུད་མ་བཏང་གོང་དུ་ཁོང་ཚོ་གསུམ་ལ་སྔོག་བཤེར་ནན་པོ་བྱས་པ་དང་། དྲི་རྩད་ནན་པོ་བྱས་པའི་ཐོག་ལ་དྲ་རྒྱའི་ཐོག་ནས་ཁོང་ཚོའི་སྐོར་གྱི་གནས་ཚུལ་མཁོ་སྒྲུབ་བྱས་པ་དང་། ཁོང་ཚོ་གསུམ་གྱིས་འབྲེལ་བ་བྱེད་སའི་ཕྱི་ནང་གི་མི་སྣའི་ཁ་པར་གྱི་ཨང་གྲངས་ཀྱི་འདྲ་བཤུས་ཁག་ཀྱང་འཁྱེར་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ཚོ་ཕྱིར་འབུད་གཏོང་བའི་སྐབས་ལ་ཕྱིར་འབུད་ག་རེ་བྱས་ཏེ་གཏོང་གི་ཡོད་གསལ་བཤད་བྱས་མེད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་ནམ་ཞག་རྒྱུན་ལྡན་དུ་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་ཡོད་པའི་བོད་རིགས་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཞིབ་འཇུག་འཕར་སྣོན་བྱེད་ཀྱི་ཡོད་པ་དང་། དང་པོ་རང་ནས་རྒྱ་ནག་ལ་ལྟ་སྐོར་ལ་འགྲོ་འདོད་ཆོག་པའི་ཐོངས་མཆན་བི་ཟ་ཞུ་བའི་སྐབས་སུ་ཡང་བོད་མི་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཆ་རྐྱེན་འདྲ་མིན་སྣ་ཚོགས་འཕར་མ་བཙན་འགེལ་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གིས་བོད་མི་ཚོར་སུན་གཙེར་བཟོ་གི་ཡོད་པ་རྒྱུན་ལྡན་གྱི་བྱ་གཞག་དང་ལས་ཐབས་ཤིག་ཡིན་པ་དང་། ལས་ཐབས་འདི་རིགས་བོད་མི་ཚོས་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་པའི་དྲན་གསོའི་དུས་ཚིགས་ཕྱི་ཟླ་3་པའི་ཚེས་30་དུས་དྲན་ལྟ་བུའི་རྒྱ་ནག་གཞུང་ལ་ཚོར་སྐྱེན་སླ་བའི་དུས་ཚིགས་དེ་ཚོ་ཉེ་བར་སླེབས་པའི་སྐབས་ལ་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། དེ་སྔོན་ཕྱི་ལོ་2008་ཀྱི་ལོར་བོད་ས་ཁྱོན་ཡོངས་ཀྱི་ནང་ལ་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་དུས་དེ་ནས་བཟུང་སྟེ་ཕྱི་ཟླ་3་པའི་ནང་ལ། རྒྱ་ནག་དང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་བོད་ལ་འགྲོ་རྒྱུའི་ཐོག་ལ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་པ་དང་། རྒྱ་གཞུང་གིས་བོད་དེ་ཕྱི་ཟླ་4་པའི་འགོ་སྟོད་དུ་གཞི་ནས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་སྒོ་ཕྱེ་གི་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གར་གྱི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གིས་ལས་རིམ་ཚུ་ཕྱོགས་སྒྲིག་ཞུ་བ་ཐེངས་མ་ཁ་ཤས་རེ་ཡོང་བཞིན་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་16་ནས་22་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ཡིན་ལ། སྐྱབས་མགོན་རིན་པོ་ཆེ་མཆོག་གིས་ཟླ་བ་གཉིས་པ་གི་ཚེས་13་ཉིན་མོ་ཨ་མི་རི་ཀ་བ་ཡིན་པ་ལ་ཆོས་ལུགས་ཇིའུ་ཡིན་པ་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཚེས་19་ཉིན་མོ་ཕྱོགས་སྒྲིག་གནང་བའི་གནས་ཚུལ་གྱི་ནང་དོན་ལ། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries, suffer a lot, particularly during Second World War under Nazi control. ཇིའུ་མི་རིགས་ལ་ཆ་མཚོན་ན་དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974་ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཚེས་20་ཉིན་མོ་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་ར་མ་ཕོ་ས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སྐུ་ཞབས་ཟུ་མས་ད་རེས་ཉེ་དུས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས་ལ་སྐུ་ཞབས་སི་རིལ་ར་མ་ཕོ་ས་ཡིས་ཡུལ་དེའི་སྲིད་འཛིན་གསར་པའི་མཚན་གནས་དམ་བཅའ་འབུལ་བཞེས་གནང་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཟའ་མིག་དམར་གྱི་ཉིན་སྐུ་ཞབས་ར་མ་ཕོ་ས་མཆོག་ལ་དགའ་བསུའི་འཚམས་འདྲི་ཕུལ་བཞག། གོང་ས་མཆོག་གིས་ཁ་སང་ཁོང་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་ལ། ཁྱེད་རང་ཚོའི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཁྱེད་རང་སྲིད་འཛིན་དུ་འདེམས་ཐོན་གནང་ཡོད་པས་ངས་དགའ་བསུའི་འཚམས་འདྲི་ཞུ་གི་ཡོད། སྲིད་དབང་རྩིས་ལེན་རྩིས་སྤྲོད་དེ་བཞིན་ཞི་བདེ་བག་ཕེབས་ཀྱི་ངང་གནང་ཐུབ་ཡོད་པ་དེ་ནི་ཁྱེད་རང་གི་ཡུལ་གྱི་ནང་ལ་མང་གཙོའི་ལམ་སྲོལ་ཆགས་ཚུགས་ཡོད་པའི་མངོན་རྟགས་ཤིག་ཡིན་པས་ངོས་ལ་དགའ་ཚོར་ཆེན་པོ་ཡོང་གཞི་ཞིག་ཆགས་ཀྱི་འདུག། ལྷོ་ཨ་ཧྥི་རི་ཀའི་ནང་ལ་ཞི་བདེ་དང་མང་གཙོའི་ལམ་ལུགས་བདེན་པའི་ཀུན་སློང་གི་ཐོག་ནས་མི་མང་ཚང་མར་འདྲ་མཉམ་གྱི་ཐོབ་ཐང་རག་རྒྱུ། ད་ག་ནང་བཞིན་འཁོན་འཛིན་རྒྱབ་སྐྱོར་བྱས་ཏེ་ཕན་ཚུན་དབར་ཞི་འགྲིག་ཡོང་རྒྱུར་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་གིས་ཡང་དག་པའི་ལམ་སྟོན་དབུ་ཁྲིད་གནང་ཡོད་པར་བསྔགས་བརྗོད་ཞུ་གི་ཡོད་ཅེས་དང་། ཁྱེད་རང་གི་རྒྱལ་ཁབ་ལ་འཛུགས་སྐྲུན་ཡར་རྒྱས་གཏང་རྒྱུའི་ནུས་པ་དང་ཆ་རྐྱེན་ཆ་ཚང་ཡོད་པ་དང་། ཁྱེད་རང་གི་དབུ་ཁྲིད་ཀྱི་འོག་ལ་རྒྱལ་ཁབ་ཀྱི་ནང་ལ་འཛུགས་སྐྲུན་ཡར་རྒྱས་མུ་མཐུད་དེ་བཏང་གནང་སྟེ། ཉམ་ཐག་མི་མང་རྣམས་ཀྱི་གནས་སྟངས་ཡར་རྒྱས་བཏང་ཐུབ་པའི་རེ་འདུན་ཞུ་གི་ཡོད། ཁྱེད་རང་གི་རྒྱལ་ཁབ་དེ་རྒྱལ་ཁབ་གཞན་པའི་མིག་དཔེ་མཚོན་པ་ཞིག་ཆགས་རྒྱུར་ཁྱེད་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་མི་མང་གི་སེམས་པའི་ནང་ལ་ཡིད་ཆེས་དང་རེ་བ་བསྐྲུན་རྒྱུ་དེ་གལ་ཆེན་པོ་འདུག་མཐའ་མཇུག་ཏུ་སྲིད་འཛིན་ར་མ་ཕོ་ས་ཁྱེད་རང་གིས་སོ་སོའི་མི་མང་གི་རེ་བ་དང་ཕུགས་བསམ་སྒྲུབ་ཕྱོགས་ཀྱི་ཐོག་ལ། ཁྱེད་ཀྱི་མཛད་པ་འཕྲིན་ལས་ཁག་ལེགས་འགྲུབ་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་གི་ཡོད་གསུངས་བཞག་སྐུ་ཞབས་སི་རིལ་ར་མ་ཕོ་ས་མཆོག་ནི་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་སྐུ་གཞོན་ལས་ཐོག་དེ་ཡིན་པ་དང་། སྐུ་ཞབས་ཟུ་མ་ལ་ལྐོག་ཟ་རུལ་སུངས་སོགས་ཀྱི་སྐྱོན་བརྗོད་མང་པོ་བྱུང་ཡོད་པའི་རྗེས་ལ། ཁོང་གིས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས། ལྷོ་ཨ་ཧྥི་རི་ཀའི་རྒྱལ་ཡོངས་ཀོང་རེས་ཚོགས་པའི་གྲོས་འཆར་ཕུལ་དོན་བཞིན། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཆེན་མོས་སྐུ་ཞབས་ར་མ་ཕོ་ས་ཡུལ་དེའི་སྲིད་འཛིན་དུ་མང་མོས་འདེམས་བསྐོ་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་མི་ལོ་རྒན་པ་ཁག་ཅིག་ལ་མཇལ་ཁ་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ལོ་ན་99་གྲངས་ཡན་འདབས་ཀྱི་བོད་མི་རྒན་གྲས་ཁག་ཅིག་མཇལ་འཕྲད་གནང་བའི་སྐབས་ལ། ཁོང་ཚོར་གཤམ་གསལ་གྱི་བཀའ་སློབ་དེ་སྩལ་བཞག་དེ་དུས་ང་རང་ལོ་95་རེད། ད་ལོ་95་འདྲ་ངན་ཚོ་སྐྱིད་སྡུག་བཅུག་གི་ཡིན་ས། ཡག་ཤག་རེད་བཤད། དེ་དུས་ང་ལོ་ག་ཚོད་ཡིན་ན། ཕལ་ཆེར་80་ཁ་འདྲ་ཞིག་80་ནང་ལོ་7་ཁ་འདྲ་ཞིག་རེད། ཨེ་ནི། ང་ཡིན་ན་གཞོན་དྲགས་ཡོད་རེད། དེ་དུས་བཤད་མྱོང་། ཤེས་སོང་ང་། ད་ཁྱེད་རང་ཚོ་ཕལ་ཆེར་95་སྐྱིད་སྡུག་ཚོར་དུ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ང་ལ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཞིག་གིས་སངས་རྒྱས་ཀྱི་ཆོས་ཀྱི་ག་སོ་གི་སངས་རྒྱས་ཀྱི་ཆོས་དད་མ་བྲལ་བྱས་ནས་མི་ཚེ་དུ་བསྐྱལ། ཤེས་སོང་ང་། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་རང་སྐྱེ་བ་སྐྱེ་གནས་ནས་སྐྱེ་གནས་ཚེ་རབས་ནས་ཚེ་རབས་ང་ཚོ་བཤད་ཀྱི་ཡོད་རེད་པ། བྱས་ཙང་ཚེ་གཅིག་གི་ཚེ་གཅིག་པོ་མ་རེད། ཤེས་སོང་ང་། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་བསྡད་པ་ཤང་ཚེ་ཡིན་ནི། ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་འདུག་བློ་བདེ་པོ་ཞིག་འདུག་ཤེས་སོང་ང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་གསོལ་བ་ཟེར་ཏེ་སྨོན་ལམ་འདི་ཏན་ཏན་འགྲུབ་ཡོང་གི་རེད། བློ་བདེ་པོ་ཞིག་འདུག་བློ་བདེ་པོ་ཞིག་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་རྒྱུད་ལ། ཚེས་17་ཉིན་མོ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ཉེས་སྐྱོན་ཕོག་ཡོད་རེད་དེ། ཉེན་བརྡ་རུ་ཁག་དང་མི་མང་ཚོས་ཀྱིས་ཉེན་བརྡ་ཐོས་པ། རྐྱེན་ཆེན་པོ་ཕོག་མེད་པ་དང་། ཕྱི་ཉིན་མར་གཙུག་ལག་ཁང་ལ་འཇིགས་སྐུལ་བྱ་མཁན་ཚོས་བཏང་ཡོད་པའི་གནས་ཚུལ་ཐོན་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཞུགས་སྒར་ནས་ལོ་གསར་ཚེས་2་ཉིན་མོ་ཉི་ཧོང་ལ་ཉིན་དྲུག་རིང་གི་འཚམས་འདྲི་ལ་ཕེབས་ཡོད་རེད། ཚེས་18་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་སི་རེལ་ར་མ་ཕོ་ས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་ཡོད་པ་ལྷོ་ཨ་ཧྥེ་རི་ཀ་ནང་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་གསུངས་ཡོད་རེད། ཚེས་19་ཉིན་མོ་ཇོ་ཁང་ལ་ཉེས་སྐྱོན་ཕོག་པའི་གནས་ཚུལ་ཚོ་ལ་རྒྱ་ནག་གཞུང་གིས་དམ་དྲག་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་20་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་མ་ཚོགས་སྔོན་ལ། གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་འདུ་རེ་ཚོགས་འགོ་བཙུགས་པ་ལོ་ཕྱེད་ཉིན་གྱི་ཚོགས་འདུ་ས་ལ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙན་བྱོལ་བཟོ་མྱོང་ཟིན་མགོ་ལོག་ འཇིགས་མེད་ལགས་ཀྱིས་བོད་ཀྱི་གནས་ལུགས་དང་འབྲེལ་བའི་གསུང་བཤད་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2018ལོ་གི་ཟླ་བ་གཉིས་པ་གི་ཚེས་20ཉིན། ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་ལ་དགའ་སྟོན་མཛད་སྒོ་ཞིག་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། བོད་ཀྱི་ལོ་གསར་གྱི་ཚེས་པ་5དང་སྤྱི་ཟླ་2པའི་ཚེས་20གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ལོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་བཞི་པ་དེ་ཆགས་ཡོད། ཆུ་ཚོད་1ལྷག་འགོར་བའི་མཛད་སྒོའི་སྟེང་ལ། ཝ་ཤིང་ཊོན་མངའ་ཁུལ་དུ་གནས་བཞུགས་བླ་མ་བསམ་འགྲུབ་ལགས་ཀྱིས་ཐོག་མར་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་འདེབས་ཞུས་ཤིང་། ཕྱི་སྲིད་ལྷན་ཁང་གི་མཛད་སྒོའི་སྟེང་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་རྣམས་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་མཚོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཙུག་ལག་སློབ་གྲྭའི་དགེ་རྒན་དང་། ས་གནས་སུ་བཞུགས་པའི་བོད་མི་རྣམས་འཛོམས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་གཞུང་ཚབ་ཆེན་མོ་སེམ་མུལ་བྷ་རའུན་བྷེག་གིས། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད་པ་དང་། ཨ་མི་རི་ཀས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད་པ་དང་། བོད་མིའི་ཆོས་དད་རང་དབང་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེང་སང་གི་བོད་ཀྱི་གནས་ཚུལ་གལ་ཆེན་ཏེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་པའི་གནས་ཚུལ་ལ་ཡང་ཁོང་གིས་ཐུགས་གསོ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་མང་འབྲེལ་ལམ་དང་མི་མང་ལས་དོན་ཚན་པའི་དྲུང་ཆེ་གཞོན་པ་སི་ཊི་ཕན་གོལ་སི་ཊན་གྱིས་ལོ་གསར་གྱི་འཚམས་འདྲི་གནང་ཞིང་། བོད་མིར་སྔར་བཞིན་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་མ་ཟད། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དུ་མེ་སྐྱོན་བྱུང་པའི་གནས་ཚུལ་ཐད་ཐུགས་གསོ་གནང་བ་དང་། ཇོ་ཁང་ནི་མི་རིགས་དང་ཆོས་ལུགས་ཀྱི་མཚོན་དོན་གལ་ཆེན་ཡིན་པ་ནན་བརྗོད་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མཛད་སྒོར་དབྱིན་སྐད་ཐོག་གཏམ་བཤད་གནང་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ལོ་གསར་གཏོང་སྲོལ་རྒྱུན་འཛིན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་། ལོ་གསར་ནི་བོད་མི་དང་དམིགས་བསལ་བོད་ནང་གི་བོད་མིར་དོན་སྙིང་ཆེན་པོ་ལྡན་ཡོད་ཅེས་གསུངས་སོང་། མཛད་སྒོར་ཕྱི་སྲིད་ལྷན་ཁང་དུ་ལོ་གསར་གྱི་ལས་རིམ་ཐོག་མར་འགོ་འཛུགས་གནང་མཁན་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་སེ་ར་སི་ཝོལ་ཕེབས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པ་ནི་རྒྱབ་སྐྱོར་གྱི་མཚོན་དོན་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་སོང་། ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡག་གི་གནད་འགག་ཁག་གཉིས་ཡོད། ཕྱོགས་གཅིག་ནས་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ཨ་མི་རི་ཀའི་ནང་ལོགས་ཡོད་པའི་བོད་མི་ཚོ་ཨ་རིའི་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དང་། བོད་པའི་རིག་གཞུང་དེ་ཅིག་ཨ་མི་རི་ཀའི་རིག་གཞུང་ཡིན་པའི་ཆ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ངོས་འཛིན་བྱས་པ་ཅིག་བྱེད་དགོས། གནད་འགག་གཉིས་པ་དེ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཨ་མི་རི་ཀ་གི་ཅིག་ཁྲིམས་ཡིག་ཐོག་ནས་2002ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་ཐོག་ནས་ཨ་མི་རི་ཀའི་ལས་འགན་བྱེད་སྐོར་འདི་བོད་ནང་ཡོད་པའི་བོད་མིའི་གནས་སྟངས་དང་། བོད་ནང་ཡོད་པའི་བོད་མི་བོད་ཀྱི་རིག་གཞུང་འདི་ལ་ཅིག་དཀའ་ངལ་ག་འདྲ་ཡོང་གི་ཡོད་པའི་འདི་ཚོའི་ཐོག་ལ། དཔེར་ན་ད་རེས་བཀའ་མོལ་གསུང་བཤད་གནང་མཁན་ཁོང་རྣམ་ཚོས་གསུངས་པ་ནང་བཞིན། རིག་གཞུང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀའི་ལོ་གསར་དེ་ཕྱི་སྲིད་ལས་ཁུངས་ལོ་གསར་སྲུང་བརྩི་བྱས་པ་དེ་གནད་འགག་ཆགས་ཡོད། ནམ་མཁའ་བསྟན་འཛིན་ལགས་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ལ། བོད་མི་མང་སྤྱི་འཐུས་ཟུར་པ་ཞིག་ཡིན་པས། ཁོང་གིས་མཛད་སྒོའི་གཏམ་བཤད་སྐབས། སྐུ་ཞབས་ཊམ་འཛིན་སྐྱོང་གིས་ཕྱི་སྲིད་ལྷན་ཁང་དུ་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པའི་ས་གནས་ལ་མི་སྣ་གང་མགྱོགས་བསྐོ་འཇོག་ཡོང་བའི་རེ་སྐུལ་ཞུས་སོང་། དེ་རིང་རྩ་བའི་ད་ལྟ་འདི་ད་འདི་གོ་སྐབས་བཟུང་ནས་ཡ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལས་ཁུངས་ཅིག་ཡོད་རེད། ཡིན་ནའི་མི་མེད་སོང་ཙང་། ད་ད་ལན་ཅིག་ད་ལོ་2ཕྱིན་པ་རེད་བ། དེ་འདྲ་སོང་ཙང་ངས་དེ་རིང་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་ཡ། ཨ་མི་རི་ཀའི་ཊམ་འཛིན་སྐྱོང་ཁང་ལ་ཡ། ཡིན་གཅིག་མིན་གཅིག་ད་གང་ཅི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་བ་ཡོང་ཡ་དང་བོད་ཀྱི་གནད་དོན་སེལ་ཡ་ལ་ནི་སྐུ་ཚབ་ཅིག་ཡིན་གཅིག་མིན་གཅིག་བསྐོ་རོགས་བྱེད་འདི་ངས་འབོད་སྐུལ་ཞུས་པ་ཡིན། དེ་རིང་འདིར་ཕྱི་སྲིད་ལྷན་ཁང་ནང་ལ་ཡ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དེ་འདྲ་རེད། མི་སྣ་མང་པོ་ཞིག་ཕེབས་ཤག་ཡག་པོ་ཞེ་དྲག་བྱུང་སོང་། ད་ང་རང་གསུངས་པ་ནང་བཞིན་རེད་བ། དེ་རིང་འདིར་མི་མང་པོ་ཞིག་ཕེབས་འདུག་འདི་ནང་ལ་ཡ་ཨ་མི་རི་ཀའི་ད་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁོ་རང་ཚོ་གི་གཞུང་ཚབ་ཕེབས་ཤག་དེ་ནས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལས་ཁུངས་ཕེབས་འདུག་བ། དེ་སོང་ཙང་ནམ་རྒྱུན་རྩ་བའི་ནམ་རྒྱུན་བོད་པ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བསྐྱར་གསོ་འདྲ་བོ་ཞིག་སེམས་ནང་ད་ཁོང་ཚོ་ལས་ཀ་མང་པོ་རེད་བ་ལོ། ཅིག་འཛམ་གླིང་ནང་རྙོག་དྲ་མང་པོ་ཡོད་སོང་ཙང་བོད་པའི་གནད་དོན་ཡང་དེ་རིང་ཡང་ཁོང་ཚོས་བསྐྱར་དུ་ཡང་དྲན་སྐུལ་བྱས་དེ་འདྲ་ཅིག་ཕན་ཐོགས་པོ་ཡོང་གི་འདུག་བ་ཁོང་ཚོ་མཉམ་པོ་ལ། ད་ལྟ་ང་ཚོ་ད་བོད་ཀྱི་ལོ་གསར་དེ་ས་གནས་ག་ས་ག་ལ་ཚང་མ་གི་བོད་མི་གི་ཐོག་ནས་དེ་ནས་སྲུང་བརྩི་དཔེ་གཟབ་རྒྱས་རྒྱས་པ་དེ་འདྲ་ཞིག་གནང་གི་ཡོད་རེད་བ། ཡིན་ན་ད་དེ་རིང་འདི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ད་ལྟ་འདི་བོད་ཀྱི་ལོ་གསར་སྲུང་བརྩི་ཟེར་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་མི་རི་ཀ་གཞུང་གི་ཐོག་ནས་དེ་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་དཔེ་ཁོ་རང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་གི་དེ་གི་མཚོན་དོན་དེ་གལ་ཆེན་པོ་ཅིག་རེད་དོ། དེ་ཟེར་ནས་ད་དེ་རིང་འདི་ན་ང་རང་ཚོ་ལོ་གསར་སྲུང་བརྩི་བྱེད་ཡ་ཚང་མ་མཉམ་དུ་འཛོམས་ཡ་འདི་ཚོ་དཔེ་མི་སྲིད་སྐལ་བ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཟེར་དེ་ཞུ་ཡ་ཡིན། བླ་མ་བསམ་འགྲུབ་ལགས་ཀྱིས་ཆོས་བྱེད་མཁན་ཞིག་ལ་མཚོན་ན་ལོ་གསར་གྱིས་མི་རྟག་པ་དྲན་གསོ་གཏོང་གི་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་ལོ་གསར་དེ་སྤྱིར་བཏང་ལོ་རེ་རེ་བཞིན་དུ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ད་ང་རང་ཚོ་ཆོས་ཕྱོགས་ཀྱི་བསམ་བློ་བཏང་བ་ཡིན་ན། དེ་ནས་འདི་གཙོ་ཆེ་ཤོས་དེ་ད་མི་རྟག་པ་ཉམས་ལེན་ཟེར་ཡག་དེ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ལོ་དེ་ཚོ་དུས་ཚོད་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཡོད་པ་དེ་ཚོ་ཧ་གོ་ཐུབ་ཡག་ཅིག་དྲན་ཤེས་བཟུང་ཐུབ་ཡག་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནས་ང་རང་ཚོ་ད་ཁོ་ལོ་རེ་རེ་ནས་ཁོ་ཉི་མ་རེ་རེ་ནས་ཕར་ག་རེ་ཟེར་ན་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། དེ་ཚོ་དེ་ཅིག་མི་རྟག་པ་རྒྱུད་ལ་སྐྱེ་ཡག་གི་ཉམས་ལེན་ཆོས་ཀྱི་ཐོག་ནས་བཤད་ན་དཔེ་ཡག་པོ་ཡོད་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་མཉམ་ལས་གནང་སྟེ། བོད་པའི་བཀྲ་ཤིས་རྟགས་བརྒྱད་ཀྱི་འཕྲེད་དར་མཚོན་པའི་མཆོད་གཤོམ་དང་མཆོད་པ་བཤམས་པ། ལོ་གསར་དགའ་སྟོན་གྱི་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཚོ་གིས་བོད་ནང་གི་དབུ་མའི་ལམ་ལ་རྒྱབ་སྐྱོར་བཟོ་མཁན་ཚོ་མ་ཟད། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་བཤད་མཁན་ཚོ་ལ་རྒོལ་རྡུང་གཏོང་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་ཚེས་20ཉིན་ཐོན་ཡོད་རེད། ཚེས་21ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཚོ་དང་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཡང་ཚེས་21ཉིན་མོ། ཨ་རི་རླུང་འཕྲིན་ཁང་གི་མདོ་སྨད་སྐུ་འབུམ་དགོན་ཆེན་གྱི་གསེར་གདུང་ཆེན་མོ་གི་སྐུ་མདུན་ནས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་ཇོ་བོ་གི་སྐུ་མདུན་པར་ཕྱག་འབུལ་ཞུས། ཤར་རྒྱུད་ཀྱི་དགེ་སྒྲུབ་ཀྱི་ལས་འགུལ་ནང་བོད་མི་སྟོང་ཚོ་མང་པོ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བ་རེད། གཞུང་འཛིན་ཤིན་ཧྭ་གསར་འགྱུར་ཁང་གིས་ཉི་མ་ཁ་ཤས་ཀྱི་རྗེས་གཞི་ནས་ཇོ་ཁང་ལ་ཉེས་སྐྱོན་ཕོག་ཡོད་པའི་གནད་དོན་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་རེད། དེ་ཡང་ཡེ་ཤེས་རྡོ་རྗེ་ལགས་ཀྱིས། བར་ལམ་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་བྱུང་ནས་ཉིན་དྲུག་སོང་བའི་སྐབས་སུ། དེ་རིང་གཟའ་ཕུར་བུ་ཉིན་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་ཇོ་ཁང་གི་ཐོག་བརྩེགས་གཉིས་པ་ནས་མེ་ཤོར་ཡོད་པ་དང་། མེ་གསོད་མཁན་གྱིས་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་སྤེལ་ཡོད་འདུག་ཤིན་ཧྭ་ཡིས་གཟའ་སྤེན་པའི་དགོང་མོ་ཆུ་ཚོད་6དང་སྐར་མ་40འི་ཐོག་ལ་ཙིན་ཅིན་གྱི་དགོན་པའི་ཐོག་བརྩེགས་གཉིས་པའི་ཟུར་ནས་མེ་ཤོར་ཀྱང་དུས་ཚོད་ཐུང་ཐུང་ནང་མེ་བསད་ཡོད་ཅེས་དང་། རྒྱ་ཁྱོན་མི་ཊར་གྲུ་བཞི་མ་50མེས་ཚིག་འདུག་ཅེས་ཁོང་ཚོས་དབྱིན་ཡིག་གསར་འགྱུར་ནང་སྤེལ་བའི་གནས་ཚུལ་ནང་བཀོད་འདུག་ཤིན་ཧྭ་ཡིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ལ་སྐྱོན་བྱུང་མེད་པ་དང་། དེ་བཞིན་ཇོ་ཁང་ནང་གི་རྩ་ཆེའི་སྐུ་བརྙན་དེབ་སྐྱེལ་བྱས་པ་6510ཡོད་པ་ཚང་མ་ལ་སྐྱོན་བྱུང་མེད་པ་བོད་རང་སྐྱོང་ལྗོངས་རིག་གནས་གནའ་རྫས་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་བཀོད་འདུག་ཤིན་ཧྭ་ཡིས་མུ་མཐུད་ནས། མེ་དང་པོ་ཤོར་ས་དེ་སྤྱི་ལོ་1980གྲངས་ནས་བཟུང་བའི་རླུང་འགྲོའམ་དབྱིན་ཇིའི་ཚིག་ནང་ལ་Ventilation Chamber་ནང་བྱུང་འདུག་ཅེས་བརྗོད་འདུག་སྤྱིར་བཏང་Ventilation Chamber་ཟེར་བ་དེ་ཁང་ཆེན་མང་པོ་ལ་མཚོན་ན་རླུང་ཕྱིར་གཏོང་ནང་འདྲེན་བྱེད་མཁན་གྱི་རླུང་འཁོར་བཅུག་ནས་གློག་གིས་བཟོས་པའི་ཆ་ཤས་ཡིན་པར་བརྟེན། དེ་ནི་གློག་གི་ཡོ་བྱད་ཡོད་པའི་ཁང་པའི་ཆ་ཤས་ཤིག་རེད། འོན་ཀྱང་ཤིན་ཧྭ་ཡིས་དེའི་གནས་སྟངས་སྐོར་ལ་ཡང་གསལ་བཤད་གང་ཡང་བྱས་མི་འདུག་དེ་བཞིན་ཤིན་ཧྭ་ཡིས་མེ་དེ་མི་ཡིས་སྤར་བ་ཞིག་མ་ཡིན་པར་ཐོག་མའི་ཞིབ་འཇུག་ནས་ངོས་འཛིན་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་ལྷ་ལྡན་གཙུག་ལག་ཁང་ལ་ཐོག་མར་མེ་ཤོར་བའི་སྐབས་སུ་བོད་མི་རྣམས་ཀྱིས་བརྙན་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་ཁག་ནང་འགྲེམས་སྤེལ་བྱས་པའི་རྗེས་སུ། རྒྱ་ནག་གཞུང་གཉེར་གསར་འགྱུར་ཁག་གིས་འགྲེལ་བརྗོད་འདྲ་མིན་བརྒྱབ་པ་དང་། དེ་རྗེས་བོད་ནང་ནས་བོད་མི་མང་པོ་ཡིས་ཀྱང་མེ་ཤོར་ས་དེ་ཇོ་ཁང་མ་རེད་ཟེར་ནས་སྐད་ཆ་སྣ་ཚོགས་བཤད་ནས་མི་རྣམས་མགོ་འཁོར་དགོས་པ་བཟོས་ཡོད་པ་དང་། བཙན་བྱོལ་བོད་གཞུང་ལ་ཡང་གནས་ཚུལ་རྫུན་མ་སྤྲོད་མཁན་བྱུང་ཡོད་པའི་རྣམ་པ་གསལ་པོ་མཐོང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལས་དོན་དེ་བརྒྱུད་ལམ་ཅི་འདྲ་བྱས་ནས་སྤེལ་གྱི་ཡོད་པ་དཔྱད་ཞིབ་པ་མང་པོ་ཡིས་དོ་སྣང་བྱ་ཡུལ་ཞིག་ཆགས་ཡོད་པ་རེད། ཐོག་མའི་བརྙན་པར་ཐོན་པའི་རྗེས་སུ་དུས་ཚོད་ཐུང་ཐུང་ནང་ལ་བརྙན་པར་གསར་པ་གཏོང་མཁན་མེད་པ་བྱུང་ཡོད་པ་མ་ཚད། གཟའ་ཟླ་བ་ཉིན་མི་རྣམས་མཆོད་མཇལ་གཏོང་སྐབས་མི་མང་པོས་ཇོ་བོའི་སྐུ་ཟུར་ནས་བརྒྱབ་པའི་བརྙན་པར་སྐོར་ནས་སྐྱོན་གང་ཡང་བྱུང་མི་འདུག་ཅེས་གནས་ཚུལ་དེ་ཆུང་ཆུང་བཟོ་བའི་འབད་བརྩོན་བཅས་ཀྱི་སྐད་ཆ་བསྒྲགས་མཁན་མི་མང་པོ་བྱུང་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཡིས་ཇོ་བོ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་གསལ་བསྒྲགས་བྱས་ཡོད་ཀྱང་། བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་ལ་གནས་ཚུལ་དེའི་སྐོར་བརྗོད་མཁན་བྱུང་མེད་ལ་པར་ཅིག་ཀྱང་གཏོང་མཁན་ཡང་མ་བྱུང་བ་དེ་ཡིས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་བོད་མིའི་སྤྱི་ཚོགས་དྲ་ལམ་ལ་སྟངས་འཛིན་ཅི་ཙམ་བྱེད་ཐུབ་ཀྱི་ཡོད་པ་མཚོན་སྲིད་པ་ཞིག་རེད། ཇོ་ཁང་ནི་བོད་ཆོལ་གསུམ་ཁྱོན་ཡོངས་སུ་གནས་པའི་བོད་མི་ཚང་མ་ཡི་ཤིན་ཏུ་རྩ་ཆེ་བའི་གནས་ཤིག་ཡིན་པ་དང་། དེ་ནི་བན་དེ་ཙམ་མ་ཡིན་པར་བོན་པོ་རྣམས་ཀྱིས་ཀྱང་མཆོད་འབུལ་དང་གནས་མཇལ་ཞུ་ཡུལ་ཅིག་རེད། བོད་མི་ཚང་མ་ཡིས་རང་གི་མི་ཚེ་གཅིག་གི་རིང་ལ་ཇོ་བོ་ཤཱཀྱ་མུ་ནེ་ཉུང་མཐའ་ལ་ཡང་ཐེངས་གཅིག་ངེས་པར་དུ་མཇལ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། མཐོ་དཔོན་པོ་ནས་དམའ་སྤྲང་པོ་བར་ཚང་མ་ཡིས་ངེས་པར་དུ་ཇོ་བོ་ཐེངས་རེ་མཇལ་བར་འགྲོ་གི་ཡོད་པ་རེད། མི་མང་པོ་ཞིག་གིས་རང་གི་ནང་ནས་ལྷ་ས་བར་དུ་ཕྱག་འཚལ་ནས་འགྲོ་གི་ཡོད་པ་དེ་ཡང་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་ལ་དམིགས་ནས་འགྲོ་གི་ཡོད་པ་རེད། དེར་བརྟེན་གནས་སྐོར་བ་རྣམས་ལྷ་ས་ལ་འགྲོ་དུས་ཇོ་བོ་ཡི་པུས་མོ་ལ་ཐོད་པ་གཏུགས་པའི་རྗེས་སུ་རང་གི་ཐོད་པ་དེ་ཕ་ཡུལ་དུ་ལོག་པའི་རྗེས་སུ་ཕ་ཡུལ་གྱི་མི་རྣམས་ཀྱི་ཐོད་པ་ལ་གཏུགས་ནས། ཇོ་བོ་ཡི་བྱིན་རླབས་དེ་ཁོང་ཚོ་ལ་ཡང་རག་པའི་ངོས་འཛིན་བྱས་པ་དེ་ཡིས། ཇོ་བོ་ཤཱཀྱ་མུ་ནེའི་སྐུ་དེ་བོད་མི་རྣམས་ལ་ཇི་ཙམ་གྱི་རྩ་ཆེན་པོ་ཡིན་པ་གསལ་པོ་སྟོན་གྱི་ཡོད་པ་ཞིག་རེད། དེ་ལྟ་བུ་སྐུ་རྩ་ཆེན་དུ་བཞུགས་སའི་གནས་རྩ་ཆེན་ལ་མེ་ཤོར་ཡང་། བོད་མི་རྣམས་ཀྱིས་དེ་ལ་བློ་འཚབ་ཀྱི་སྐད་ཆ་ཤོད་དབང་དང་དེའི་གནས་སྟངས་ཀྱི་པར་དང་འཕྲིན་བསྐུར་དབང་མེད་པར་གྱུར་ཡོད་པའི་ཐེངས་འདིའི་བྱུང་བ་ཡིས་གསལ་སྟོན་བྱས་ཡོད་པ་བཅས་རེད། ནུབ་ཕྱོགས་སུ་ཡོད་པའི་དཔྱད་ཞིབ་པ་ཁག་ལ་མཚོན་ན་ཡང་རྒྱ་ནག་གཞུང་གིས་གནས་ཚུལ་དོ་དམ་ཤུགས་ཆེན་བྱས་པའི་འོག་ནས་ཇོ་ཁང་གི་གནས་ཚུལ་དེ་ལ་དཔྱད་ཞིབ་བྱེད་སའི་གཞི་མེད་པ་ལྟ་བུ་ཆགས་ཡོད་པ་རེད། འོན་ཀྱང་བོད་ཀྱི་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་མཁན་ཁོ་ལོམ་བི་ཡའི་གཙུག་ལག་སློབ་གྲྭའི་ནང་གི་བོད་ཞིབ་འཇུག་པ་རོ་བི་སྦར་ནེ་ཡིས་ཚོད་དཔག་ཅི་འདྲ་བྱས་ཡོད་པའི་སྐོར་ལ་AP་གསར་ཁང་གིས་དེ་རིང་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་གིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ཡི་ཕྱི་ལ་མེ་སྐྱོན་ཕྲན་བུ་བྱུང་ཡོད་ས་རེད་ཅེས་བརྗོད་ཡོད་པ་རེད། ཇོ་ཁང་ནི་སྤྱི་ལོ་652་ལོར་བཙན་པོ་སྲོང་བཙན་སྒམ་པོའི་བཙུན་མོ་དང་། བལ་ཡུལ་རྒྱལ་པོ་ཡི་སྲས་མོ་བལ་བཟའ་ཁྲི་བཙུན་གྱིས་ཁོང་གི་བོད་ནང་གདན་དྲངས་ཡོང་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་ལ་བཞེངས་པའི་གཙུག་ལག་ཁང་ཞིག་ཡིན་པ་དང་། དེ་ནི་ལྷ་སའི་ཇོ་ཁང་གི་ཤར་ངོས་སུ་ཡོད་པའི་རྒྱ་ཕིབས་གྲུ་བཞིའི་འོག་ཏུ་ཡོད་ཅིང་། དབྱིབས་དཀྱིལ་འཁོར་ལྟར་བྱས་པའི་གྲུ་བཞི་དེ་ཡིན་པ་དང་། དེ་ཡི་ནུབ་ཕྱོགས་ཏེ་སྲོང་བཙན་ལྷ་ཁང་གི་རྒྱ་ཕིབས་ཀྱི་ནུབ་ངོས་སུ་ཡོད་པའི་ཇོ་ཁང་གི་ཆ་ཤས་དེ། སྤྱི་ལོ་1610་ལོར་རྒྱལ་བ་ལྔ་པ་ཆེན་པོ་མཆོག་གིས་རྒྱ་སྐྱེད་བཏང་བ་ཞིག་ཡིན་པ་རེད། ད་ལྟའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་འདི་རྒྱ་ནག་ནས་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་ཡིས་གདན་འདྲེན་ཞུས་ཡོད་པ་ཞིག་ཡིན་ཀྱང་། དེ་ཐོག་མར་རྒྱ་གར་ནང་བཞེངས་པ་དང་། རྒྱ་གར་རྒྱལ་པོ་ཡིས་རྒྱ་ནག་རྒྱལ་པོ་ལ་གནང་བ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་རིང་ཆོས་སྒྲིག་ཡོངས་ཀྱི་རྡོ་རྗེ་སུ་མེ་ཡིས་དེ་རིང་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་ཆབ་སྲིད་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་རིང་མིན་སྤྱི་ཟླ་3་པའི་ཚེས་1་ནས་དབུ་འཛུགས་གནང་སྟེ་ཚེས་4་བར་འདི་ག་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་ད་རེས་ཐེངས་དང་པོ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་གནང་གི་ཡོད་པ་ལྟར། དེའི་ཐད་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་པའི་ནང་ནས་ཐོག་མར་མ་ཧཱ་གུ་རུའི་འབུམ་ཚོགས་འདི་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པར་མཁན་པོ་བསམ་གྲུབ་ལགས་ཀྱིས། ལགས་སོ། བསྟན་འཛིན་སྒྲོལ་མ་ལགས། དེ་ནས་རེད། ད་ལྟ་བྱས་སོང་བ་ནང་བཞིན་ང་ཚོ་དེ་ནས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ས་གནས་ཁག་ལ་ད་ལྟ་འབུམ་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་འབུམ་ཚོགས་ཚུགས་ཡག་གི་ད་དམིགས་ཡུལ་འདྲ་བོ་རྒྱུ་མཚན་དེ་ཚོ་གང་ཡིན་ཟེར་ན། གཅིག་ནས་ང་ཚོ་ད་ལྟ་རྒྱལ་ས་ཝ་ཤིང་ཊོན་ས་གནས་ལ་དེ་ནས་འབྲི་གུང་དྷརྨ་སིརིའི་ཆོས་ཚོགས་ད་ཅིག་ཡོད་བསྡད་པ། ཆོས་ཚོགས་དེ་ལ་ཅིག་ང་ཚོ་འབུམ་ཚོགས་དེ་ཚོ་ག་འདྲ་ཚོགས་པ་ཡིན་ན་ཡང་ཅིག་ཆ་རྐྱེན་ཚང་མ་ཅིག་འགྲུབ་བསྡད་པ་ཡིན་དུས། དེ་ནས་ང་ཚོ་གི་དེ་ད་ཅིག་ཚོ་དང་འབུམ་ཚོགས་དེ་ཚོགས་ཡག་དེ་ཚོ་ལ་ད་ཆོས་ཚོགས་ཀྱི་ངོ་བོ་ནས་ཞབས་ཕྱི་དེ་འདྲ་ག་རེ་དགོས་ན་ཞུ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ས་གནས་དེ་ན་དེ་ནས་བོད་རིགས་མང་པོ་ཅིག་ཡོད་བསྡད་པ་ཡིན་དུས། དེ་ནས་ང་རང་ཚོ་ཅིག་ཚང་མ་མཉམ་དུ་འཛོམས་ནས་གུ་རུ་འབུམ་ཚོགས་དེ་ད་ཚོགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ཡག་ད་རྒྱུ་མཚན་དེ་དེ་ནས་ཅིག་ད་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་བཀའ་ཡང་ནས་ཡང་དུ་གནང་ཡོད་རེད། དེ་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དེ་ནས་དཔེ་མི་སྲིད་པ་གི་གལ་ཆེན་པོ་ཡིན་པ་དང་། དེ་ནས་ཅིག་དེ་གི་ཅིག་ད་བོད་ཀྱི་ཆོས་སྲིད་བསྟན་པ་སྤྱི་ལ་དེ་ནས་ད་ཕན་ཐོགས་ཡོང་བ། དེ་ནས་ལྷག་པར་དུ་ད་ལྟ་ཅིག་དུས་སྙིགས་མ་ལྔ་བདོ་བའི་གནས་སྐབས་འདི་ལ་དེ་ནས་ཅིག་ནད་མཚོན་མུ་གེ་འཁྲུག་རྩོད་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་འབྱུང་བསྡད་ཀྱི་ཡོད་རེད། དེ་སོགས་ཀྱི་རྐྱེན་གྱིས་བར་ཆད་དེ་དག་ཐམས་ཅད་ཟློག་ཡག་ད་དེ་སོགས་ཀྱི་དམིགས་པ་རྒྱུ་མཚན་མང་པོ་ཅིག་ལ་དགོས་པ་ལ་གཟིགས་ནས། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྡ་རམ་ས་ལ་འབུམ་ཚོགས་དེ་འདྲ་ཚོགས་གནང་ཡོད་རེད་བ། དེ་ནང་བཞིན་ཅིག་གི་ད་ལྟ་ས་གནས་ད་མང་པོ་ཅིག་ལ་དེ་ནས་གུ་རུ་འབུམ་ཚོགས་དེ་དག་ཅིག་ཚོགས་གནང་གི་ཡོད་རེད། ས་གནས་མང་པོ་ཅིག་ལ། དེ་ནས་དེ་འདྲ་ཡིན་ཙང་དེ་ནས་ང་རང་ཚོ་ད་ལྟ་ད་ཝ་ཤིང་ཊོན་DC་མངའ་ཁུལ་ལ་བོད་པ་མང་པོ་གནས་ཡོད་རེད། དེ་ཡིན་དུས། དེ་ན་ཡོད་བསྡད་པ་དེ་ས་གནས་དེ་ལ་ད་ལྟ་ང་ཚོ་སྤྱི་ཚོགས་དེ་ཡོད་པ་ཡིན་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་མཐུན་རྐྱེན་ཚང་མ་ཅིག་འཛོམས་བསྡད་པ་ཡིན་དུས། དེ་ཚོ་འཛོམས་བསྡད་པ་དེའི་ཐོག་ནས་ད་ཅིག་ཚོགས་ཐུབ་པ་ཡིན་ན་དེ་ནས་ཡག་པོ་ཡོང་ས་རེད་བསམ་ནས། ད་དེ་འདྲའི་གི་ཐོག་ནས་ང་ཚོས་གཙོ་བོ་དམིགས་ཡུལ་དེ་འདྲའི་གི་ཐོག་ནས་ད་ཅིག་ལོ་རྟག་པར་ཅིག་ཚོགས་ཐུབ་པ་དེ་འདྲའི་ཅིག་དམིགས་ཡུལ་བཟུང་ནས་དེ་ནས་གོ་སྒྲིག་དེ་འདྲ་བྱས་རེད་ལ། གུ་རུ་རིན་པོ་ཆེ་དང་བོད་མི་རིགས་ཀྱི་དབར་དམིགས་བསལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་དེའི་ཐད་མཁན་པོ་བསམ་གྲུབ་ལགས་ཀྱིས། རེད། ད་དེ་ང་ཚོ་དུས་རབས་8་པའི་ནང་ལོགས་ལ་ཨ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ ཨ་ནི་ད་སངས་རྒྱས་བསྟན་པ་བོད་ལ་གང་ཡིན་ཟེར་ན་རྒྱ་ཆེན་པོ་ཅིག་སྤེལ་གནང་བ་རེད་བ། ཨ་ནི་སྤྱི་ཡོངས་ནས་ཁོ་ད་སྲོང་བཙན་སྒམ་པོའི་དུས་སྐབས་དེ་སོང་ནས་ཅིག་སངས་རྒྱས་ཀྱི་བསྟན་པ་དེ་དར་བསྡད་ཡོད་རེད་དེ། ཡིན་ན་ཡང་ད་རྒྱ་ཆེན་པོ་ཅིག་དེ་འདྲའི་ཅིག་ཕར་ཁྱབ་ཡོད་མ་རེད་བ། དེ་ཡིན་དུས་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་རྒྱ་གར་ནས་པཎྜི་ཏ་མང་པོ་ཅིག་གདན་འདྲེན་བྱས། ཨ་ནི་ནང་པའི་ཆོས་ད་གཞི་རྒྱ་ཆེ་བ་ཅིག་སྤེལ་ཡག་གི་དེ་འདྲའི་གི་ས་ལས་གནང་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་ཅིག་བར་ཆད་ལ་སོགས་པ་དེ་འདྲའི་མང་པོ་ཅིག་སོང་བ་ལ་བརྟེན་ནས། ཨ་ནི་མཁན་ཆེན་ཞི་བ་འཚོ་གིས་ད་ཅིག་ལུང་བསྟན་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ད་ཁྱེད་རང་གི་དེ་ནི་སློབ་དཔོན་པད་མ་འབྱུང་གནས་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་བཞུགས་ཡོད་པ་རེད། དེ་ནི་ཁོང་གདན་དྲངས་པ་ཡིན་ན་དེ་ནི་བོད་གངས་ཅན་ལྗོངས་ཀྱི་ད་ལྟ་དེ་རྐྱེན་གྱི་བར་ཆད་ཐམས་ཅད་སེལ་ཐུབ་པ་ད་དེ་སོགས་ཀྱི་ལས་དང་སྨོན་ལམ་དེ་འདྲ་ཡོད་བསྡད་པ་དེ་འདྲ་ལུང་བསྟན་གནང་བ་རེད། ཨ་ནི་དེ་གཞི་བཟུང་གི་ཐོག་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་སློབ་དཔོན་པད་མ་འབྱུང་གནས་བོད་ལ་སྤྱན་དྲངས། ཨ་ནི་བོད་ཁམས་ལ་ད་ཅིག་ག་རེ་ཟེར་དགོས་ན་དེ་སྐབས་སུ་ཡོད་བསྡད་པ་གི་ད་ཅིག་བར་ཆད་ལ་སོགས་པ་དེ་དག་ཐམས་ཅད་བཟློག་ཨ་ནི་བསམ་ཡས་གཙུག་ལག་ཁང་ལ་སོགས་པ་བཞེངས། ཨ་ནི་སངས་རྒྱས་ཀྱི་ཅིག་གསུང་རྒྱབ་གསུང་རབ་དེ་ཚོ་ཆ་ཚང་མང་ཆེ་ཞིག་ད་མང་ཆེ་ཞིག་ཟེར་ན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཅིག་ཚང་མ་དེ་ཚུར་བོད་སྐད་ཀྱི་ཐོག་ལ་བསྒྱུར་གནང་གི་བ། ཨ་ནི་སངས་རྒྱས་བསྟན་པ་ད་ཉི་མ་ཤར་བ་ནང་བཞིན་མཛད་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་ཁོང་རང་ཉིད་དེ་དག་བོད་ཀྱི་ས་ཆ་ད་མ་ཕེབས་ས་ཁྱོན་ནས་མེད་གསུངས་ཡོད་རེད། ཚང་མ་ལ་ཕེབས་ཡིན་ཟེར་ཞབས་ཀྱིས་བཅགས། ཨ་ནི་ཞབས་ཀྱིས་བཅགས་པ་ཙམ་གཅིག་པུ་མ་ཡིན་པ་གི་དེ་ནི་ཅིག་གཏེར་ཁ་ལ་སོགས་པ་ད་ཅིག་མ་འོངས་པ་ལ་ཨ་ནི་ལུང་པ་ལ་ཕན་ཡག་གི་དེ་འདྲའི་གཏེར་དེ་འདྲ་མང་པོ་ཅིག་སྦས་གནང་། དེ་ཚོ་སྨོན་ལམ་གནང་། ཨ་ནི་མ་འོངས་པ་ལ་ཁོང་གི་སྤྲུལ་བ་དེ་ནི་རྒྱུན་མི་ཆད་པའི་ཐོག་ནས་དེ་ནི་གཏེར་དེ་དག་གི་གཏེར་བདག་ཅི་ཟེར་དང་གཏེར་དེ་ཚོ་ཚུར་ཞལ་གྱིས་གནང་ནས་བཞེས་ནས་ཨ་ནི་སེམས་ཅན་གྱི་དོན་མཛད་པ། ད་དེ་རྒྱུན་མ་ཆད་པ་ཅིག་བོད་ཡུལ་གྱི་ཆེད་དུ་ཁོང་གི་ཐུགས་རྗེ་མཛད་ཀྱི་ཡིན་གསུངས་ནས་དེ་འདྲའི་གི་གསུང་བརྒྱབ་པ་ད་གསུང་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ད་བོད་གངས་ཅན་ལྗོངས་ཀྱི་ལ་ཅིག་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་སློབ་དཔོན་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་ཡིན་དུས་ཨ་ནི་ཡིད་བཞིན་ནོར་བུ་མཆོག་གིས་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་ལྟ་དེ་སློབ་དཔོན་པད་མ་འབྱུང་གནས་ཀྱི་འདུ་ཚོགས་དེ་ཚོ་ཚོགས་པ་ཡིན་ན་ང་རང་ཚོ་བོད་རིགས་སྤྱི་གི་བསོད་ནམས་བསགས་ཡ་དང་དེ་ནི་བསོད་ནམས་བསགས་ཡོང་བ་ཡིན་ན་ཨ་ནི་དེ་ཐོག་གི་ཆེད་དུ་འཛམ་བུ་གླིང་སྤྱི་ལ་ཕན་གྱི་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་ད་དགོས་པ་ལ་བརྟེན་ནས་ད་ལྟ་འདུ་ཚོགས་དེ་ཚོགས་དེ་འདྲའི་ཅིག་རེད་འདུག་ལགས། ལགས། རེད་རེད། ད་ལྟ་རེད། མཁན་པོ་གསུངས་པ་ནང་བཞིན་རེད། ད་མ་འོངས་པ་སངས་རྒྱས་གོ་འཕང་ཐོབ་པ་བྱ་རྒྱུ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་མངོན་མཐོའི་ལུས་རྟེན་ཐོབ་པ་བྱ་རྒྱུ་རེད། ད་ག་ནང་བཞིན་ཚེ་འདི་ལ་ཡ་ཨ་ནི་ནད་ན་ཚ་མ་བྱུང་བ་དང་ཨ་ནི་གང་ལྟར་བྱ་བ་ལམ་འགྲོ་འགྲོ་ཡ་དང་གང་ཅིའི་ཐད་ལ་ད་བསོད་ནམས་ཀྱི་རྒྱུ་མང་པོ་ཅིག་བསགས་དགོས་ཡོད་དུས་ཙམ་པ་ཨ་ནི་ད་ལྟ་མ་ཧཱ་གུ་རུ་འབུམ་ཚོགས་འདི་ཡ་བསོད་ནམས་བསགས་ཡ་གི་ཨ་ནི་ཆ་རྐྱེན་ཟེར་ནས་མི་འདུག་དེ་འདྲས་གཅིག་རེད་བ་ལོ། རེད་ལགས། ལགས། ཨ་ནི་ད་ང་ཚོ་ད་རེས་འདི་མ་ཧཱ་གུ་རུ་འབུམ་ཚོགས་ནང་ལ་ཡ་ད་མཉམ་ཞུགས་གནང་མཁན་ཚོས་ཨ་ནི་ད་ཆོས་ཕྱོགས་ཀྱི་བྱེད་སྒོ་འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་ཚོས་ཨ་ནི་ཐོག་མར་ཀུན་སློང་ག་འདྲ་ཅིག་འཁྱེར་དགོས་ཀྱི་རེད། བར་དུ་ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཅིག་བྱེད་དགོས་ཀྱི་རེད། ཨ་ནི་མཐའ་མ་བསྔོ་བ་སྨོན་ལམ་ག་འདྲ་ཅིག་བརྒྱབ་དགོས་ཀྱི་རེད། ཅིག་འགྲེལ་བཤད་ཅིག་གནང་། དེ་ནས་དེ་ལ་ཅིག་གསུངས་ན་ཡིན་རེད། ད་དེ་འབུམ་ཚོགས་ལ་དེ་ནས་ཚོགས་པ་ལ་དངོས་སུ་ཞུགས་ཐུབ་པ་ཡིན་ན་འདྲ། དེ་མ་ཡིན་པར་དངོས་སུ་ཞུགས་མ་ཐུབ་པ་ཡིན་ན་འདྲ། དེ་ནས་དེ་སོགས་ཀྱི་ཚང་མས་ཅིག་སྤྱི་འདོན་ཀུན་སློང་འཁུར་ཡ་དེ་འདྲ་མང་པོ་ཡོད་རེད། དེ་དག་ནས་ང་ཚོ་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དེ་ནས་དགེ་བ་ག་པར་བསགས་ཀྱི་ཡོད་པ་ཡིན་ན་ཡང་དེ་སོགས་ལ་རྗེས་སུ་ཡི་རང་གི་ཐོག་ནས་ཨ་ནི་བསྔོ་བ་སྨོན་ལམ་ཟེར་བ་དང་། ཨ་ནི་རང་གི་ཅིག་སྨོན་ལམ་རྒྱག་ཡ། ཨ་ནི་དེ་ལ་ཅིག་ད་བསོད་ནམས་བསགས་ཡག་གི་ཞལ་འདོན་འབུལ་ཡག་ལ་སོགས་པ་དེ་འདྲ་མང་པོ་ཅིག་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དགེ་བ་བསགས་ཡག་གི་ཆ་རྐྱེན་མང་པོ་ཅིག་ཚང་གི་ཡོད་རེད། རེད། ཨ་ནི་ད་ཞུགས་མཁན་གཙོ་བོ་ཟེར་བ་གི་རྒྱུན་ལྡན་ང་ཚོ་ད་དགེ་བ་ག་འདྲས་ཅིག་བསགས་པ་ཡིན་ན་ཡང་ཀུན་སློང་ལ་རག་ལས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་ཀུན་སློང་ལ་རག་ལས་ཀྱི་ཡོད་པ་ཡིན་དུས། དང་པོ་ད་ང་ཚོ་ཅིག་འདི་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ཡ་དེ་ཚོ་རང་ཉིད་བདེ་བ་དང་སྐྱིད་པོ་འདུག་ཡ་དེ་འདྲའི་གི་དམིགས་ཡུལ་གཅིག་པུ་མ་ཡིན་པ་གི། ཨ་ནི་ངས་དེ་རིང་མ་ཧཱ་གུ་རུ་འབུམ་ཚོགས་ལ་མཉམ་ཞུགས་བྱེད་ཀྱི་ཡིན། དེ་ནི་འདི་དམིགས་ཡུལ་དེ་ཡང་གང་ཡིན་ཟེར་ན། ཅིག་སྐྱབས་ཡིད་བཞིན་ནོར་བུ་གཙོ་བོ་ཟེར་བ་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་ནི་འཛམ་བུ་གླིང་འདི་ལ་གནས་བསྡད་པ་དེ་ནི་ཅིག་སེམས་ཅན་ཐམས་ཅད་ལ་ཞི་བ་དང་བདེ་བ་འབྱུང་ཡ་དང་། དེ་ནི་མ་འོངས་པ་ལ་དེ་ནི་ཅིག་ང་རང་གི་བསགས་བཞག་པའི་བསོད་ནམས་དེ་གི་གཙོ་བོ་ཟེར་བ་གི། དེ་ནི་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་དམིགས་ཡུལ་དེ་འདྲའི་ཅིག་བཟུང་ན། ཨ་ནི་དེ་གི་བསོད་ནམས་དེ་དག་ཅིག་རྒྱ་ཆེར་འགྲོ་གི་ཡོད་རེད། དམིགས་ཡུལ་དེ་གི་ཐོག་ནས་དགེ་བ་རྩ་བ་དེ་དཔེ་མི་སྲིད་པ་གི་རྒྱ་ཆེར་འགྲོ་གི་ཡོད་རེད། རེད། ཨ་ནི་ད་དེ་འདྲ་གི་ཐོག་ནས་མཉམ་ཞུགས་གནང་ནས་དེ་ནི་དངོས་སུ་ད་ཞུ་བའི་གནས་སྐབས་ལ་ཡང་ཨ་ནི་རང་གི་ཅིག་ད་འབུམ་ཚོགས་ཀྱི་དེ་ནི་ཆོ་ག་དེ་ཚོ་མར་རིམ་པ་ནང་བཞིན་གསུངས་ཡོང་གི་ཡོད་རེད་བ། ཨ་ནི་ཆོ་ག་དེ་ཚོ་ནང་ལོགས་ལ་ད་ཅིག་སྦྱོར་དངོས་རྗེས་གསུམ་ལབ་ནས་སྤྱིར་བཏང་ང་ཚོ་ཡོང་གི་ཡོད་རེད་དེ། སྦྱོར་བ་དེ་ད་བྱང་ཆུབ་སེམས་དེ་ཚོ་གི་ཀུན་སློང་ཆགས་ཀྱི་ཡོད་རེད། དངོས་གཞི་དེ་ད་དེ་ནི་ཡི་དམ་གྱི་ལྷ་ད་ཅིག་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཉམས་ལེན་ཁག་ལ་འགྲོ་གི་ཡོད་རེད་བ། ཨ་ནི་གཙོ་ཆེ་ཤོས་དེ་དངོས་གཞི་གི་སྐབས་སུ་ཨ་ནི་རང་གི་ཅིག་སེམས་དེ་ཡུལ་གཞན་ལ་འཕྲོ་མ་བསྡད་པ། ཨ་ནི་གཟུགས་པོ་དེ་ད་ལྟ་འབུམ་ཚོགས་ལ་མཉམ་ཞུགས་གནང་བ་ནང་བཞིན་ཅིག་གི་སེམས་དེ་ཡང་དེ་ན་གནས་པ་ཅིག་དང་། ཨ་ནི་སེམས་ཀྱི་ཐོག་ནས་གང་ལྟར་ཅིག་ཆོ་ག་དེ་ཚོ་ག་རེ་བསླབ་པ་ཡིན་ན་ཡང་དེ་ཚོ་ལ་སེམས་གནས་ནས་ཨ་ནི་དོན་དག་དེ་ཚོ་ལ་སེམས་གནས་ཐུབ་པ་དང་དོན་དག་དེ་ཚོ་ཧ་གོ་ཐུབ་པ་རེད་བ། ཨ་ནི་དོན་དག་ཧ་གོ་བའི་ཐོག་ནས་རང་གི་ཅིག་སེམས་ཀྱི་རྒྱུད་ལ་ཚུར་ཉམས་མྱོང་འདྲ་བོ་ཅིག་ཉམས་ལེན་འདྲ་བོ་དེ་འདྲས་ཅིག་བྱས་ནས་ཨ་ནི་མར་ཁྱེད་ཚོ་དང་ཆོ་ག་དེ་གའི་བསླབ། ཨ་ནི་དེའི་སྐབས་སུ་བསྙེན་པ་དེ་ཚོ་བཟླ་བའི་གནས་སྐབས་ལ་ཡང་དེ་ནི་སེམས་གནས་ཡག་དང་མ་ཚད་ཀྱི་བསྙེན་པ་ཨ་ནི་ད་གུ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཚོ་ང་ཚོ་བསྙེན་པ་དེ་བསགས་ཀྱི་ཡོད་རེད། ཨ་ནི་བསྙེན་པ་དེ་ཚོ་གི་དོན་དག་དེ་ཚོ་ཧ་གོ་ཐུབ་པ། ཨ་ནི་དེ་གི་ཕན་ཡོན་དང་དེ་ནི་དེ་གི་ག་འདྲས་བྱས་ནས་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྦྱང་གི་ཡོད་པ་རེད་བ། བསྙེན་པ་དེ་ཚོ་གི་འདོན་ནས། ཨ་ནི་དེ་ནང་བཞིན་བྱས་ཀྱི་དེ་ནི་མར་ཚོགས་ཀྱི་རིམ་པ་ལ་འགྲོ་གི་ཡོད་རེད། ཚོགས་ད་བསགས་ཡ་དེ་ཚོ་གཙོ་ཆེ་ཤོས་དེ་ང་རང་ཚོ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ཐབས་ཐུན་མོང་མ་ཡིན་པ་དེའི་ཐོག་ནས་ཨ་ནི་ང་རང་ཚོ་གི་ཕར་སྔར་གྱི་བསགས་བཞག་པ་གི་ད་སྡིག་སྒྲིབ་བག་ཆགས་དེ་ཚོ་ཕར་སྦྱངས། ཨ་ནི་ད་ལྟ་ཁྱེད་ཚོ་དང་ཁོ་དམིགས་བསལ་དུ་དེ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་དེ་ནི་ཐབས་ཐུན་མོང་མ་ཡིན་པ་ལ་བརྟེན་ནས་བསགས་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་བསགས་ཚུལ་དེ་ཚོ་ཡང་ཅིག་ཧ་གོ་བ་དང་དེ་ནང་བཞིན་ཅིག་གི་སེམས་མི་གནས་ཅིག་གནས་པའི་ཐོག་ནས་ཨ་ནི་ཉམས་ལེན་གནང་ཡག་དང་། དེ་འདྲ་བྱས་ན་ད་དངོས་གཞིའི་སྐབས་སུ་གང་ལྟར་དགེ་བ་དེ་ཚོ་ཡག་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་མཇུག་གི་སྐབས་སུ་ད་ང་རང་ཚོ་བསྔོ་བ་གསུང་གི་ཡོད་རེད། དེ་ནི་མཇུག་ལ་ད་བསྔོ་བ་གང་ལྟར་དེ་རིང་བསགས་བཞག་པ་གི་ང་མཉམ་ཞུགས་བྱས་བཞག་པ་གི་མ་ཧཱ་གུ་རུའི་འབུམ་ཚོགས་འདི་ལ་དེ་ནི་དགེ་བའི་རྩ་བ་གང་ཡོད་པ་འདི་ཉིད་ཅིག་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་བསྔོ་གི་ཡིན་བསམ་ཡང་བསྔོ་བ་ཡང་དག་པ་ཅིག་གནང་དགོས་ཡོད་རེད་བ། ད་དེ་འདྲ་བོ་ཅིག་གི་ཉམས་ལེན་ཅིག་བྱས་པ་ཡིན་ན་དགེ་བ་དེ་ཡང་དག་པ་ཆགས་ཀྱི་ཡོད་རེད། ཨ་ནི་ཡག་པོ་ཅིག་ད་ཉམས་ལེན་གནང་མཁན་ཡིན་ན་དེ་ལ་ཚད་མཐོ་སུ་དེ་འདྲ་བྱས་ནས་ཡང་གནང་ཐུབ་ཀྱི་རེད་བ། རེད་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཚོ་ཡང་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཐོབ་ཡག་གི་ཆེད་དུ་དེ་ནི་དགེ་བའི་རྩ་བ་སྒྲུབ་ཡག་དམིགས་ཡུལ་རྒྱ་ཆེན་པོ་བཟུང་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ཏེ་དངོས་གཞི་གི་སྐབས་སུ་ཡང་ཨ་ནི་ད་ཡི་དམ་གྱི་ལྷ་སྒོམ་ཡག་དེ་ནི་ལྷ་སྒོམ་པའི་སྐབས་སུ་དང་པོ་ཡང་ང་རང་ཚོ་གདན་ནས་བཟུང་སྟེ་དེ་ནི་ཅིག་ཡི་གེ་ད་ས་མཚན་དེ་འདྲ་ཡི་གེ་དཔེར་ན་ཡི་དམ་གྱི་ལྷ་དེ་གི་ཐུགས་སྲོག་གི་ཡི་གེ་མཚོན་བྱེད་ཡོད་རེད་བ། ཨ་ནི་ཧཱུྃ་མཛད་སོང་ནས་འདྲ་ཧྲཱིཿ་མཛད་སོང་ནས་འདྲ་ད་དེ་འདྲའི་གི་ལྷ་གི་སྐུ་མདོག་ས་མཚན་དུ་མཐིང་བ་དེ་འདྲའི་གི་ཡི་གེ་དེ་ཚོ་ལ་འོད་ཟེར་སྤྲོ་ཡ་རྒྱལ་བ་རིགས་ལྔ་དེ་ཚོ་ལ་མཆོད་པ་ཕུལ་ཡ་དང་མར་སེམས་ཅན་གྱི་སྡིག་སྒྲིབ་སྦྱོང་ཡ། ཨ་ནི་དེ་ཐུགས་སྲོག་གི་ཡི་གེ་གི་དེ་ཉིད་གནས་འགྱུར་ནས་ཡི་དམ་གྱི་ལྷ་ཡི་ངོ་བོ་ཉིད་དུ་གྱུར། ཨ་ནི་དེ་གི་རྣམ་པ་དེ་སེམས་ནས་བསྒོམས་ནས་ཨ་ནི་ཆོ་ག་མར་ཀློག་ཡ་ད་དེ་འདྲའི་གི་རིམ་པ་དང་། ཨ་ནི་དེ་ནང་བཞིན་ཅིག་གི་བདག་བསྐྱེད་ལམ་ནས་རང་ཉིད་ད་ཅིག་ཡི་དམ་གྱི་ལྷ་ཡི་རྣམ་པ་ཉིད་དུ་བསྒོམས་ནས་ཆོ་ག་བཀླག་ཡ་ད་དེ་འདྲའི་གི་ཐོག་ནས་སྒོམ་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། སྒོམ་རིམ་གྱི་ནང་ལོགས་ལ་སྒོམ་གྱི་ནང་ལོགས་ལ། མདུན་བསྐྱེད་གསུང་ཡ་དང་བདག་བསྐྱེད་གསུང་ཡ་དང་དེ་འདྲའི་གི་བདག་མདུན་དེ་ཚོ་སྒོམ་ཡ་མང་པོ་ཅིག་ཡོད་རེད་བ། དེ་ནས་དེ་ཚོ་ཡ་ཅིག་སྒོམ་ཐུབ་པའི་ཐོག་ནས་ཉམས་ལེན་གནང་ཐུབ་པ་ཡིན་ན་ཉམས་ལེན་ཡང་དག་པ་ཅིག་དཔེ་ཚད་དང་ལྡན་པ་ཅིག་ད་ཡང་ཉམས་ལེན་གྱི་གནས་ཚད་མཐོ་ཤོས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བསྐྱེད་རིམ་གྱི་ཐོག་ནས། ལོ་ལོ། ཨ་ནི་བསྐྱེད་རིམ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་བསྐྱེད་རིམ་དེ་གི་ཐོག་ནས་ད་ལྟ་ང་ཚོ་ཐ་མལ་པ་གི་སྣང་ཞེན་བག་ཆགས་དེ་ཚོ་ཚང་མ་སྦྱངས་འགྲོ་གི་ཡོད་རེད། དག་འགྲོ་གི་ཡོད་རེད། ལོ། ཨ་ནི་ཐ་མལ་གྱི་སྣང་ཞེན་བག་ཆགས་དེ་ཚོ་སྦྱངས་སོང་བ་དག་སོང་བ་ཡིན་ན་ཨ་ནི་འཁོར་བ་ལ་སྐྱེ་ཡག་གི་རྒྱུ་གི་ད་དེ་ཚོ་ཅིག་བདག་འཛིན་བག་ཆགས་དང་བཅས་པ་ཆ་ཚང་སྦྱངས་འགྲོ་གི་ཡོད་རེད། ལོ། ལྷ་སེམས་ནས་ཤར་ནས་ཅིག་ཡི་དམ་གྱི་ལྷ་དེ་ཚོ་སེམས་ནས་ཤར། ཡི་དམ་གྱི་ལྷ་དེ་ཚོ་དེ་ནི་རང་གི་ཅིག་བདག་བསྐྱེད་ཀྱི་ཐོག་ནས་སྒོམ་པ། ད་དེ་འདྲའི་ཅིག་ཉམས་ལེན་གནང་ཐུབ་པ་ཡིན་ན། ནི་དེ་ཚོ་ཉམས་ལེན་དེ་ཚོ་ད་ཅིག་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་ཉམས་ལེན་ཆགས་འགྲོ་གི་ཡོད་རེད་བ། ལོ། ཨ་ནི་ཅིག་བག་ཆགས་ལ་སོགས་པ་ད་ཅིག་འདི་འཁོར་བ་གི་བག་ཆགས་དེ་ཚོ་སྦྱང་ཡག་གི་དཔེ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཐོག་ནས་ཅིག་ཉམས་ལེན་གནང་ནས། དེ་ནས་སྒོམ་དེ་འདྲ་གི་ཐོག་ནས་ཉམས་ལེན་གནང་བ་ཡིན་ན་སེམས་ཅན་གཞན་ལ་ཕན་ཐོགས་ཡ་ད་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། ལོ། ཨ་ནི་དེ་མཇུག་ལ་ད་ང་རང་ཚོ་ཅིག་དགེ་བའི་རྩ་བ་དེ་ཚོ་ གང་སྒྲུབ་བདེ་བ་དེ་ཚོ་ཅིག་དམིགས་པ་མེད་པའི་སྒོ་ནས་བསྔོ་ཐུབ་ཡ་ཅིག་རེད་བ། དམིགས་མེད་ཀྱི་སྒོ་ནས། ལགས། དེ་ནས་དེ་འདྲའི་གི་བསྔོ་བ་ཡིན་ན་ད་དེ་ཚོ་བསྔོ་བ་དེ་ཚོ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ནས་དེ་འདྲའི་གི་བསགས་རྒྱུ་དགེ་བའི་རྩ་བ་ཡིན་ན་ད་དགེ་བའི་རྩ་དེ་གི་ཅིག་རང་ཉིད་ཀྱི་དམིགས་པ་དེ་རང་ཉིད་ལ་མ་དམིགས་པ་ཅིག་གི་དམིགས་པ་དེ་རྒྱ་ཆེན་པོ་དམིགས་ཡོང་དུས་རང་ཉིད་ཀྱི་སྡིག་སྒྲིབ་བག་ཆགས་སྦྱང་བ་མ་ཚད་པ་གི་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་ཡ་དང་ད་དེ་འདྲའི་གི་ཐད་ནས་ཉམས་ལེན་གནང་ཡ་ཚད་མཐོན་པོ་འདྲ་བོ་ཅིག་ཟེར་ན་དེ་འདྲ་ཡོང་གི་ཡོད་རེད་ལགས། ལགས་ལགས་སེ། ཨ་ནི་དེ་དང་ཆབས་ཅིག་ཨ་ནི་མཐའ་མ་དེ་ལ་ངས་བཀའ་འདྲི་ཞུ་ཡས་འདི་ཡིན། ད་ཉི་མ་བཞིའི་རིང་ག་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་གནང་པའི་སྐབས་ལ་ད་ཉི་མ་དང་པོ་དེ་ལ་ག་རེ་གནང་རྩིས་ཡོད་རེད། གཉིས་པ་གསུམ་པ་བཞི་པ་ད་དེ་ཚོ་ངོ་སྤྲོད་ཅིག་གནང་དང་སྙིང་བསྡུས་སྙིང་བསྡུས། ལགས་སོ། ད་དེ་ང་ཚོ་ད་ལྟ་དེ་ཆ་ཚང་དེ་ཕར་ཆོས་ཚོགས་ཀྱི་ཐོག་ནས་ད་མཛད་རིམ་དེ་ཆགས་ཀྱི་ཡོད་རེད་བ། ནའོ། ཨ་ནི་དེ་ལ་དམིགས་བསལ་གྱི་ཆེད་བཟོ་འདྲ་བ་ད་ང་ཚོ་དེ་ཅིག་མཛད་རིམ་མང་པོ་ཅིག་ག་རེ་ཟེར་ན་རིམ་པ་ནང་བཞིན་གསུང་བཤད་འདྲ་བོ་དང་དེ་འདྲ་ཅིག་རྒྱུན་ལྡན་ཡང་མཛད་རིམ་དེ་འདྲ་ཅིག་ཚོགས་དེ་འདྲ་ཟེར་ཏེ་དེ་ལ་གསུང་བཤད་གནང་མཁན་དང་ད་གོ་རིམ་མང་པོ་ཅིག་འདུག་བ། ནའོ། དེ་འདྲའི་ད་ལྟ་དེ་ལ་དམིགས་བསལ་ཞེ་དྲག་ཡོད་མ་རེད། ནའོ། ད་ལྟ་ཆ་གི་དམིགས་བསལ་དེ་འདྲའི་ག་སོང་མ་སོང་ཡིན་ན། དེ་ནི་དེ་ཡིན་དུས་ད་འདི་མཛད་རིམ་ང་ཚོ་འདི་ཚེས་པ་1་ཉིན་མོ་སྤྱི་ཟླ་3་པ་གི་ཚེས་པ་1་ཉིན་མོ་ད་འགོ་ཚུགས་ཀྱི་ཡོད་རེད་བ། ནའོ། ང་རང་ཚོས་ད་མཆོད་པ་དང་ཚོགས་དེ་ཚོ་ཡག་པོ་བཞེངས། ཨ་ནི་དེ་ཚོ་ཚར་ཚར་རེད། དེ་ནས་ཁྱེད་ཚང་མ་འཛོམས་པའི་ཐོག་ནས་ཨ་ནི་ང་རང་ཚོས་ད་ལྟ་ཚོགས་པ་དེ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འབུམ་ཚོགས་དེ་འགོ་ཚུགས་ཏེ་ད་ལྟ་ད་དཔེ་ཆ་གསར་པའི་གཞིར་བཞག་བཞག་ས་དེ་ཨ་ནི་གུ་རུ་པད་མ་གླིང་པ་གི་ཨ་ནི་གུ་རུ་ཞི་བ་གི་སྒྲུབ་ཐབས་ཅིག་ཡོད་རེད། གུ་རུ་རིན་པོ་ཆེ་སྒྲུབ་ཐབས་ཅིག་ཨ་ནི་དེ་ད་རྒྱས་བསྡུས་འཚམ་པོ་འདྲ་བོ་ཅིག་ད་ལྟ་ང་རང་ཚོ་དུས་ཚོད་ལ་རྐྱེན་པས་ཨ་ནི་རྒྱས་བསྡུས་འཚམ་པོ་ཡོད་པ་ཅིག་ལྷག་པར་དུ་ད་ལྟ་འབུམ་ཚོགས་དེ་ལ་ང་རང་ཚོ་བོད་རིགས་གཅིག་པུ་མ་ཡིན་པ་གི་ད་ཕྱི་རྒྱལ་གྱི་མི་རིགས་དེ་འདྲ་མང་པོ་ཅིག་མཉམ་ཞུགས་གནང་མཁན་ཏན་ཏན་ཡོད་རེད། ནའོ། དེ་འདྲ་ཡིན་ཙང་དེ་བོད་ཡིག་གཅིག་པུ་མ་ཡིན་པ་དབྱིན་ཇི་ཐོག་ལ་ཡོད་རེད། དེ་ནི་ང་རང་ཚོ་མར་ཚར་གཅིག་དབྱིན་ཇི་གི་ཐོག་ནས་སོང་། དེ་རྗེས་ལ་མར་བོད་ཡིག་གི་ཐོག་ནས་ཚར་གཅིག་ད་ཆོ་ག་དེ་ཚོ་གསུང་ཡག་ཅིག་ཡོད་རེད་བ། ནའོ་རེད། དེ་ནས་སོང་། དེ་ནས་ད་ཚེས་པ་དང་པོ་དེ་ལ་གཟའ་ཕུར་བུ་འཁེལ་གི་ཡོད་དེ་གཟའ་ཕུར་བུ་གི་དེ་ནས་ང་ཚོ་ཆུ་ཚོད་6་ནས་ཨ་ནི་8་བར་དུ་ལ་དགོང་དག་ད་དེ་འདྲ་ཟེར་ནས་འགོ་བཙུགས་ནས་ཚོགས་ཡག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ནའོ། ཨ་ནི་ཚེས་པ་2་དེ་ད་གཟའ་པ་སངས་འཁེལ་གི་ཡོད་རེད། སྤྱིར་བཏང་ཟེར་ན་ང་རང་ཚོ་གཟའ་པ་སངས་ཉིན་མོ་དེ་ལ་ཨ་ནི་ད་ཆོ་འཕྲུལ་དུས་ཆེན་གྱི་ཚེས་པ་15་ཉིན་མོ་དེ་ཆགས་བསྡད་ཡོད་རེད། ནའོ། ཨ་ནི་ད་ལྟ་འདི་འབུམ་ཚོགས་དེ་ཚོགས་ཡག་གི་ད་དུས་ཚོད་དེ་ང་ཚོ་གནད་འགག་དེ་གཏུགས་བསྡད་ས་དེ་གང་ཡིན་ཟེར་ན་ཆོ་འཕྲུལ་དུས་ཆེན་ལ་གཏུགས་ནས་དེ་ནི་འདི་ཚོགས་ཀྱི་ཡོད་རེད་ལ། ནའོ། ད་དེ་ཁྱད་པར་ཅན་དེ་འདྲའི་ཅིག་ལ་ཚོགས་པ་ཡིན་ན་ཡང་བསོད་ནམས་དེ་ཚོ་རྒྱུན་ལྡན་བསོད་ནམས་བསགས་རྒྱག་པ་ལས་དེ་ནི་འབུམ་འགྱུར་གྱི་ཆེ་ཡ་ཡོད་རེད་དེ་འདྲ་གསུང་གི་ཡོད་རེད་བ། རེད་རེད། དེ་འདྲ་ཡིན་ཙང་ད་དེ་ཁྱད་པར་ཅན་ང་ཚོ་ད་ལྟ་དེ་ཆོ་འཕྲུལ་དུས་ཆེན་ལ་ཡ་དེ་ང་རང་ཚོ་ནང་པ་གི་ཐོག་ནས་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ད་ལྷ་ས་ལ་སྔོན་མ་ང་རང་ཚོ་སྨོན་ལམ་དེ་འདྲ་ཚོགས་ཡ་དེ་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་གསུང་གི་འདུག་བ། རེད་རེད། ཨ་ནི་དེ་ན་དེ་ཡིན་དུས་ཆོ་འཕྲུལ་དུས་ཆེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་ད་མུ་སྟེགས་སྟོན་པ་སྡེ་དྲུག་ལ་ཡ་འདྲ་བོ་ད་དེ་འདྲའི་གི་མུ་སྟེགས་པ་དེ་ཚོ་ལ་རྩོད་པ་བཙུགས་ནས་དེ་ནི་ཡོངས་སུ་རྒྱལ་ནས་ད་ནང་པ་གི་ཆོས་དེ་ཅིག་གང་ལྟར་སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་དེ་གསར་གཏོད་མཛད་ན་འདྲ་ད་ཅིག་ཁོ་སྔོན་མ་གི་ཆོས་ལུགས་མང་པོ་ཆོས་ལུགས་མང་པོ་ཅིག་ཡོད་རེད་བ། རྒྱ་གར་ལ་སྔོན་མ། ནའོ། སངས་རྒྱས་མ་བྱུང་སྔོན་ན། ནའོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ད་ནང་པའི་ཆོས་འདི་གང་ལྟར་བདེན་པ་བཞི་གི་ཐོག་ནས་ལས་འབྲས་ཀྱི་ཐོག་ནས་གཙོ་ཆེར་གསུངས་ཡོད་པའི་ནང་པའི་ཆོས་འདི་ཨ་ནི་ད་སྔར་ཡོད་བསྡད་པའི་ཆོས་ལུགས་མང་པོ་ཅིག་གིས་རྒོལ་བ་བྱས་ནས་ཨ་ནི་དཀའ་ངལ་མང་པོ་ཅིག་སྤྲད་ཡོང་བ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་ལ་དཀའ་ངལ་དེ་ཚོ་ལ་ཡོངས་སུ་རྒྱལ་ནས་ཨ་ནི་ད་གང་ལྟར་འདི་ཚེས་པ་15་ཉིན་མོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཉིན་མོ་དེ་ལ། རེད། ཨ་ནི་དེ་ཡིན་དུས་དེ་ད་གཟའ་པ་སངས་ཉིན་མོ་འཁེལ་བསྡད་ཡོད་རེད། ཨ་ནི་གཟའ་པ་སངས་ཉིན་མོ་ཅིག་དེ་ནས་གཟའ་པ་སངས་ཉིན་མོ་ང་ཚོ་ཆུ་ཚོད་ད་10་པ་ནས་ཟེར་ནས་ཆུ་ཚོད་5་པ་བར་དུ་ལ་དེ་ནས་ཚོགས་ཡག་ཅིག་ཨ་ནི་ཆོ་ག་དེ་དེ་གང་ལྟར་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། པད་མ་གླིང་པ་གུ་རུ་ཞི་བ་དེའི་ཐོག་ནས་མར་གསུང་གི་ཡོད་རེད་བ། ཨ་ནི་ཚོགས་བསགས་ཡག་ཡོད་རེད། ཚོགས་དེ་ད་ང་ཚོ་གྲངས་མང་པོ་ཅིག་བསགས་ཐུབ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་ཨ་ནི་གཟའ་སྤེན་པ་དང་ཉི་མ་དེ་དག་ལ་གང་ལྟར་ཆུ་ཚོད་10་པ་ནས་ཆུ་ཚོད་5་པ་བར་དུ་མཛད་རིམ་དེ་དེ་ཡང་ནང་བཞིན་འགྲོ་གི་ཡོད་རེད་ཅེས་དེ་འདྲ་ཞུ་ཡག་ཡིན་ལགས། ལགས་ལགས་སེ། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་10། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་25་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་10། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་25་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤིའི་ཉེན་རྟོག་པས་བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་ཀམ་ལའི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་ཡོད་ལུགས་བཤད་ཡོད་པ། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་གི་ཉེན་རྟོག་པ་ཚོས་ལས་བོད་ཀྱི་ས་མཚམས་ནས་ས་ཐག་ཀི་ལོ་མི་ཊར་100་ཙམ་གྱི་ས་ལ་ཆགས་ཡོད་པའི་ཀམ་ལའི་རྫོང་གི་ནགས་གསེབ་ནང་རྒྱ་ཡིག་བྲིས་ཡོད་ཟིག་ཕྱེད་ཀ་ཚ་མོ་ཙིག་རག་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིག་དེ་ཡོད་ཀྱི་ཡིན། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་ཉེན་རྟོག་པ་ཚོས་བཤད་ཡ་བྱས་པ་ཡིན་ན། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100ཡི་སར་ཡོད་པའི་མངའ་སྡེ་དེའི་ཀམ་ལའི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་ཀམ་ལའི་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཇོན་པེ་ཌ་ཡིས་རྒྱ་གར་གྱི་གསར་འགྱུར་ལས་ཁང་PTI་ལ་གསུངས་པར་གཞིགས་ན། ཉེ་དུས་གཟའ་ལྷག་པའི་ཉིན་ཨ་རུ་ན་ཅལ་པར་དེ་ཤི་ཡི་གྲོང་གསེབ་པ་ཁག་ཅིག་རྫོང་སྡེ་དེའི་ནགས་ཚལ་ལ་མེ་ཤིང་སྒྲུག་པར་འགྲོ་བའི་སྐབས་ལ་ལམ་བར་དུ་སྡོང་པོ་ཞིག་གི་ཐོག་ལ་རྒྱ་ཡིག་བྲིས་ཡོད་པའི་རས་ཤིག་གིས་ཐུམ་བརྒྱབ་པའི་སྒམ་དཀར་པོ་ཞིག་རྙེད་སོན་བྱུང་ཡོད་པ་དང་། གྲོང་གསེབ་པ་ཚོས་དེ་མ་ཐག་ས་གནས་ཀྱི་ཉེན་རྟོག་པར་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་དང་། ཆ་ཤས་ཤིག་ཚིག་བསྡད་ཡོད་པའི་སྒམ་དེ་ལེན་རྒྱུ་དང་ས་གནས་ལ་རྟོག་ཞིབ་གནང་རྒྱུར་ས་གནས་ཀྱི་ཤིང་ནགས་ཀྱི་འགོ་ཁྲིད་སྐུ་ཞབས་བུན་ཏི་ཏའོ་དང་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཀམ་ལེ་གཉིས་ཐེ་བའི་དཔོན་རིགས་ཁག་ཅིག་ཆུ་ཚོད་5འི་རིང་ལ་རྒྱ་མཚོ་ནས་མཐོ་ཚད་ཁྲུ་3642་སར་ཡོད་པའི་གྲོང་གསེབ་རེ་པ་རི་བར་རྐང་འགྲུལ་བརྒྱབ་སྟེ་ཕེབས་སྐྱོད་གནང་འདུག་དངོས་ཆས་དེ་གནམ་ནས་གཡུགས་ཡོད་པ་མངོན་གྱི་ཡོད་པ་དང་། སྒམ་དཀར་པོ་དེའི་ནང་ལ་འཕྲུལ་ཆས་ནག་པོ་ཞིག་ཡོད་པ་མཐོང་རྒྱུ་ཡོད་པས། དངོས་ཆས་དེ་གནམ་ནས་ཤིང་སྡོང་ལ་བརྡབས་པའི་སྐབས་ལ་ཁ་ཕྱེ་ཡོད་པ་གསལ་པོ་ཡོད་པ་དང་། སྒམ་དེའི་མཐིལ་དུ་འཕྲུལ་ཆས་དེའི་མེ་རྫས་ཁག་བཞག་ཡོད་འདུག་སྒམ་ཆུང་དེའི་ནང་ལ་རྫས་སྦྱོར་གྱི་ཕྱེ་མ་གང་འཚམ་ཞིག་ཡོད་པ་དེ་གློག་སྐུད་ཞིག་ལ་མཐུད་བརྒྱབ་སྟེ་བཞག་ཡོད་པ་དང་། མེ་རྫས་དེ་ནི་འཕྲུལ་ཆས་དེ་གནམ་ནས་ག་ལེ་ག་ལེ་ས་ལ་འབེབས་བྱེད་ཀྱི་འཕྲུལ་འཁོར་དེའི་མེ་རྫས་ཡིན་པར་མངོན་གྱི་ཡོད་ཅིང་། མངའ་སྡེ་དེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་སན་དིབ་གོ་ཡལ་གྱིས་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཁོང་ཚོས་དངོས་ཆས་དེ་ག་རེ་ཡིན་མིན་བརྟག་དཔྱད་མཐིལ་ཕྱིན་པ་ཞིག་གནང་གི་ཡོད་འདུག་ཨ་རུ་ན་ཅལ་པར་དེ་ཤིའི་དཔོན་རིགས་ཚོས་ཡ་མཚན་ཅན་གྱི་དངོས་ཆས་དེའི་སྐོར་ལ་རྒྱ་གར་དབུས་གཞུང་ལ་སྙན་སེང་གནང་ཡོད་པ་དང་། མངའ་སྡེ་དེ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་ཚོས་འཐབ་འཛིང་བྱེད་སའི་བསྟི་གནས་ལྟེ་བ་ཞིག་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་ལྟ་བུའི་མཐོ་རིམ་དཔོན་རིགས་རྣམས་མངའ་སྡེ་དེར་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུ་དེར་རྒྱ་ནག་གིས་འགྲིག་མིན་གྱི་དགག་བྱ་བྱེད་ཀྱི་ཡོད་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པ་ཁག་ཅིག་གིས་རྒྱ་གར་གྱིས་རྒྱ་ནག་ལ་ཁོང་ཁྲོ་བསླང་རྒྱུའི་གཏམ་བཤད་བྱེད་ཀྱི་ཡོད་པས། རྒྱ་དཀར་ནག་གཉིས་ཀྱི་དབར་ སྔ་ལོ་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་ཞིག་འདི་ལོ་ལངས་སྲིད་པའི་ཉེན་བརྡ་བཏང་བཞག་རྒྱ་ནག་གི་གཏམ་བཤད་དེ་ནི། རྒྱ་གར་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་སྲིད་བློན་མཆོག་ལ་སློབ་སྟོན་འབུལ་མཁན་སྐུ་ཞབས་ཤིབ་ཤང་ཀར་མེ་ནན་གྱིས་ཉེ་དུས་འབྲོག་ལམ་གྱི་འཐབ་རྩོད་དེ་ནི་རྒྱ་ནག་གིས་རྒྱ་གར་དང་འབྲུག་ཡུལ་གྱི་དབར་མི་མཐུན་པའི་འགལ་ཟླ་བཟོས་ཏེ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་བསྒྲུབ་རྒྱུར་བྱས་པའི་སྐྱོན་བརྗོད་གནང་ཡོད་པའི་རྗེས་ལ་བྱས་ཡོད་འདུག་རྒྱ་ནག་གི་ཉིན་རེའི་གསར་ཤོག་Global Times་གིས་རྒྱ་གར་གྱི་དཔོན་རིགས་ཚོས་ཁྱི་ངའི་རྒྱུག་ལོང་གི་གཏམ་བཤད་བྱས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་དབུ་ཁྲིད་ཚོས་རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཁག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་དེས་ཡུལ་གྲུ་གཉིས་དབར་སྔ་ལོར་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་དང་འདྲ་བའི་འཐབ་རྩོད་གཞན་ཞིག་སློང་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཉེ་དུས་ཨ་རུ་ན་ཅལ་པར་དེ་ཤི་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། ར་ཤི་ཡའི་གསར་འགྱུར་ལས་ཁང་སི་པུ་ཏི་ནིག་གིས་རྒྱ་ནག་གིས་བོད་ནང་ལ་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་གསར་པའི་གྲངས་འབོར་ལ་སྤར་ཆ་བྱས་ཡོད་པ་དེས་ཡུལ་དེས་རྒྱ་གར་དང་མཉམ་དུ་ས་མཚམས་ཀྱི་འཐབ་རྩོད་གཞན་པ་ཞིག་བྱེད་སྲིད་པ་ཞིག་རེད་ཅེས་བཀོད་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་བ་ཚོས་འཛམ་བུ་གླིང་པའི་འཇིགས་སྐུལ་གྲས་ལ་བཞག་ཡོད་པ་དེ་འཇིགས་སྐུལ་གྲས་ནས་ཕྱིར་འཐེན་བཟོས་ཡོད་པ་ལ་རྒྱ་ནག་གིས་མི་དགའ་བའི་རྣམ་པ་བསྟན་ཡོད་སྐོར། རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་གིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། རྒྱ་ནག་ཕྱི་འབྲེལ་ཁང་གིས་རེས་གཟའ་སྤེན་པའི་ཉིན་རོའི་ཊར་གསར་ཁང་ལ་གསལ་བསྒྲགས་ཤིག་མཁོ་འདོན་བྱས་པའི་ནང་བརྗོད་དོན། རྒྱ་ནག་སྲིད་གཞུང་ལ་འཇར་མ་ནི་ལ་གནས་སྡོད་བྱེད་མཁན་ཌོ་ཁིན་ཨི་ས་ནི་འཇུ་བཟུང་བྱེད་དགོས་པའི་འཇིགས་སྐུལ་རིང་ལུགས་པ་ཞིག་ཡིན་པའི་དཔང་རྟགས་ཁུངས་བཙན་ཡོད་པས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་དང་མུ་མཐུད་ནས་འབྲེལ་བ་བྱེད་བཞིན་ཡོད་ཞེས་བཤད་ཡོད་པ་རེད། རྒྱ་ནག་གིས་སྤྱི་ལོ་2009་ལོ་ནས་བཟུང་ཌོ་ཁིན་ཨི་ས་འཇུ་བཟུང་བྱེད་དགོས་ངེས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པ་ཞིག་ཡིན་པའི་བརྡ་ཐོ་གཏོང་མུས་ཡིན་ཡང་། འོན་ཀྱང་དོན་དངོས་ཀྱི་དཔང་རྟགས་གང་ཡང་གསལ་སྟོན་བྱས་མེད། ད་ལྟ་འཛམ་གླིང་ཡུ་གུར་འཐུས་མི་ཚོགས་ཆེན་གྱི་དྲུང་ཆེ་ཡིན་པ་ཌོ་ཁིན་ཨི་ས་ནས། ན་ནིང་ཟླ་བ་8་པའི་ནང་དབྱི་ཊ་ལིའི་གྲོས་ཚོགས་གོང་མའི་ནང་གཏམ་བཤད་བྱེད་པའི་སྐབས། རོམ་གྱི་ཉེན་རྟོག་པས་དུས་ཐུང་ཆུ་ཚོད་3་རིང་བཀག་ཉར་བྱས་ཡོད་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཚོན་མདོག་དམར་པོའི་བརྡ་ཐོ་དེ་ནི་འཛིན་བཟུང་དང་བཙོན་པ་བྲོས་བྱོལ་ཕྱིན་པ་ཕྱིར་སྤྲོད་བྱེད་རྒྱུའི་ཆེད་དུ་བཟོས་པའི་རྒྱལ་སྤྱིའི་ཉེན་བརྡའི་མ་ལག་ཞིག་ཡིན་པ་རེད། དེ་ནི་བཙོན་པ་བྲོས་བྱོལ་ཕྱིན་པའི་རྒྱལ་ཁབ་ཀྱི་རེ་བ་ལྟར་འཇུ་བཟུང་གི་བརྡ་ཐོ་བཏང་བ་ཞིག་ཡིན་པ་ལས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་རང་གིས་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་ཞིག་མིན་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ནང་གི་རྒྱལ་ཁབ་ཁག་གིས་རང་གིས་གཏན་འཁེལ་བྱས་ནས་ཁྲིམས་ལུགས་ཀྱི་གཞི་འཛིན་གྱི་ཐོག་ནས་བྱ་སྤྱོད་སྤེལ་ཡས་ཤིག་ཡིན། དེ་མིན་སྒྲིག་འཛུགས་དེའི་གཏན་འཁེལ་ནང་དམར་པོའི་བརྡ་ཐོ་དེ་སྒྲིག་འཛུགས་དེས་ཕྱོགས་གཉིས་ལ་མ་ཕྱོགས་པའི་དྲང་ཚུགས་ཀྱི་སྲིད་ཇུས་དང་རྒྱབ་འགལ་བྱེད་རྒྱུ་མེད་པར། ཆབ་སྲིད་དང་དམག་དོན། ཆོས་ལུགས། རིགས་རྒྱུད་བཅས་ཀྱི་ངོ་བོའི་ཐེ་ཇུས་ཀྱི་བྱ་སྤྱོད་ལག་བསྟར་བྱས་མི་ཆོག་ཞེས་གཏན་འཁེལ་བྱས་ཡོད་པ་རེད། ཡུ་གུར་གྱི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ནས་བརྗོད་དོན། ཌོ་ཁིན་ཨི་ས་འཇུ་བཟུང་བྱེད་རྒྱུའི་བརྡ་ཐོ་དེ་ནི་ཡོངས་སུ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་ཡིན། རྒྱལ་སྤྱིའི་སྒྲིག་འཛུགས་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་དེ་སྔ་མངོན་གསལ་གྱི་ཡི་གེ་ཞིག་འགྲེམས་སྤེལ་བྱས་པའི་ནང་བརྗོད་དོན། ཌོ་ཁིན་ཨི་ས་ནི་ཞི་བའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ད་ལྟ་ནི་འཇར་མ་ནི་ལ་གནས་སྡོད་བྱེད་ཀྱི་ཡོད་པ་མ་ཟད། འཇར་མ་ནིའི་རྒྱལ་ཁོངས་མི་སེར་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེ་མིན་འགྲོ་བ་མིའི་ལྟ་ཞིབ་སྒྲིག་འཛུགས་ནས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་ད་ལྟའི་སྤྱི་ཁྱབ་ནི་རྒྱ་ནག་གི་དེ་སྔའི་སྤྱི་བདེ་ཁང་གི་སྤྱི་ཁྱབ་གཞོན་པ་མ་ཧུང་ཝེ་ཡིན་པས། ཁོ་པའི་འགོ་ཁྲིད་འོག་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཚུལ་བཞིན་བྱེད་རྒྱུར་བློ་འཚབ་ཡོད་པའི་གསལ་སྟོན་དང་། སྒྲིག་འཛུགས་དེས་བརྗོད་དོན། རྒྱ་ནག་གིས་ཡང་ནས་ཡང་དུ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་གཏན་འཁེལ་དང་རྒྱབ་འགལ་བྱས་ནས། ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་རྒྱ་ནག་གཞུང་དང་བསམ་ཚུལ་མི་མཐུན་མཁན་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་གཏོང་གི་ཡོད་པས། རྒྱལ་ཁབ་ཁག་གི་སྲིད་གཞུང་ནས་རྒྱ་ནག་གཞུང་གིས་ཉེན་བརྡ་དམར་པོ་གང་བྱུང་གིས་བེད་སྤྱོད་བྱས་པ་དེ་ཁས་ལེན་བྱེད་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པ་གི་ཤེས་ཡོན་ཐེབས་རྩ་ཁང་གིས་ཀོང་གོ་མང་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཏུ་རིའི་ནང་སྤྱི་ཚོགས་འདྲ་མིན་བར་གྱི་དྲག་སྤྱོད་ཀྱི་རྐྱེན་ཉུང་ཉུང་9000 མིན་ཙམ་རང་ས་ནས་བྲོས་དགོས་པ་བྱུང་ཡོད་པ་བཤད་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཟ་སེ་ཅིན་གྱིས་ཇི་ནི་ཝ་ནས་སྤེལ་བའི་གནས་ཚུལ་དེ་རིགས་ཀྱི་ཡིན། ཀོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་ཞིང་ཆེན་ཨི་ཏུ་རི་གི་བྱང་ཤར་གྱི་ས་ཁུལ་ཇུ་གུ་དུ་ཉེ་བའི་ཆར་ལ་དྲག་སྤྱོད་ཀྱི་གནས་ཚུལ་ཐུན་མོང་དང་ས་གནས་མི་མང་ཁྲི་ཚོ་མང་པོ་རང་ས་ལ་གནས་མི་ཕོད་པར་བྲོས་དགོས་ཐུག་ས་དེ་རེད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་སྙན་སྒྲོན་ནང་ཉུང་ཉུང་གྲངས་6000་ཙམ་ཀོང་གོ་མང་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་ཁ་ཁ་ཚོའི་ནང་བྲོས་སོང་ཡོད་པ་དང་། 25000་ཙམ་ཁྱིམ་མཚེས་རྒྱལ་ཁབ་ཡུ་གན་ཌ་ནང་བྲོས་སོང་ཡོད་པ་གསལ་ཡོད་རེད། ན་ནིང་ཟླ་བ་12་པ་ནང་ཧེ་མ་སྡེ་པ་དང་ལིན་ཀྲོ་སྡེ་པ་གཉིས་བར་གྱི་འགྲོ་ས་གི་རྩོད་པ་ཡོད་པ་ལོ་20་ཙམ་རེ་ཡོད་པ་དེ་ཇེ་སྡུག་སོང་བ་རེད། ཟླ་བ་འདི་གི་ཟླ་འགོ་ནས་གསོད་རེས་གཏོང་རེས་བཟོ་འགོ་ཚུགས་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་མྱོང་ཅན་གྱི་ཐེབས་རྩ་ཁང་གི་མགྲིན་ཚབ་པ་ཀི་སི་ཊོ་ཕི་བུ་ལེ་རེ་གིས་ཕན་ཚུན་གཉེན་གྲོང་76་ཙམ་གསོད་རེས་བཟོས་གི་དེ་ནང་བཟའ་མ་མྱོང་མང་པོ་ཐེབས་བཞིན་ཡོད་རེད། གྲུ་པ་70་ཙམ་གསོ་བ་ཡོད་པ་བཤད་དུས་ཧྥ་རན་སི་སྐད་ལ། Au moins trois centres de santé et sept écoles ont été pillés et ou incendiés, privant les enfants de soins de santé et d'éducation. བུ་ལེ་རེ་གིས་ཉུང་མཐའ་ལ་འཕྲོད་བསྟེན་ལྟ་རྟོག་ཁང་གསུམ་དང་སློབ་གྲྭ་བདུན་ཙམ་གཏོར་ཡོད་ན་གསོ་བ་ཡོད་ཟེར་མཁན་སློབ་ཕྲུག་ཚོས་སློབ་གྲྭ་ལ་འགྲོ་ས་ཡོད་མ་རེད། ཁོང་གིས་སློབ་གྲྭ་100་ཙམ་ཡོད་པ་ནང་སློབ་ཕྲུག་3000་ཙམ་ལ་སློབ་སྦྱོང་གི་གོ་སྐབས་མེད་པ་བཟོས་ཡོད་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཉམས་མྱོང་དང་ཤེས་ཡོན་ཐེབས་རྩ་ཁང་གི་གནམ་གཤིས་དང་འཐུང་ཆུ་གཙང་མ་གི་ཆ་རྐྱེན་མེད་ཟེར་མཁན་འགྲན་ཞུགས་སོགས་ཆུ་དང་འབྲེལ་བའི་ནད་རིགས་ཁྱབ་པ་ཉུང་ཉུང་སྟོང་ཚོ་མང་པོ་གི་སྲོག་ལ་ཉེན་ཁ་འཕྲད་ཡོད་པ་ཉེན་བརྡ་གཏོང་གི། ཐེབས་རྩ་ཁང་དེ་གིས་རང་རང་ཚོགས་པ་ཁག་ཁག་ཅིག་དང་མཉམ་ལས་བཟོ་བར་མི་མང་གི་དགོས་མཁོ་ཁག་སྒྲུབ་ཨེ་ཐུབ་ལྟ་བཞིན་ཡོད་ཟེར་བ་དང་དུས་མཚུངས་ཉུང་ཉུང་ཚོས་ཤེས་ཐུབ་པ་ལ་དྲག་སྤྱོད་མཚམས་འཇོག་ཐུབ་དགོས་རྒྱུ་དང་ཞི་བདེ་ལྷིང་འཇགས་སྐྲུན་ཐབས་དགོས་རྒྱུ་འབོད་སྐུལ་ཟིན་གི། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་གྱི་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་སྤྱི་གི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་ཨོ་སི་ཁྲི་ལི་ཡ་ཡང་ལྐོག་ཟ་རུལ་སུངས་ཀྱི་སྲོལ་དར་ཡོད་པའི་རྒྱལ་ཁབ་གྲས་ལ་ལྷུང་ཡོད་པ་བཤད་གི། འཛམ་གླིང་གི་རྒྱལ་ཁབ་180་ནང་ལྐོག་ཟ་རུལ་སུངས་ཁྱབ་ཆེ་ཤོས་དེ་སོ་མ་ལི་ཡ་ཡིན་པ་དང་། ཨ་མི་རི་ཀ་16་པ་དང་ལྐོག་ཟ་རུལ་སུངས་ཁྱབ་ཆུང་ཤོས་དེ་ནིའུ་ཛི་ལན་རེད་ཡོད་སྐོར་སིད་ནི་ནས་གསར་འགོད་པ་ཕེལ་མ་སེར་གྱིས་སྤེལ་ཟིན། ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་གནས་ཚུལ་དེ་ཡོད་རྒྱུ་ཡིན། ཨོ་སི་ཁྲི་ལི་ཡ་ཡུལ་གྱིས་ལྐོག་རྔན་སྟེར་ལེན་བཀག་འགོག་བྱ་རྒྱུའི་འབད་བརྩོན་ནང་གོ་ཆོད་ཀྱི་མེད་པ་མངོན་གྱི་ཡོད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་དཔྱད་ཞིབ་གསར་ཤོས་བྱས་པ་དེ་ནས་གསལ་སྟོན་བྱུང་ཡོད་པ་རེད་འདུག། ཨོ་སི་ཁྲི་ལི་ཡ་ཚུད་པའི་ཡར་རྒྱས་འགྲོ་བཞིན་པའི་ཡུལ་ཁག་ཚོས་སྤྱི་དམངས་ཀྱི་བཟོ་ཚོང་ལས་ཁང་ཁག་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ཐབས་ཤེས་ནང་དོན་དག་སོན་གྱི་མེད་པ་གོང་ཞུས་རྒྱལ་སྤྱིའི་སྒྲིག་འཛུགས་དེ་ཡིས་བརྗོད་ཡོད་པ་དང་། དམིགས་བསལ་དུ་ཐེར་འདོན་བྱས་པའི་ནང་ཨོ་སི་ཁྲི་ལི་ཡའི་ཡུལ་ནང་ཕྱི་རྒྱལ་གྱི་ཆབ་སྲིད་ཞལ་འདེབས་སྤྲོད་ཕྱོགས་སྐོར་ཁྲིམས་སྒྲིག་ལྟ་སྟངས་ཤིག་མེད་པ་དང་། ཆ་བགོས་བཀའ་འཁྲོལ་ནང་ཁེ་ཕན་རྩོད་རྙོག་དེ་བཞིན་གཞི་རྒྱ་ཆེ་བའི་གཏེར་ལས་སྔོག་འདོན་གྱི་ལས་གཞི་ནང་ཚུལ་མཐུན་མ་ཡིན་པའི་བཟོ་ལས་ཀྱི་ཁེ་ཕན་འཚོལ་ཐབས། དེ་བཞིན་ལྟ་སྐོར་བརྒྱུད་ནས་ལས་ཀ་བྱས་པ་སོགས་ཡོད་པའི་ཐེར་འདོན་བྱས་ཡོད་པ་རེད་འདུག། གོ་ལའི་ལྐོག་ཟ་རུལ་སུངས་ཀྱི་ཐོ་འགོད་རེའུ་མིག་ནང་རྒྱལ་ཁབ་གྲངས་180་ཡོད་པའི་ནང་ནས་ཨོ་སི་ཀྲི་ལི་ཡའི་ཨང་གྲངས་དེ་13་རང་ལ་གནས་ཏེ་འགྱུར་བ་ཐེབས་མེད་པ་ཡིན་ན་ཡང་། ཕྱི་ལོ་2012་ལོར་འགོ་འཛུགས་བྱས་པའི་ཐོ་འགོད་དཀར་ཆག་ནང་ཨང་གྲངས་8་མར་ཆག་ཡོད་པ་རེད་འདུག། ཡུལ་གྱི་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་རང་དབང་ཅན་གྱི་ལྷན་ཚོགས་ཡོད་པ་གཞིར་བཟུང་། རྒྱལ་ཁབ་ཁྱོན་ཡོངས་ནང་དེ་མཚུངས་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་སྒྲིག་འཛུགས་དགོས་མཁོ་ཡོད་པའི་སྐོར་གྲོས་མོལ་མུ་མཐུད་ཡོང་བཞིན་པའི་སྐབས། ཨོ་སི་ཀྲི་ལི་ཡའི་ནང་ལྐོག་ཟ་རུལ་སུངས་ཀྱི་གནས་བབ་སྐོར་བློ་འཚབ་བྱ་བཞིན་ཡོད་པ་རེད་འདུག། གོང་ཞུས་མངའ་སྡེ་ནིའུ་སའུཐ་ཝེལ་སི་ནང་ཕྱི་ལོ་1989་ལོར་སྒྲིག་འཛུགས་བྱས་པའི་ལྐོག་ཟ་རུལ་སུངས་ལྟ་རྟོག་གི་རང་དབང་ཅན་གྱི་ལྷན་ཚོགས་དེ་ཡིས་མངའ་སྡེའི་སྲིད་དོན་པ་མང་པོ་ཞིག་བཙོན་འཇུག་བྱས་པ་ཐེ་བའི་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་ནང་རྒྱལ་ཁ་མང་པོ་ཞིག་ཐོབ་ཡོད་པ་རེད་འདུག། གནད་དོན་ཐོག་དེ་བས་ལས་ཀ་མང་བ་བྱེད་དགོས་ཡོད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་ཨེ་ཇེ་བྷ་རའུན་ཡིས་གསུངས་འདུག། We don't have a federal anti-corruption body, amongst other things. So It's also about the fact that our track record in terms of government commitment to control གནད་དོན་གཞན་མའི་ཐོག་ཨོ་སི་ཀྲེ་ལི་ཡར་ལྐོག་ཟ་རུལ་སུངས་སྟངས་འཛིན་བྱ་རྒྱུའི་དབུས་གཞུང་གི་སྒྲིག་འཛུགས་མེད་པར་སོང་། ཕྱི་རྒྱལ་གྱི་ལྐོག་རྔན་གཏེར་ལེན་རྣམས་དངུལ་ཁྲིམས་འགལ་གྱིས་གཏོང་ལེན་བྱས་པའི་གནས་ཚུལ་དང་། རྒྱལ་སྤྱིའི་ནང་སྒེར་གཉེར་བཟོ་ཚོང་ལས་ཁང་ཐེ་བྱུས་ཡོད་མེད་སྟངས་འཛིན་བྱ་རྒྱུ་གཞུང་གི་ལས་དོན་བྱ་རྒྱུའི་ཆོད་སེམས་བརྟན་པོ་མེད་པ་དེ་ཡིན་པ་རེད། གནད་དོན་ཐོག་ང་ཚོས་ལས་ཀ་བྱ་བཞིན་ཡིན་པ་དང་། འོན་ཀྱང་ཧ་ཅང་དལ་པོ་དང་ཕྱི་དྲགས་པ། དེ་བཞིན་ཁྱབ་ཆེན་པོ་དེ་ཙམ་མེད་པའི་སྐོར། རྒྱལ་སྤྱིའི་ཕྱི་གསལ་ནང་གསལ་ཆེད་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བཟང་སྤྱོད་ལམ་ལུགས་སྲ་བརྟན་བཟོ་རྒྱུ་ཞེས་བརྗོད་པའི་ལས་འཆར་སྣེ་ཁྲིད་གནང་མཁན་སློབ་དཔོན་ཆེན་མོ་ཨེ་ཇེ་བྷྲའུན་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ལོ་འདིའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་གྱི་དཔྱད་ཞིབ་ནང་ཡུལ་གྲུ་ནེའུ་ཛི་ལན་དང་ཌེན་མག་ཨང་རིམ་རྩེ་ཏོག་ཏུ་ཡོད་པ་དང་། ཨང་རིམ་དམའ་ཤོས་སུ་ལྷོ་སུ་དཱན་དང་སོ་མ་ལི་ཡ་ཡོད་པ་རེད་འདུག་ལས་ཀ་ཡག་ཤོས་བྱེད་མཁན་མངའ་ཁུལ་དེ་ནུབ་ཕྱོགས་ཡུ་རོབ་ཡིན་པ་དང་། ལྐོག་ཟ་རུལ་སུངས་མང་ཤོས་ཡོད་པ་དེ་གླིང་ཆེན་ཨ་ཧྥེ་རི་ཁའི་ས་ཧ་ར་བྱེ་ཐང་གི་ལྷོ་ཕྱོགས་སུ་ཡོད་པའི་ཡུལ་ཁག་དང་། དེ་རྗེས་ཤར་ཡུ་རོབ་དང་དབུས་ཨེ་ཤི་ཡ་ཡིན་པ་རེད་འདུག་དཔྱད་ཞིབ་བྱས་པ་ལྟར་ན། མི་ཐེར་འབུམ་6་ལྷག་ལྐོག་རྔན་ཟ་ལེན་བྱེད་པའི་ཡུལ་ཁག་ནང་གནས་སྡོད་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོ་ཞིག་ནས་ལྐོག་ཟ་རུལ་སུངས་སྔོན་འགོག་བྱ་རྒྱུའི་ནང་ཧ་ཅང་གལ་འགངས་ཆེ་བའི་ལས་ཀ་བྱེད་མཁན་གསར་འགྱུར་ལས་རིགས་ཀྱི་རང་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་སྐོར། འཇར་མ་ནི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཕྱི་གསལ་ནང་གསལ་སྒྲིག་འཛུགས་ཀྱིས་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་བོད་མི་ཕྱི་རྒྱལ་གྱི་ངོས་འཛིན་ཡིག་ཆ་ཡོད་མཁན་གསུམ་ཁྲིམས་མཐུན་ངོས་འཛིན་བྱས་མེད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གིས་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་བི་ཟ་ཡོད་པའི་བོད་རིགས་གསུམ་ལ་ཁེ་ཉིན་གཟའ་ཕུར་བུའི་ཉིན་ཡུལ་དེའི་ཟི་ཁྲོན་ཞིང་ཆེན་གྱི་རྒྱལ་སྤྱིའི་གནམ་ཐང་དུ་ཆུ་ཚོད་8་ཀྱི་རིང་ལ་བཀག་ཉར་བྱས་པའི་རྗེས་ལ། ཁོང་ཚོ་བོད་དང་རྒྱ་ནག་ལ་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་མ་བཅུག་པར་ཕྱིར་ལོག་བཏང་ཡོད་འདུག། གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་བོད་མི་དེ་ཚོ་གསུམ་ཡུལ་དེ་ནས་ཕྱིར་འབུད་མ་བྱས་གོང་དུ། དྲི་རྩད་ཀྱི་ཆེད་དུ་ཆུ་ཚོད་8་ཙམ་གྱི་རིང་ལ་དོ་དམ་བཀག་ཉར་བྱས་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ཚོས་ཟི་ཁྲོན་ཏེ། བོད་ཤར་ཕྱོགས་ཁམས་ཁུལ་དུ་ཡོད་པའི་རང་རང་སོ་སོའི་སྤུན་མཆེད་ཐུག་འཕྲད་བྱེད་པར་འགྲོ་ཐབས་བྱེད་མཁན་བོད་མི་དེ་ཚོ་ག་རེ་བྱས་ཏེ་བཀག་ཉར་བྱས་ཡོད་གསལ་བཤད་བྱས་མེད་པ་དང་། བོད་མི་གསུམ་ནས་གཉིས་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་འཁྱེར་དང་། གཅིག་ལ་ཨ་མི་རི་ཀའི་ཕྱི་སྐྱོད་ལག་འཁྱེར་ཡོད་འདུག། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་རག་པ་ལྟར་བྱས་པ་ཡིན་ན། བོད་མི་དེ་རྣམས་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་འགྲོ་གི་ཡོད་ལུགས་བཤད་པའི་འགྲེལ་བརྗོད་ཁག་ལ་རྒྱ་མིའི་དཔོན་རིགས་ཚོས་ཉན་འཇོག་བྱས་མེད་པའི་ཁར། ཁོང་ཚོར་ཁང་ཆུང་ཞིག་གི་ནང་ལ་ཐ་ན་འཐུང་ཆུ་ཙམ་ཡང་མ་སྤྲད་པར་ཆུ་ཚོད་8་ཀྱི་རིང་ལ་དོ་དམ་བཀག་ཉར་བྱས་པ་དང་། ཁ་རྡུང་སྐྱོན་བརྗོད་དྲག་པོ་བྱས་པའི་ལམ་ནས་ཚུལ་མིན་གྱི་སྐྱོང་སྟངས་ངན་པ་བྱས་བཞག། གསར་འགྱུར་བརྒྱུད་ལམ་ཁག་གིས་མུ་མཐུད་དུ་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་ཁོང་ཚོ་ཕྱིར་འབུད་མ་བཏང་གོང་དུ་ཁོང་ཚོ་གསུམ་ལ་སྔོག་བཤེར་ནན་པོ་བྱས་པ་དང་། དྲི་རྩད་ནན་པོ་བྱས་པའི་ཐོག་ལ་དྲ་རྒྱའི་ཐོག་ནས་ཁོང་ཚོའི་སྐོར་གྱི་གནས་ཚུལ་མཁོ་སྒྲུབ་བྱས་པ་དང་། ཁོང་ཚོ་གསུམ་གྱིས་འབྲེལ་བ་བྱེད་སའི་ཕྱི་ནང་གི་མི་སྣའི་ཁ་པར་གྱི་ཨང་གྲངས་ཀྱི་འདྲ་བཤུས་ཁག་ཀྱང་འཁྱེར་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ཚོ་ཕྱིར་འབུད་གཏོང་བའི་སྐབས་ལ་ཕྱིར་འབུད་ག་རེ་བྱས་ཏེ་གཏོང་གི་ཡོད་གསལ་བཤད་བྱས་མེད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་ནམ་ཞག་རྒྱུན་ལྡན་དུ་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་ཡོད་པའི་བོད་རིགས་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཞིབ་འཇུག་འཕར་སྣོན་བྱེད་ཀྱི་ཡོད་པ་དང་། དང་པོ་རང་ནས་རྒྱ་ནག་ལ་ལྟ་སྐོར་ལ་འགྲོ་འདོད་ཆོག་པའི་ཐོངས་མཆན་བི་ཟ་ཞུ་བའི་སྐབས་སུ་ཡང་བོད་མི་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཆ་རྐྱེན་འདྲ་མིན་སྣ་ཚོགས་འཕར་མ་བཙན་འགེལ་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གིས་བོད་མི་ཚོར་སུན་གཙེར་བཟོ་གི་ཡོད་པ་རྒྱུན་ལྡན་གྱི་བྱ་གཞག་དང་ལས་ཐབས་ཤིག་ཡིན་པ་དང་། ལས་ཐབས་འདི་རིགས་བོད་མི་ཚོས་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་པའི་དྲན་གསོའི་དུས་ཚིགས་ཕྱི་ཟླ་3་པའི་ཚེས་30་དུས་དྲན་ལྟ་བུའི་རྒྱ་ནག་གཞུང་ལ་ཚོར་སྐྱེན་སླ་བའི་དུས་ཚིགས་དེ་ཚོ་ཉེ་བར་སླེབས་པའི་སྐབས་ལ་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། དེ་སྔོན་ཕྱི་ལོ་2008་ཀྱི་ལོར་བོད་ས་ཁྱོན་ཡོངས་ཀྱི་ནང་ལ་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་དུས་དེ་ནས་བཟུང་སྟེ་ཕྱི་ཟླ་3་པའི་ནང་ལ། རྒྱ་ནག་དང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་བོད་ལ་འགྲོ་རྒྱུའི་ཐོག་ལ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་པ་དང་། རྒྱ་གཞུང་གིས་བོད་དེ་ཕྱི་ཟླ་4་པའི་འགོ་སྟོད་དུ་གཞི་ནས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་སྒོ་ཕྱེ་གི་ཡོད་རེད། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གིས་ལས་རིམ་ཚུ་ཕྱོགས་སྒྲིག་ཞུ་བ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་གཉིས་པ་གི་ཚེས་16ནས་22བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་བརྒྱུད་ལ། སྐྱབས་མགོན་རིན་པོ་ཆེ་མཆོག་གིས་ཟླ་བ་གཉིས་པ་གི་ཚེས་13ཉིན་མོ་ཨ་མི་རི་ཀ་བ་ཡིན་པ་ལ་ཆོས་ལུགས་ཇིའུ་ཡིན་པ་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཚེས་19ཉིན་མོ་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་༸གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries suffer a lot, particularly during Second World War under Nazi control. ཇིའུ་མི་རིགས་ལ་ཆ་མཚོན་ན་དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཚེས་20ཉིན་མོ་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་ར་མ་ཕོ་ས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སྐུ་ཞབས་ཟུ་མས་ད་རེས་ཉེ་དུས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས་ལ་སྐུ་ཞབས་སི་རིལ་ར་མ་ཕོ་ས་ཡིས་ཡུལ་དེའི་སྲིད་འཛིན་གསར་པའི་མཚན་གནས་དམ་བཅའ་འབུལ་བཞེས་གནང་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་མིག་དམར་གྱི་ཉིན་སྐུ་ཞབས་ར་མ་ཕོ་ས་མཆོག་ལ་དགའ་བསུའི་འཚམས་འདྲི་ཕུལ་བཞག། ༸གོང་ས་མཆོག་གིས་ཁ་སང་ཁོང་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་ལ། ཁྱེད་རང་ཚོའི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཁྱེད་རང་སྲིད་འཛིན་དུ་འདེམས་ཐོན་གནང་ཡོད་པས་ངས་དགའ་བསུའི་འཚམས་འདྲི་ཞུ་གི་ཡོད། སྲིད་དབང་རྩིས་ལེན་རྩིས་སྤྲོད་དེ་བཞིན་ཞི་བདེ་བག་ཕེབས་ཀྱི་ངང་གནང་ཐུབ་ཡོད་པ་དེ་ནི་ཁྱེད་རང་གི་ཡུལ་གྱི་ནང་ལ་མང་གཙོའི་ལམ་སྲོལ་ཕྲ་ཚུགས་ཡོད་པའི་མངོན་རྟགས་ཤིག་ཡིན་པས་ངོས་ལ་དགའ་ཚོར་ཆེན་པོ་ཡོང་གཞི་ཞིག་ཆགས་ཀྱི་འདུག་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཞི་བདེ་དང་མང་གཙོའི་ལམ་ལུགས་བདེན་པའི་ཀུན་སློང་གི་ཐོག་ནས་མི་མང་ཚང་མར་འདྲ་མཉམ་གྱི་ཐོབ་ཐང་རག་རྒྱུ་ད་ག་ནང་བཞིན་འཁོན་འཛིན་རྒྱབ་སྐྱོར་བྱས་ཏེ་ཕན་ཚུན་དབར་ཞི་འགྲིག་ཡོང་རྒྱུར་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་གིས་ཡང་དག་པའི་ལམ་སྟོན་དབུ་ཁྲིད་གནང་ཡོད་པར་བསྔགས་བརྗོད་ཞུ་གི་ཡོད་ཅེས་དང་། ཁྱེད་རང་གི་རྒྱལ་ཁབ་ལ་འཛུགས་སྐྲུན་ཡར་རྒྱས་གཏང་རྒྱུའི་ནུས་པ་དང་ཆ་རྐྱེན་ཆ་ཚང་ཡོད་པ་དང་། ཁྱེད་རང་གི་དབུ་ཁྲིད་ཀྱི་འོག་ལ་རྒྱལ་ཁབ་ཀྱི་ནང་ལ་འཛུགས་སྐྲུན་ཡར་རྒྱས་མུ་མཐུད་དེ་བཏང་གནང་སྟེ། ཉམ་ཐག་མི་མང་རྣམས་ཀྱི་གནས་སྟངས་ཡར་རྒྱས་བཏང་ཐུབ་པའི་རེ་འདུན་ཞུ་གི་ཡོད། ཁྱེད་རང་གི་རྒྱལ་ཁབ་དེ་རྒྱལ་ཁབ་གཞན་པའི་མིག་དཔེ་མཚོན་པ་ཞིག་ཆགས་རྒྱུར་ཁྱེད་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་མི་མང་གི་སེམས་པའི་ནང་ལ་ཡིད་ཆེས་དང་རེ་བ་བསྐྲུན་རྒྱུ་དེ་གལ་ཆེན་པོ་འདུག་མཐའ་མཇུག་ཏུ་སྲིད་འཛིན་ར་མ་ཕོ་ས་ཁྱེད་རང་གིས་སོ་སོའི་མི་མང་གི་རེ་བ་དང་ཕུགས་བསམ་སྒྲུབ་ཕྱོགས་ཀྱི་ཐོག་ལ། ཁྱེད་ཀྱི་མཛད་པ་འཕྲིན་ལས་ཁག་ལེགས་འགྲུབ་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་གི་ཡོད་གསུངས་བཞག་སྐུ་ཞབས་སི་རིལ་ར་མ་ཕོ་ས་མཆོག་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སྐུ་གཞོན་ལས་ཐོག་དེ་ཡིན་པ་དང་། སྐུ་ཞབས་ཟུ་མ་ལ་ལྐོག་ཟ་རུལ་སུངས་སོགས་ཀྱི་སྐྱོན་བརྗོད་མང་པོ་བྱུང་ཡོད་པའི་རྗེས་ལ་ཁོང་གིས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་ཀོང་རེས་ཚོགས་པའི་གྲོས་འཆར་ཕུལ་དོན་བཞིན། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཆེན་མོས་སྐུ་ཞབས་ར་མ་ཕོ་ས་ཡུལ་དེའི་སྲིད་འཛིན་དུ་མང་མོས་འདེམས་བསྐོ་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་མི་ལོ་རྒན་པ་ཁག་ཅིག་ལ་མཇལ་ཁ་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ལོ་ན་99་གྲངས་ཡན་འདབས་ཀྱི་བོད་མི་རྒན་གྲས་ཁག་ཅིག་མཇལ་འཕྲད་གནང་བའི་སྐབས་ལ། ཁོང་ཚོར་གཤམ་གསལ་གྱི་བཀའ་སློབ་དེ་སྩལ་བཞག་དེ་དུས་ང་རང་ལོ་95་རེད། ད་ལོ་95་ལ་ངས་ཚོ་སྐྱིད་སྡུག་བཙུགས་ཀྱི་ཡིན་ས། ཡག་པོ་རེད་ཟེར། དེ་དུས་ང་ལོ་ག་ཚོད་ཡིན་ན། ཕལ་ཆེར་80་ཚ་གྲ་རེད། 80་ནང་ལོ་7་ཚ་གྲ་རེད། ཨེ་ནི། ང་ཡིན་ནི་གཞོན་དྲགས་ཡོད་རེད། དེ་དུས་བཤད་མྱོང་། ཤེས་སོང་ང་། ད་ཁྱེད་རང་ཚོ་ཕལ་ཆེར་95་ལྔའི་སྐྱིད་སྡུག་ཚོ་དུ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ང་ཚོ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཞིག་གིས་སངས་རྒྱས་ཀྱི་ཆོས་ཀྱི་ག་ཚོད་གི་སངས་རྒྱས་ཀྱི་ཆོས་དད་མ་བྲལ་བྱས་ནས་མི་ཚེ་དུ་སྐྱེལ། ཤེས་སོང་ང་། ད་ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡོང་དུས་ཙ་ནས་ཚེ་རབས་ནས་ཚེ་རབས་དང་། སྐྱེ་བ་སྐྱེ་གནས་ནས་སྐྱེ་གནས་ཚེ་རབས་ནས་ཚེ་རབས་ང་ཚོ་བཤད་ཀྱི་ཡོད་རེད་པ། བྱས་ཙང་ཚེ་གཅིག་གི་ཚེ་གཅིག་པོ་མ་རེད། ཤེས་སོང་ང་། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་བསྡད་པ་ཤང་ཚེ་འདི་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་བྱ། བློ་བདེ་པོ་ཞིག་བྱ། ཤེས་སོང་ང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དྲན་ནས་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་སྩོལ་ཟེར་ཏེ་སྨོན་ལམ་འདི་ཏན་ཏན་འགྲུབ་ཡོང་གི་རེད། བློ་བདེ་པོ་ཞིག་བྱ། བློ་བདེ་པོ་བྱ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་རྒྱུད་ལ། ཚེས་17་ཉིན་མོ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ཉེས་སྐྱོན་ཕོག་ཡོད་རེད་དེ། ཉེན་བརྡ་རུ་ཁག་དང་མི་མང་ཚོས་ཀྱིས་ཉེན་བརྡ་ཐུབ་པ། སྐྱོན་ཆེན་པོ་ཕོག་མེད་པ་དང་། ཕྱི་ཉིན་མར་གཙུག་ལག་ཁང་ལ་འཇིགས་སྐུལ་བྱ་མཁན་ཚོས་བཏང་ཡོད་པའི་གནས་ཚུལ་ཐོན་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཞུགས་སྒར་ནས་ལོ་གསར་ཚེས་2་ཉིན་མོ་ཉི་ཧོང་ལ་ཉིན་དྲུག་རིང་གི་འཚམས་འདྲི་ལ་ཕེབས་ཡོད་རེད། ཚེས་18་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་སི་རེལ་ར་མ་ཕོ་ས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་པ་ལྷོ་ཨ་ཧྥེ་རི་ཀ་ནང་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་གསུངས་ཡོད་རེད། ཚེས་19་ཉིན་མོ་ཇོ་ཁང་ལ་ཉེས་སྐྱོན་ཕོག་པའི་གནས་ཚུལ་ཚོ་ལ་རྒྱ་ནག་གཞུང་གིས་དམ་དྲག་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་20་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་མ་ཚོགས་སྔོན་ལ་གཞུང་འབྲེལ་མིན་པའི་ སྒྲིག་འཛུགས་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་འདུ་རེ་ཚོགས་འགོ་བཙུགས་པ་ལོ་ཕྱེད་ཉིན་གྱི་ཚོགས་འདུ་ས་ལ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གི་བཙན་བྱོལ་བཟོ་སྨྱུག་འཛིན་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ཀྱི་གནས་ལུགས་དང་འབྲེལ་བའི་གསུང་བཤད་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་20་ཉིན། ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་ལ་དགའ་སྟོན་མཛད་སྒོ་ཞིག་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། བོད་ཀྱི་ལོ་གསར་གྱི་ཚེས་པ་5་དང་སྤྱི་ཟླ་2་པའི་ཚེས་20་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ལོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་བཞི་པ་དེ་ཆགས་ཡོད། ཆུ་ཚོད་1་ལྷག་འགོར་བའི་མཛད་སྒོའི་སྟེང་ལ། ཝ་ཤིང་ཊོན་མངའ་ཁུལ་དུ་གནས་བཞུགས་བླ་མ་བསམ་འགྲུབ་ལགས་ཀྱིས་ཐོག་མར་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་འདེབས་ཞུས་ཤིང་། ཕྱི་སྲིད་ལྷན་ཁང་གི་མཛད་སྒོའི་སྟེང་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་རྣམས་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་མཚོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཙུག་ལག་སློབ་གྲྭའི་དགེ་རྒན་དང་། ས་གནས་སུ་བཞུགས་པའི་བོད་མི་རྣམས་འཛོམས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་གཞུང་ཚབ་ཆེན་མོ་Samuel Brownback་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད་པ་དང་། ཨ་མི་རི་ཀས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད་པ་དང་། བོད་མིའི་ཆོས་དད་རང་དབང་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེང་སང་གི་བོད་ཀྱི་གནས་ཚུལ་གལ་ཆེན་ཏེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་པའི་གནས་ཚུལ་ལ་ཡང་ཁོང་གིས་ཐུགས་གསོ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་མང་འབྲེལ་ལམ་དང་མི་མང་ལས་དོན་ཚན་པའི་དྲུང་ཆེ་གཞོན་པ་Stephen Goldstein་གྱིས་ལོ་གསར་གྱི་འཚམས་འདྲི་གནང་ཞིང་། བོད་མིར་སྔར་བཞིན་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་མ་ཟད། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དུ་མེ་སྐྱོན་བྱུང་པའི་གནས་ཚུལ་ཐད་ཐུགས་གསོ་གནང་བ་དང་། ཇོ་ཁང་ནི་མི་རིགས་དང་ཆོས་ལུགས་ཀྱི་མཚོན་དོན་གལ་ཆེན་ཡིན་པ་ནན་བརྗོད་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མཛད་སྒོར་དབྱིན་སྐད་ཐོག་གཏམ་བཤད་གནང་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་Rex Tillerson་གྱིས་ལོ་གསར་གཏོང་སྲོལ་རྒྱུན་འཛིན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་། ལོ་གསར་ནི་བོད་མི་དང་དམིགས་བསལ་བོད་ནང་གི་བོད་མིར་དོན་སྙིང་ཆེན་པོ་ལྡན་ཡོད་ཅེས་གསུངས་སོང་། མཛད་སྒོར་ཕྱི་སྲིད་ལྷན་ཁང་དུ་ལོ་གསར་གྱི་ལས་རིམ་ཐོག་མར་འགོ་འཛུགས་གནང་མཁན་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་Sarah Sewall་ཕེབས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པ་ནི་རྒྱབ་སྐྱོར་གྱི་མཚོན་དོན་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་སོང་། ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡག་གི་གནད་འགག་ཁག་གཉིས་ཡོད། ཕྱོགས་གཅིག་ནས་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ཨ་མི་རི་ཀའི་ནང་ལོགས་ཡོད་པའི་བོད་མི་ཚོ་ཨ་རིའི་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དང་། བོད་པའི་རིག་གཞུང་དེ་ཅིག་ཨ་མི་རི་ཀའི་རིག་གཞུང་ཡིན་པའི་ཆ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ངོས་འཛིན་བྱས་པ་ཅིག་བྱས་པ། གནད་འགག་གཉིས་པ་དེ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཨ་མི་རི་ཀ་གི་ཅིག་ཁྲིམས་ཡིག་ཐོག་ནས་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་ཐོག་ནས་ཨ་མི་རི་ཀའི་ལས་འགན་བྱེད་སྐོར་འདི་བོད་ནང་ཡོད་པའི་བོད་མིའི་གནས་སྟངས་དང་། བོད་ནང་ཡོད་པའི་བོད་མི་བོད་ཀྱི་རིག་གཞུང་འདི་ལ་ཅིག་དཀའ་ངལ་ག་འདྲ་ཡོང་གི་ཡོད་པའི་འདི་ཚོའི་ཐོག་ལ། དཔེར་ན་ད་རེས་བཀའ་མོལ་གསུང་བཤད་གནང་མཁན་ཁོང་རྣམ་ཚོས་གསུངས་པ་ནང་བཞིན། རིག་གཞུང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀའི་ལོ་གསར་དེ་ཕྱི་སྲིད་ལས་ཁུངས་ལོ་གསར་སྲུང་བརྩི་བྱས་པ་དེ་གནད་འགག་ཆགས་ཡོད། ནམ་མཁའ་བསྟན་འཛིན་ལགས་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ལ། བོད་མི་མང་སྤྱི་འཐུས་ཟུར་པ་ཞིག་ཡིན་པས། ཁོང་གིས་མཛད་སྒོའི་གཏམ་བཤད་སྐབས། སྐུ་ཞབས་ཊྲམ་འཛིན་སྐྱོང་གིས་ཕྱི་སྲིད་ལྷན་ཁང་དུ་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པའི་ས་གནས་ལ་མི་སྣ་གང་མགྱོགས་བསྐོ་འཇོག་ཡོང་བའི་རེ་སྐུལ་ཞུས་སོང་། དེ་རིང་རྩ་བའི་དོན་དག་འདི་ད་འདིར་གོ་སྐབས་བཟུང་ནས་ཡ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལས་ཁུངས་ཅིག་ཡོད་རེད། ཡིན་ནའི་མི་མེད་སོང་ཙང་། ད་ད་ལན་ཅིག་ད་ལོ་2་ཕྱིན་པ་རེད་བ། དེ་སོང་ཙང་ངས་དེ་རིང་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་ཡ། ཨ་མི་རི་ཀའི་ཊྲམ་འཛིན་སྐྱོང་ཁང་ལ་ཡ། ཡིན་གཅིག་མིན་གཅིག་ད་གང་ཅི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་བ་ཡོང་ཡ་དང་བོད་ཀྱི་གནད་དོན་སེལ་ཡ་ལ་ནི་སྐུ་ཚབ་ཅིག་ཡིན་གཅིག་མིན་གཅིག་བསྐོ་རོགས་བྱེད་འདི་ངས་འབོད་སྐུལ་ཞུས་པ་ཡིན། དེ་རིང་དེ་རིང་འདིར་ཕྱི་སྲིད་ལྷན་ཁང་ནང་ལ་ཡ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དེ་འདྲ་རེད། མི་སྣ་མང་པོ་ཞིག་ཕེབས་ཤག་ཡག་པོ་ཞེ་དྲག་བྱུང་སོང་། ད་ང་རང་གསུངས་པ་ནང་བཞིན་རེད་བ། དེ་རིང་འདིར་མི་མང་པོ་ཞིག་ཕེབས་འདུག་འདི་ནང་ལ་ཡ་ཨ་མི་རི་ཀའི་ད་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁོ་རང་ཚོ་གི་གཞུང་ཚབ་ཕེབས་ཤག་དེ་མིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལས་ཁུངས་ཕེབས་འདུག་བ། དེ་སོང་ཙང་ནམ་རྒྱུན་རྩ་བའི་ནམ་རྒྱུན་བོད་པ་མཉམ་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བསྐྱར་གསོ་འདྲ་བོ་ཞིག་སེམས་ནང་ད་ཁོང་ཚོ་ལས་ཀ་མང་པོ་རེད་བ་ལོ། ཅིག་འཛམ་གླིང་ནང་རྙོག་དྲ་མང་པོ་ཡོད་སོང་ཙང་བོད་པའི་གནད་དོན་ཡང་དེ་རིང་ཡང་ཁོང་ཚོས་བསྐྱར་དུ་ཡང་དྲན་སྐུལ་བྱས་དེ་འདྲ་ཅིག་ཕན་ཐོགས་པ་ཡོང་གི་འདུག་བ། ཁོང་ཚོ་མཉམ་པོ་ལ། ད་ལྟ་ང་ཚོ་ད་བོད་ཀྱི་ལོ་གསར་དེ་ས་གནས་ག་ས་ག་ལ་ཚང་མ་གི་བོད་མི་གི་ཐོག་ནས་དེ་ནས་སྲུང་བརྩི་དཔེ་གཟབ་རྒྱས་བྱས་པ་དེ་འདྲ་ཞིག་གནང་གི་ཡོད་རེད་བ། ཡིན་ན་ད་དེ་རིང་འདི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ད་ལྟ་འདི་བོད་ཀྱི་ལོ་གསར་སྲུང་བརྩི་ཟེར་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་མི་རི་ཀ་གཞུང་གི་ཐོག་ནས་དེ་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་དཔེ་ཁོ་རང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་གི་དེ་གི་མཚོན་དོན་དེ་གལ་ཆེན་པོ་ཅིག་རེད་འདུག་བ། དེ་ཟེར་ནས་ད་དེ་རིང་འདི་ན་ང་རང་ཚོ་ལོ་གསར་སྲུང་བརྩི་བྱེད་ཡ་ཚང་མ་མཉམ་དུ་འཛོམས་ཡ་འདི་ཚོ་དཔེ་མི་སྲིད་སྐལ་བ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཟེར་དེ་ཞུ་ཡ་ཡིན། བླ་མ་བསམ་འགྲུབ་ལགས་ཀྱིས་ཆོས་བྱེད་མཁན་ཞིག་ལ་མཚོན་ན་ལོ་གསར་གྱི་མི་རྟག་པ་དྲན་གསོ་གཏོང་གི་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་ལོ་གསར་དེ་སྤྱིར་བཏང་ལོ་རེ་རེ་བཞིན་དུ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ཀྱི་བསམ་བློ་བཏང་བ་ཡིན་ན། དེ་ནས་འདི་གཙོ་ཆེ་ཤོས་དེ་ད་མི་རྟག་པ་ཉམས་ལེན་ཟེར་ཡག་དེ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ལོ་དེ་ཚོ་དུས་ཚོད་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཡོད་པ་དེ་ཚོ་ཧ་གོ་ཐུབ་ཡག་ཅིག་དྲན་ཤེས་བཟུང་ཐུབ་ཡག་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནས་ང་རང་ཚོ་ད་ཁོ་ལོ་རེ་རེ་ནས་ཁོ་ཉི་མ་རེ་རེ་ནས་ཕར་ག་རེ་ཟེར་ན་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། དེ་ཚོ་དེ་ཅིག་མི་རྟག་པ་རྒྱུད་ལ་སྐྱེ་ཡག་གི་ཉམས་ལེན་ཅིག་གི་ཐོག་ནས་བཤད་ན་དཔེ་ཡག་པོ་ཡོད་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་མཉམ་ལས་གནང་སྟེ། བོད་པའི་བཀྲ་ཤིས་རྟགས་བརྒྱད་ཀྱི་འཕྲེད་དར་མཚོན་པའི་མཆོད་གཤོམ་དང་མཆོད་པ་བཤམས་པ། ལོ་གསར་དགའ་སྟོན་གྱི་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཚོས་ཀྱིས་བོད་ནང་གི་དབུ་མའི་ལམ་ལ་རྒྱབ་སྐྱོར་བཟོ་མཁན་ཚོས་མ་ཟད། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་བཤད་མཁན་ཚོ་ལ་རྒོལ་རྡུང་གཏོང་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་ཚེས་20ཉིན་ཐོན་ཡོད་རེད། ཚེས་27ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཚོ་དང་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཡང་ཚེས་27ཉིན་མོ། ཨ་རི་རླུང་འཕྲིན་ཁང་གི་མདོ་སྨད་སྐུ་འབུམ་དགོན་ཆེན་གྱི་གསེར་གདུང་ཆེན་མོ་གི་སྐུ་མདུན་ནས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་ཇོ་བོ་གི་སྐུ་མདུན་པར་ཕྱག་འབུལ་ཞུས། ཤར་རྒྱུད་ཀྱི་དགེ་སྒྲུབ་ཀྱི་ལས་འགུལ་ནང་བོད་མི་སྟོང་ཚོ་མང་པོ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བ་རེད། གཞུང་འཛིན་ཤིན་ཧྭ་གསར་འགྱུར་ཁང་གིས་ཉི་མ་ཁ་ཤས་ཀྱི་རྗེས་གཞི་ནས་ཇོ་ཁང་ལ་ཉེས་སྐྱོན་ཕོག་ཡོད་པའི་གནད་དོན་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་རེད། དེ་ཡང་ཡེ་ཤེས་རྡོ་རྗེ་ལགས་ཀྱིས། བར་ལམ་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་བྱུང་ནས་ཉིན་དྲུག་སོང་བའི་སྐབས་སུ། དེ་རིང་གཟའ་ཕུར་བུ་ཉིན་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་ཇོ་ཁང་གི་ཐོག་བརྩེགས་གཉིས་པ་ནས་མེ་ཤོར་ཡོད་པ་དང་། མེ་གསོད་མཁན་གྱིས་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་སྤེལ་ཡོད་འདུག་ཤིན་ཧྭ་ཡིས་གཟའ་སྤེན་པའི་དགོང་མོ་ཆུ་ཚོད་6དང་སྐར་མ་40འི་ཐོག་ལ་ཙིན་ཅིན་གྱི་དགོན་པའི་ཐོག་བརྩེགས་གཉིས་པའི་ཟུར་ནས་མེ་ཤོར་ཀྱང་དུས་ཚོད་ཐུང་ཐུང་ནང་མེ་བསད་ཡོད་ཅེས་དང་། རྒྱ་ཁྱོན་མི་ཊར་གྲུ་བཞི་མ་50མེས་ཚིག་འདུག་ཅེས་ཁོང་ཚོས་དབྱིན་ཡིག་གསར་འགྱུར་ནང་སྤེལ་བའི་གནས་ཚུལ་ནང་བཀོད་འདུག་ཤིན་ཧྭ་ཡིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ལ་སྐྱོན་བྱུང་མེད་པ་དང་། དེ་བཞིན་ཇོ་ཁང་ནང་གི་རྩ་ཆེའི་སྐུ་བརྙན་དེབ་སྐྱེལ་བྱས་པ་6510ཡོད་པ་ཚང་མ་ལ་སྐྱོན་བྱུང་མེད་པ་བོད་རང་སྐྱོང་ལྗོངས་རིག་གནས་གནའ་རྫས་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་བཀོད་འདུག་ཤིན་ཧྭ་ཡིས་མུ་མཐུད་ནས། མེ་དང་པོ་ཤོར་ས་དེ་སྤྱི་ལོ་1980གྲངས་ནས་བཟུང་པའི་རླུང་འགྲོའམ་དབྱིན་ཇིའི་ཚིག་ནང་ལ་Ventilation Chamber་ནང་བྱུང་འདུག་ཅེས་བརྗོད་འདུག་སྤྱིར་བཏང་Ventilation Chamber་ཟེར་བ་དེ་ཁང་ཆེན་མང་པོ་ལ་མཚོན་ན་རླུང་ཕྱི་གཏོང་ནང་འདྲེན་བྱེད་མཁན་གྱི་རླུང་འཁོར་བཅུག་ནས་གློག་གིས་བཟོས་པའི་ཆ་ཤས་ཡིན་པར་བརྟེན། དེ་ནི་གློག་གི་ཡོ་ཆས་ཡོད་པའི་ཁང་པའི་ཆ་ཤས་ཤིག་རེད། འོན་ཀྱང་ཤིན་ཧྭ་ཡིས་དེའི་གནད་དོན་སྐོར་ལ་ཡང་གསལ་བཤད་གང་ཡང་བྱས་མི་འདུག་དེ་བཞིན་ཤིན་ཧྭ་ཡིས་མེ་དེ་མི་ཡིས་སྤར་བ་ཞིག་མ་ཡིན་པར་ཐོག་མའི་ཞིབ་འཇུག་ནས་ངོས་འཛིན་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་ལྷ་ལྡན་གཙུག་ལག་ཁང་ལ་ཐོག་མར་མེ་ཤོར་བའི་སྐབས་སུ་བོད་མི་རྣམས་ཀྱིས་བརྙན་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་ཁག་ནང་འགྲེམས་སྤེལ་བྱས་པའི་རྗེས་སུ། རྒྱ་ནག་གཞུང་གཉེར་གསར་འགྱུར་ཁག་གིས་འགྲེལ་བརྗོད་འདྲ་མིན་བརྒྱབ་པ་དང་། དེ་རྗེས་བོད་ནང་ནས་བོད་མི་མང་པོ་ཡིས་ཀྱང་མེ་ཤོར་ས་དེ་ཇོ་ཁང་མ་རེད་ཟེར་ནས་སྐད་ཆ་སྣ་ཚོགས་བཤད་ནས་མི་རྣམས་མགོ་འཁོར་དགོས་པ་བཟོས་ཡོད་པ་དང་། བཙན་བྱོལ་བོད་གཞུང་ལ་ཡང་གནས་ཚུལ་རྫུན་མ་སྤྲོད་མཁན་བྱུང་ཡོད་པའི་རྣམ་པ་གསལ་པོ་མཐོང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལས་དོན་དེ་བརྒྱུད་ལམ་ཅི་འདྲ་བྱས་ནས་སྤེལ་གྱི་ཡོད་པ་དཔྱད་ཞིབ་པ་མང་པོ་ཡིས་དོ་སྣང་བྱ་ཡུལ་ཞིག་ཆགས་ཡོད་པ་རེད། ཐོག་མའི་བརྙན་པར་ཐོན་པའི་རྗེས་སུ་དུས་ཚོད་ཐུང་ཐུང་ནང་ལ་བརྙན་པར་གསར་པ་གཏོང་མཁན་མེད་པ་བྱུང་ཡོད་པ་མ་ཟད། གཟའ་ཟླ་བ་ཉིན་མི་རྣམས་མཆོད་མཇལ་གཏོང་སྐབས་མི་མང་པོས་ཇོ་བོའི་སྐུ་ཟུར་ནས་བརྒྱབ་པའི་བརྙན་པར་སྐོར་ནས་སྐྱོན་གང་ཡང་བྱུང་མི་འདུག་ཅེས་གནས་ཚུལ་དེ་ཆུང་ཆུང་བཟོ་བའི་འབད་བརྩོན་བཅས་ཀྱི་སྐད་ཆ་བསྒྲགས་མཁན་མི་མང་པོ་བྱུང་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཡིས་ཇོ་བོ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་གསལ་བསྒྲགས་བྱས་ཡོད་ཀྱང་། བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་ལ་གནས་ཚུལ་དེའི་སྐོར་བརྗོད་མཁན་བྱུང་མེད་ལ་པར་གཅིག་ཀྱང་གཏོང་མཁན་ཡང་མ་བྱུང་བ་དེ་ཡིས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་བོད་མིའི་སྤྱི་ཚོགས་དྲ་ལམ་ལ་སྟངས་འཛིན་ཅི་ཙམ་བྱེད་ཐུབ་ཀྱི་ཡོད་པ་མཚོན་སྲིད་པ་ཞིག་རེད། ཇོ་ཁང་ནི་བོད་ཆོལ་གསུམ་ཁྱོན་ཡོངས་སུ་གནས་པའི་བོད་མི་ཚང་མ་ཡི་ཤིན་ཏུ་རྩ་ཆེ་བའི་གནས་ཤིག་ཡིན་པ་དང་། དེ་ནི་བན་དེ་ཙམ་མ་ཡིན་པར་བོན་པོ་རྣམས་ཀྱིས་ཀྱང་མཆོད་འབུལ་དང་གནས་མཇལ་ཞུ་ཡུལ་ཅིག་རེད། བོད་མི་ཚང་མ་ཡིས་རང་གི་མི་ཚེ་གཅིག་གི་རིང་ལ་ཇོ་བོ་ཤཱཀྱ་མུ་ནེ་ཉུང་མཐའ་ལ་ཡང་ཐེངས་གཅིག་ངེས་པར་དུ་མཇལ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། མཐོ་དཔོན་པོ་ནས་དམའ་སྤྲང་པོ་བར་ཚང་མ་ཡིས་ངེས་པར་དུ་ཇོ་བོ་ཐེངས་རེ་མཇལ་བར་འགྲོ་གི་ཡོད་པ་རེད། མི་མང་པོ་ཞིག་གིས་རང་གི་ནང་ནས་ལྷ་ས་བར་དུ་ཕྱག་འཚལ་ནས་འགྲོ་གི་ཡོད་པ་དེ་ཡང་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་ལ་དམིགས་ནས་འགྲོ་གི་ཡོད་པ་རེད། དེར་བརྟེན་གནས་སྐོར་བ་རྣམས་ལྷ་ས་ལ་འགྲོ་དུས་ཇོ་བོ་ཡི་པུས་མོ་ལ་ཐོད་པ་གཏུགས་པའི་རྗེས་སུ་རང་གི་ཐོད་པ་དེ་ཕ་ཡུལ་དུ་ལོག་པའི་རྗེས་སུ་ཕ་ཡུལ་གྱི་མི་རྣམས་ཀྱི་ཐོད་པ་ལ་གཏུགས་ནས་ ཇོ་བོ་ཡི་བྱིན་རླབས་དེ་ཁོང་ཚོ་ལ་ཡང་རག་པའི་ངོས་འཛིན་བྱས་པ་དེ་ཡིས། ཇོ་བོ་ཤཱཀྱ་མུ་ནེའི་སྐུ་དེ་བོད་མི་རྣམས་ལ་ཇི་ཙམ་གྱི་རྩ་ཆེན་པོ་ཡིན་པ་གསལ་པོ་སྟོན་གྱི་ཡོད་པ་ཞིག་རེད། དེ་ལྟ་བུ་སྐུ་རྩ་ཆེན་དུ་བཞུགས་སའི་གནས་རྩ་ཆེན་ལ་མེ་ཤོར་ཡང་། བོད་མི་རྣམས་ཀྱིས་དེ་ལ་བློ་འཚབ་ཀྱི་སྐད་ཆ་ཤོད་དབང་དང་། དེའི་གནད་དོན་གྱི་པར་དང་འཕྲིན་བསྐུར་དབང་མེད་པར་གྱུར་ཡོད་པའི་ཐེངས་འདིའི་བྱུང་བ་ཡིས་གསལ་སྟོན་བྱས་ཡོད་པ་ཞིག་རེད། ནུབ་ཕྱོགས་སུ་ཡོད་པའི་དཔྱད་ཞིབ་པ་ཁག་ལ་མཚོན་ན་ཡང་། རྒྱ་ནག་གཞུང་གིས་གནས་ཚུལ་དོ་དམ་ཤུགས་ཆེན་བྱས་པའི་འོག་ནས་ཇོ་ཁང་གི་གནས་ཚུལ་དེ་ལ་དཔྱད་ཞིབ་བྱེད་སའི་གཞི་མེད་པ་ལྟ་བུ་ཆགས་ཡོད་པ་རེད། འོན་ཀྱང་བོད་ཀྱི་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་མཁན་ཁོ་ལོམ་བི་ཡའི་གཙུག་ལག་སློབ་གྲྭའི་ནང་གི་བོད་ཞིབ་འཇུག་པ་རོ་བི་སྦར་ནེ་ཡིས་ཚོད་དཔག་ཅི་འདྲ་བྱས་ཡོད་པའི་སྐོར་ལ་ཨེ་པི་གསར་ཁང་གིས་དེ་རིང་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་གིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ཡི་ཕྱི་ལ་མེ་སྐྱོན་ཕྲན་བུ་བྱུང་ཡོད་ས་རེད་ཅེས་བརྗོད་ཡོད་པ་རེད། ཇོ་ཁང་ནི་སྤྱི་ལོ་652ལོར་བཙན་པོ་སྲོང་བཙན་སྒམ་པོའི་བཙུན་མོ་དང་། བལ་ཡུལ་རྒྱལ་པོ་ཡི་སྲས་མོ་བལ་བཟའ་ཁྲི་བཙུན་གྱིས་ཁོང་གི་བོད་ནང་གདན་དྲངས་ཡོང་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་ལ་བཞེངས་པའི་གཙུག་ལག་ཁང་ཞིག་ཡིན་པ་དང་། དེ་ནི་ལྷ་སའི་ཇོ་ཁང་གི་ཤར་ངོས་སུ་ཡོད་པའི་རྒྱ་ཕིབས་གྲུ་བཞིའི་འོག་ཏུ་ཡོད་ཅིང་། དབྱིབས་དཀྱིལ་འཁོར་དང་བཅས་པའི་གྲུ་བཞི་དེ་ཡིན་པ་དང་། དེ་ཡི་ནུབ་ཕྱོགས་ཏེ་སྲོང་བཙན་ལྷ་ཁང་གི་རྒྱ་ཕིབས་ཀྱི་ནུབ་ངོས་སུ་ཡོད་པའི་ཇོ་ཁང་གི་ཆ་ཤས་དེ། སྤྱི་ལོ་1610ལོར་རྒྱལ་བ་ལྔ་པ་ཆེན་པོ་མཆོག་གིས་རྒྱ་སྐྱེད་བཏང་བ་ཞིག་ཡིན་པ་རེད། ད་ལྟའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་འདི་རྒྱ་ནག་ནས་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་ཡིས་གདན་འདྲེན་ཞུས་ཡོད་པ་ཞིག་ཡིན་ཀྱང་། དེ་ཐོག་མར་རྒྱ་གར་ནང་བཞེངས་པ་དང་། རྒྱ་གར་རྒྱལ་པོ་ཡིས་རྒྱ་ནག་རྒྱལ་པོ་ལ་གནང་བ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ནི་ཆོས་སྒྲིག་ཡོངས་ཀྱི་རྡོ་རྗེ་སུ་མ་ཡིན། ད་ནི་སེམས་པ་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན། ང་ཚོ་གི་ཆབ་སྲིད་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་རིང་མིན་སྤྱི་ཟླ་3པའི་ཚེས་1ནས་དབུ་འཛུགས་གནང་སྟེ་ཚེས་4བར་འདི་ག་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་ད་རེས་ཐེངས་དང་པོ་མ་ཧཱ་གུ་རུའི་འབུམ་ཚོགས་ཤིག་གོ་སྒྲིག་གནང་གི་ཡོད་པ་ལྟར། དེའི་ཐད་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་པའི་ནང་ནས། ཐོག་མར་མ་ཧཱ་གུ་རུའི་འབུམ་ཚོགས་འདི་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པར། མཁན་པོ་བསམ་གྲུབ་ལགས་ཀྱིས། ལགས་སོ། བསྟན་འཛིན་སྒྲོལ་མ་ལགས། དེ་ནས་རེད། དེ་ལ་བྱས་སོང་བ་ནང་བཞིན་ང་ཚོ་དེ་ནས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ས་གནས་ཁུལ་ལ་ད་ལྟ་འབུམ་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་འབུམ་ཚོགས་ཚུགས་ཡག་གི་ད་དམིགས་ཡུལ་འདྲ་བོ་རྒྱུ་མཚན་དེ་ཚོ་གང་ཡིན་ཟེར་ན། གཅིག་ནས་ང་ཚོ་ད་ལྟ་རྒྱལ་ས་ཝ་ཤིང་ཊོན་ས་གནས་ལ་དེ་ནས་འབྲི་གུང་དྷརྨ་སི་རིའི་ཆོས་ཚོགས་ད་ཅིག་ཡོད་བསྡད་པ། ཆོས་ཚོགས་དེ་ལ་ཅིག་ང་ཚོ་འབུམ་ཚོགས་དེ་ཚོ་ག་འདྲ་ཚོགས་པ་ཡིན་ན་ཡང་ཅིག་ཆ་རྐྱེན་ཚང་མ་ཅིག་འགྲུབ་བསྡད་པ་ཡིན་དུས། དེ་ནས་ང་ཚོ་གི་དེ་ལ་ཅིག་ད་ལྟ་འབུམ་ཚོགས་དེ་ཚོགས་ཡག་དེ་ཚོ་ལ་ད་ཆོས་ཚོགས་ཀྱི་ངོ་བོ་ནས་ཞབས་ཕྱི་དེ་འདྲ་ག་རེ་དགོས་ན་ཞུ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ས་གནས་དེ་ན་དེ་ནས་བོད་རིགས་མང་པོ་ཅིག་བཞུགས་བསྡད་པ་ཡིན་དུས། དེ་ནས་ང་རང་ཚོ་ཅིག་ཚང་མ་མཉམ་དུ་འཛོམས་ནས་གུ་རུ་འབུམ་ཚོགས་དེ་ད་ཚོགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ཡག་ད་རྒྱུ་མཚན་དེ། དེ་ནས་ཅིག་ད་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཀའ་ཡང་ནས་ཡང་དུ་གནང་ཡོད་རེད། དེ་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་དེ་ནས་དཔེ་མི་སྲིད་པ་གི་གལ་ཆེན་པོ་ཡིན་པ་དང་། དེ་ནས་ཅིག་དེ་གི་ཅིག་ད་བོད་ཀྱི་ཆོས་སྲིད་བསྟན་པ་སྤྱི་ལ་དེ་ནས་ད་ཕན་ཐོགས་ཡོང་བ། དེ་ནས་ལྷག་པར་དུ་ད་ལྟ་ཅིག་དུས་སྙིགས་མ་ལྔ་བདོ་བའི་གནས་སྐབས་འདི་ལ་དེ་ནས་ཅིག་ནད་མཚོན་མུ་གེ་འཁྲུག་རྩོད་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་འབྱུང་བསྡད་ཀྱི་ཡོད་རེད། དེ་སོགས་ཀྱི་རྐྱེན་གྱིས་བར་ཆད་དེ་དག་ཐམས་ཅད་ཟློག་ཡག་ད་དེ་སོགས་ཀྱི་དམིགས་པ་རྒྱུ་མཚན་མང་པོ་ཅིག་ལ་དགོས་པ་ལ་གཟིགས་ནས། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྡ་རམ་ས་ལ་འབུམ་ཚོགས་དེ་འདྲ་ཚོགས་གནང་ཡོད་རེད་བ། དེ་ནང་བཞིན་ཅིག་གི་ད་ལྟ་ས་གནས་ད་མང་པོ་ཅིག་ལ་དེ་ནས་གུ་རུ་འབུམ་ཚོགས་དེ་དག་ཅིག་ཚོགས་གནང་གི་ཡོད་རེད། ས་གནས་མང་པོ་ཅིག་ལ། དེ་ནས་དེ་འདྲ་ཡིན་ཙང་དེ་ནས་ང་རང་ཚོ་ད་ལྟ་ད་ཝ་ཤིང་ཊོན་ཌི་སི་མངའ་ཁུལ་ལ་བོད་པ་མང་པོ་གནས་བཞུགས་ཡོད་རེད། དེ་ཡིན་དུས་དེ་ན་བཞུགས་བསྡད་པ་དེ་ས་གནས་དེ་ལ་ད་ལྟ་ང་ཚོ་ཆོས་ཚོགས་དེ་ཡོད་ཡོད་པ་ཡིན་དུས་ཆོས་ཚོགས་ཀྱི་ནང་ལོགས་ལ་མཐུན་རྐྱེན་ཚང་མ་ཅིག་འཛོམས་བསྡད་པ་ཡིན་དུས། དེ་ཚོ་འཛོམས་བསྡད་པ་དེའི་ཐོག་ནས་ད་ཅིག་ཚོགས་ཐུབ་པ་ཡིན་ན་དེ་ནས་ཡག་པོ་ཡོང་ས་རེད་བསམ་ནས། ད་དེ་འདྲའི་གི་ཐོག་ནས་ང་ཚོས་གཙོ་བོ་དམིགས་ཡུལ་དེ་འདྲའི་གི་ཐོག་ནས་ད་ཅིག་ལོ་རྟག་པར་ཅིག་ཚོགས་ཐུབ་པ་དེ་འདྲའི་ཅིག་དམིགས་ཡུལ་བཟུང་ནས་དེ་ནས་གོ་སྒྲིག་དེ་འདྲ་བྱས་རེད་ལ། གུ་རུ་རིན་པོ་ཆེ་དང་བོད་མི་རིགས་ཀྱི་དབར་དམིགས་བསལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་དེའི་ཐད་མཁན་པོ་བསམ་གྲུབ་ལགས་ཀྱིས། རེད། ད་དེ་ང་ཚོ་དུས་རབས་8པའི་ནང་ལོགས་ལ་ཨ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་ད་སངས་རྒྱས་བསྟན་པ་བོད་ལ་གང་ཡིན་ཟེར་ན་རྒྱ་ཆེན་པོ་ཅིག་སྤེལ་གནང་བ་རེད་བ། ཨ་ནི་སྤྱི་ཡོངས་ནས་ཁོ་ད་སྲོང་བཙན་སྒམ་པོའི་དུས་སྐབས་དེ་སོང་ནས་ཅིག་སངས་རྒྱས་ཀྱི་བསྟན་པ་དེ་དར་བསྡད་ཡོད་རེད་དེ། ཡིན་ན་ཡང་ད་རྒྱ་ཆེན་པོ་ཅིག་དེ་འདྲའི་ཅིག་ཕར་ཁྱབ་ཡོད་མ་རེད་བ། དེ་ཡིན་དུས་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་རྒྱ་གར་ནས་པཎྜི་ཏ་མང་པོ་ཅིག་གདན་འདྲེན་བྱས། ཨ་ནི་ནང་པའི་ཆོས་ད་གཞི་རྒྱ་ཆེ་བ་ཅིག་སྤེལ་ཡག་གི་དེ་འདྲའི་གི་ས་ལས་གནང་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་ཅིག་བར་ཆད་ལ་སོགས་པ་དེ་འདྲའི་མང་པོ་ཅིག་སོང་བ་ལ་བརྟེན་ནས། ཨ་ནི་མཁན་ཆེན་ཞི་བ་འཚོ་གིས་ད་ཅིག་ལུང་བསྟན་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ད་ཁྱེད་རང་གི་དེ་ནི་སློབ་དཔོན་པད་མ་འབྱུང་གནས་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་བཞུགས་ཡོད་པ་རེད། དེ་ནི་ཁོང་གདན་དྲངས་པ་ཡིན་ན་དེ་ནི་བོད་གངས་ཅན་ལྗོངས་ཀྱི་ད་ལྟ་དེ་རྐྱེན་གེགས་བར་ཆད་ཐམས་ཅད་སེལ་ཐུབ་པ་ད་དེ་སོགས་ཀྱི་ལས་དང་སྨོན་ལམ་དེ་འདྲ་ཡོད་བསྡད་པ་དེ་འདྲ་ལུང་བསྟན་གནང་བ་རེད། ཨ་ནི་དེ་གཞི་བཟུང་གི་ཐོག་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་སློབ་དཔོན་པད་མ་འབྱུང་གནས་བོད་ལ་སྤྱན་དྲངས། ཨ་ནི་བོད་ཁམས་ལ་ད་ཅིག་ག་རེ་ཟེར་དགོས་ན་དེ་སྐབས་སུ་ཡོད་བསྡད་པ་ཚོ་ད་ཅིག་བར་ཆད་ལ་སོགས་པ་དེ་དག་ཐམས་ཅད་བཟློག་ཨ་ནི་བསམ་ཡས་གཙུག་ལག་ཁང་ལ་སོགས་པ་བཞེངས། ཨ་ནི་སངས་རྒྱས་ཀྱི་ཅིག་གསུང་རྒྱབ་གསུང་རབ་དེ་ཚོ་ཆ་ཚང་མང་ཆེ་ཞིག་ད་མང་ཆེ་ཞིག་དེ་ན་བཀའ་འགྱུར་བསྟན་འགྱུར་དེ་ཚོ་ཅིག་ཚང་མ་དེ་ཚུར་བོད་སྐད་ཀྱི་ཐོག་ལ་བསྒྱུར་གནང་གི་བ། ཨ་ནི་སངས་རྒྱས་བསྟན་པ་ད་ཉི་མ་ཤར་བ་ནང་བཞིན་མཛད་ཡོད་རེད། ཨ་ནི་གུ་རུ་རིན་པོ་ཆེ་ཁོང་རང་ཉིད་དེ་དག་བོད་ཀྱི་ས་ཆ་ད་མ་ཕེབས་ས་ཁྱོན་ནས་མེད་སོང་ཡོད་རེད། ཚང་མ་ལ་ཕེབས་ཡིན་ཟེར་ཞབས་ཀྱིས་བཅགས། ཨ་ནི་ཞབས་ཀྱིས་བཅགས་པ་ཙམ་གཅིག་པུ་མ་ཡིན་པ་གི་དེ་ནི་ཅིག་གཏེར་ཁ་ལ་སོགས་པ་ད་ཅིག་མ་འོངས་པ་ལ་ཨ་ནི་ལུང་པ་ལ་ཕན་ཡག་གི་དེ་འདྲའི་གཏེར་དེ་འདྲ་མང་པོ་ཅིག་སྦས་གནང་། དེ་ཚོ་སྨོན་ལམ་གནང་། ཨ་ནི་མ་འོངས་པ་ལ་ཁོང་གི་སྤྲུལ་བ་དེ་ནི་རྒྱུན་མི་ཆད་པའི་ཐོག་ནས་དེ་ནི་གཏེར་དེ་དག་གི་གཏེར་བདག་ཁྱེད་ཚོ་དང་གཏེར་དེ་ཚོ་ཚུར་ཞལ་གྱིས་གནང་ནས་བཞེས་ནས་ཨ་ནི་སེམས་ཅན་གྱི་དོན་མཛད་པ། ད་དེ་རྒྱུན་མ་ཆད་པ་བྱས་བོད་ཡུལ་གྱི་ཆེད་དུ་ཁོང་གི་ཐུགས་རྗེ་མཛད་ཀྱི་ཡིན་གསུངས་ནས་དེ་འདྲའི་གི་གསུང་བརྒྱབ་པ་ད་གསུང་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ད་བོད་གངས་ཅན་ལྗོངས་ཀྱི་ལ་ཅིག་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་སློབ་དཔོན་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་ཡིན་དུས་ཨ་ནི་ཡིད་བཞིན་ནོར་བུ་མཆོག་གིས་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་ལྟ་དེ་སློབ་དཔོན་པད་མ་འབྱུང་གནས་ཀྱི་འབུམ་ཚོགས་དེ་ཚོ་ཚོགས་པ་ཡིན་ན་ང་རང་ཚོ་བོད་རིགས་སྤྱི་གི་བསོད་ནམས་བསགས་ཡ་དང་དེ་ནི་བསོད་ནམས་བསགས་ཡོང་བ་ཡིན་ན་དེ་ཐོག་གི་ཆེད་དུ་འཛམ་བུ་གླིང་སྤྱི་ལ་ཕན་གི་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་ད་དགོས་པ་ལ་བརྟེན་ནས་ད་ལྟ་འབུམ་ཚོགས་དེ་ཚོགས་དེ་འདྲའི་ཅིག་རེད་འདུག་ལགས། ལགས། རེད་རེད། ད་ལྟ་རེད། མཁན་པོ་གསུངས་པ་ནང་བཞིན་རེད། ད་མ་འོངས་པ་སངས་རྒྱས་གོ་འཕང་ཐོབ་པ་བྱ་རྒྱུ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་མངོན་མཐོའི་ལུས་རྟེན་ཐོབ་པ་བྱ་རྒྱུ་རེད། ད་ག་ནང་བཞིན་ཚེ་འདི་ལ་ཡ་ཨ་ནི་ནད་ན་ཚ་མ་བྱུང་བ་དང་ཨ་ནི་གང་ལྟར་བྱ་བ་ལམ་འགྲོ་འགྲོ་ཡ་དང་གང་ཅིའི་ཐད་ལ་ད་བསོད་ནམས་ཀྱི་རྒྱུ་མང་པོ་ཅིག་བསགས་དགོས་ཡོད་དུས་ཙམ་པ་ཨ་ནི་ད་ལྟ་མ་ཧཱ་གུ་རུ་འབུམ་ཚོགས་འདི་ཡས་བསོད་ནམས་བསགས་ཡ་གི་ཨ་ནི་ཆ་རྐྱེན་ཟེར་ནས་མི་འདུག་དེ་འདྲས་གཅིག་རེད་བ་ལོ། རེད་ལགས། ལགས། ཨ་ནི་ད་ང་ཚོ་ད་རེས་འདི་མ་ཧཱ་གུ་རུ་འབུམ་ཚོགས་ནང་ལ་ཡ་ད་མཉམ་ཞུགས་གནང་མཁན་ཚོས་ཨ་ནི་ད་ཆོས་ཕྱོགས་ཀྱི་བྱེད་སྒོ་འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་ཚོས་ཨ་ནི་ཐོག་མར་ཀུན་སློང་ག་འདྲ་ཅིག་འཁྱེར་དགོས་ཀྱི་རེད། བར་དུ་ཨ་ནི་བསམ་བློ་བཏང་སྟངས་ག་འདྲ་ཅིག་བྱེད་དགོས་ཀྱི་རེད། ཨ་ནི་མཐའ་མ་བསྔོ་བ་སྨོན་ལམ་ག་འདྲ་ཅིག་བརྒྱབ་དགོས་ཀྱི་རེད། ཅིག་འགྲེལ་བཤད་ཅིག་གནང་། དེ་ནས་དེ་ལ་ཅིག་གསུངས་གནང་ཡ་རེད། ད་དེ་འབུམ་ཚོགས་ལ་དེ་ནས་ཚོགས་པ་ལ་དངོས་སུ་ཞུགས་ཐུབ་པ་ཡིན་ན་འདྲ། དེ་མ་ཡིན་པ་དངོས་སུ་ཞུགས་མ་ཐུབ་པ་ཡིན་ན་འདྲ། དེ་ནས་དེ་སོགས་ཀྱི་ཚང་མས་ཅིག་སྤྱི་འདོན་ཀུན་སློང་འཁུར་ཡ་དེ་འདྲ་མང་པོ་ཡོད་རེད། དེ་དག་ནས་ང་ཚོ་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དེ་ནས་དགེ་བ་ག་པར་བསགས་ཀྱི་ཡོད་པ་ཡིན་ན་ཡང་དེ་སོགས་ལ་རྗེས་སུ་ཡི་རང་གི་ཐོག་ནས་དེ་ནས་བསྔོ་བ་སྨོན་ལམ་ཟེར་བ་དང་། དེ་ནས་རང་གི་ཅིག་སྨོན་ལམ་རྒྱག་ཡ། དེ་ནས་དེ་ལ་ཅིག་ད་བསོད་ནམས་བསགས་ཡག་གི་ཞལ་འདོན་འབུལ་ཡག་ལ་སོགས་པ་དེ་འདྲ་མང་པོ་ཅིག་དངོས་སུ་ཞུགས་མ་ཐུབ་པ་ཡིན་ན་ཡང་དགེ་བ་བསགས་ཡག་གི་ཆ་རྐྱེན་མང་པོ་ཅིག་ཚང་གི་ཡོད་རེད། རེད། དེ་ནས་ད་ཞུགས་མཁན་གཙོ་བོ་ཟེར་བ་གི་རྒྱུན་ལྡན་ང་ཚོ་ད་དགེ་བ་ག་འདྲས་ཅིག་བསགས་པ་ཡིན་ན་ཡང་ཀུན་སློང་ལ་རག་ལས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ནོ། དེ་ནས་ཀུན་སློང་ལ་རག་ལས་ཀྱི་ཡོད་པ་ཡིན་ཏེ། དང་པོ་ད་ང་ཚོ་ཅིག་འདི་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ཡ་དེ་ཚོ་རང་ཉིད་བདེ་བ་དང་སྐྱིད་པོ་འདུག་ཡ་དེ་འདྲའི་གི་དམིགས་ཡུལ་གཅིག་པུ་མ་ཡིན་པ་གི། དེ་ནས་ངས་དེ་རིང་མ་ཧཱ་གུ་རུ་འབུམ་ཚོགས་ལ་མཉམ་ཞུགས་བྱེད་ཀྱི་ཡིན། དེ་ནས་འདི་དམིགས་ཡུལ་དེ་ཡང་གང་ཡིན་ཟེར་ན། ཅིག་རྒྱལ་བ་ཡིད་བཞིན་ནོར་བུ་གཙོ་བོ་ཟེར་བ་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་ནས་འཛམ་བུ་གླིང་འདི་ལ་གནས་བསྡད་པ་དེ་ནས་ཅིག་སེམས་ཅན་ཐམས་ཅད་ལ་ཞི་བ་དང་བདེ་བ་འབྱུང་ཡ་དང་། དེ་ནས་མ་འོངས་པ་ལ་དེ་ནས་ཅིག་ང་རང་གི་བསགས་བཞག་པའི་བསོད་ནམས་དེ་གི་གཙོ་བོ་ཟེར་བ་གི་དེ་ནས་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་དམིགས་ཡུལ་དེ་འདྲའི་ཅིག་བཟུང་ན་དེ་ནས་དེ་གི་བསོད་ནམས་དེ་དག་ཅིག་རྒྱ་ཆེར་འགྲོ་གི་ཡོད་རེད། དམིགས་ཡུལ་དེ་གི་ཐོག་ནས་དགེ་བ་རྩ་བ་དེ་དཔེ་མི་སྲིད་པ་གི་རྒྱ་ཆེར་འགྲོ་གི་ཡོད་རེད། རེད། དེ་ནས་ད་དེ་འདྲ་གི་ཐོག་ནས་མཉམ་ཞུགས་གནང་ནས་དེ་ནས་དངོས་སུ་ད་ཞུ་བའི་གནས་སྐབས་ལ་ཡང་དེ་ནས་རང་གི་ཅིག་ད་འབུམ་ཚོགས་ཀྱི་དེ་ནས་ཆོ་ག་དེ་ཚོ་མར་རིམ་པ་ནང་བཞིན་གསུངས་ཡོང་གི་ཡོད་རེད་བ། དེ་ནས་ཆོ་ག་དེ་ཚོ་ནང་ལོགས་ལ་ད་ཅིག་སྦྱོར་དངོས་རྗེས་གསུམ་ལབ་ནས་སྤྱིར་བཏང་ང་ཚོ་ཡོང་གི་ཡོད་རེད་དེ། སྦྱོར་བ་དེ་ད་བྱང་ཆུབ་སེམས་དེ་ཚོ་གི་ཀུན་སློང་ཆགས་ཀྱི་ཡོད་རེད། དངོས་གཞི་དེ་ད་དེ་ནས་ཡི་དམ་གྱི་ལྷ་ད་ཅིག་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཉམས་ལེན་ཁག་ལ་འགྲོ་གི་ཡོད་རེད་བ། དེ་ནས་གཙོ་ཆེ་ཤོས་དེ་དངོས་གཞི་གི་སྐབས་སུ་དེ་ནས་རང་གི་ཅིག་སེམས་དེ་ཡུལ་གཞན་ལ་འཕྲོ་མ་བསྡད་པ། དེ་ནས་གཟུགས་པོ་དེ་ད་ལྟ་འབུམ་ཚོགས་ལ་མཉམ་ཞུགས་གནང་བ་ནང་བཞིན་ཅིག་གི་སེམས་དེ་ཡང་དེ་ན་གནས་པ་ཅིག་དང་། དེ་ནས་སེམས་ཀྱི་ཐོག་ནས་གང་ལྟར་ཅིག་ཆོ་ག་དེ་ཚོ་ག་རེ་བསླབ་པ་ཡིན་ན་ཡང་དེ་ཚོ་ལ་སེམས་གནས་ནས་དེ་ནས་དོན་དག་དེ་ཚོ་ལ་སེམས་གནས་ཐུབ་པ་དང་དོན་དག་དེ་ཚོ་ཧ་གོ་ཐུབ་པ་རེད་བ། དེ་ནས་དོན་དག་ཧ་གོ་བའི་ཐོག་ནས་རང་གི་ཅིག་སེམས་ཀྱི་རྒྱུད་ལ་ཚུར་ཉམས་མྱོང་འདྲ་བོ་ཅིག་ཉམས་ལེན་འདྲ་བོ་དེ་འདྲས་ཅིག་བྱས་ནས་དེ་ནས་མར་ཁྱེད་ཚོ་དང་ཆོ་ག་དེ་གའི་ལ་དེ་ནས་དེའི་སྐབས་སུ་བསྙེན་པ་དེ་ཚོ་བཟླ་བའི་གནས་སྐབས་ལ་ཡང་དེ་ནས་སེམས་གནས་ཡག་དང་མ་ཚད་ཀྱི་བསྙེན་པ་དེ་ནས་ད་གུ་རུ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དུ་ང་ཚོ་བསྙེན་པ་དེ་བསགས་ཀྱི་ཡོད་རེད། དེ་ནས་བསྙེན་པ་དེ་ཚོ་གི་དོན་དག་དེ་ཚོ་ཧ་གོ་ཐུབ་པ། དེ་ནས་དེ་གི་ཕན་ཡོན་དང་དེ་ནས་དེ་གི་ག་འདྲས་བྱས་ནས་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་སྦྱང་གི་ཡོད་པ་རེད་བ། བསྙེན་པ་དེ་ཚོ་གི་མདོ་ནས། དེ་ནས་དེ་ནང་བཞིན་བྱས་ཀྱི་དེ་ནས་མར་ཚོགས་ཀྱི་རིམ་པ་ལ་འགྲོ་གི་ཡོད་རེད། ཚོགས་ད་བསགས་ཡ་དེ་ཚོ་གཙོ་ཆེ་ཤོས་དེ་ང་རང་ཚོ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ཐབས་ཐུན་མོང་མ་ཡིན་པ་དེའི་ཐོག་ནས་དེ་ནས་ང་རང་ཚོ་གི་ཕར་སྔར་གྱི་བསགས་བཞག་པ་གི་ད་སྡིག་སྒྲིབ་བག་ཆགས་དེ་ཚོ་ཕར་སྦྱངས། དེ་ནས་ད་ལྟ་ཁྱེད་ཚོ་དང་ཁོ་དམིགས་བསལ་དུ་དེ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་དེ་ནས་ཐབས་ཐུན་མོང་མ་ཡིན་པ་ལ་བརྟེན་ནས་བསགས་ཀྱི་ཡོད་རེད། དེ་ནས་དེ་ཚོ་གི་བསགས་ཚུལ་དེ་ཚོ་ཡང་ཅིག་ཧ་གོ་བ་དང་དེ་ནང་བཞིན་ཅིག་གི་སེམས་མི་གནས་ཅིག་གནས་པའི་ཐོག་ནས་དེ་ནས་ཉམས་ལེན་གནང་ཡག་དང་། དེ་འདྲ་བྱས་ན་ད་དངོས་གཞིའི་སྐབས་སུ་གང་ལྟར་དགེ་བ་དེ་ཚོ་ཡག་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་མཇུག་གི་སྐབས་སུ་ད་ང་རང་ཚོ་བསྔོ་བ་གསུང་གི་ཡོད་རེད། དེ་ནི་མཇུག་ལ་ད་བསྔོ་བ་གང་ལྟར་དེ་རིང་བསགས་བཞག་པ་གི་ང་མཉམ་ཞུགས་བྱས་བཞག་པ་གི་མ་ཧཱ་གུ་རུའི་འབུམ་ཚོགས་འདི་ལ་དེ་ནི་དགེ་བའི་རྩ་བ་གང་ཡོད་པ་འདི་ཉིད་ཅིག་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་བསྔོ་གི་ཡིན་བསམ་ཡང་བསྔོ་བ་ཡང་དག་པ་ཅིག་གནང་དགོས་ཡོད་རེད་བ། ད་དེ་འདྲ་བོ་ཅིག་གི་ཉམས་ལེན་ཅིག་བྱས་པ་ཡིན་ན་དགེ་བ་དེ་ཡང་དག་པ་ཆགས་ཀྱི་ཡོད་རེད། ཨ་ནི་ཡག་པོ་ཅིག་ད་ཉམས་ལེན་གནང་མཁན་ཡིན་ན་དེ་ལ་ཚད་མཐོ་སུ་དེ་འདྲ་ཟེར་ནས་ཡང་གནང་ཐུབ་ཀྱི་རེད་བ། རེད་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཚོ་ཡང་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཐོབ་ཡག་གི་ཆེད་དུ་དེ་ནི་དགེ་བའི་རྩ་བ་སྒྲུབ་ཡག་དམིགས་ཡུལ་རྒྱ་ཆེན་པོ་བཟུང་ཡོང་གི་ཡོད་རེད། དེ་ནང་བཞིན་ཅིག་གི་དངོས་གཞི་གི་སྐབས་སུ་ཡང་ཨ་ནི་ད་ཡི་དམ་གྱི་ལྷ་སྒོམ་ཡག་དེ་ནི་ལྷ་སྒོམ་པའི་སྐབས་སུ་དང་པོ་ཡང་ང་རང་ཚོ་གདན་ནས་བཟུང་སྟེ་དེ་ནི་ཅིག་ཡི་གེ་ད་ས་མཚན་དེ་འདྲ་ཡི་གེ་དཔེར་ན་ཡི་དམ་གྱི་ལྷ་དེ་གི་ཐུགས་སྲོག་གི་ཡི་གེ་མཚོན་བྱེད་ཡོད་རེད་བ། ཨ་ནི་ཧཱུྃ་ཟེར་སོང་ནས་འདྲ་ཧྲཱིཿ་ཟེར་སོང་ནས་འདྲ་ད་དེ་འདྲའི་གི་ལྷ་གི་སྐུ་མདོག་ས་མཚན་དེ་མཐིང་བ་དེ་འདྲའི་གི་ཡི་གེ་དེ་ཚོ་ལ་འོད་ཟེར་སྤྲོ་ཡ་རྒྱལ་བ་རིགས་ལྔ་དེ་ཚོ་ལ་མཆོད་པ་ཕུལ་ཡ་དང་མར་སེམས་ཅན་གྱི་སྡིག་སྒྲིབ་སྦྱོང་ཡ། ཨ་ནི་དེ་ཐུགས་སྲོག་གི་ཡི་གེ་གི་དེ་ཉིད་གནས་འགྱུར་ནས་ཡི་དམ་གྱི་ལྷ་ཡི་ངོ་བོ་ཉིད་དུ་གྱུར། ཨ་ནི་དེ་གི་རྣམ་པ་དེ་སེམས་ནས་བསྒོམས་ནས་ཨ་ནི་ཆོ་ག་མར་ཀློག་ཡ་ད་དེ་འདྲའི་གི་རིམ་པ་དང་། ཨ་ནི་དེ་ནང་བཞིན་ཅིག་གི་བདག་བསྐྱེད་ལམ་ནས་རང་ཉིད་ད་ཅིག་ཡི་དམ་གྱི་ལྷ་ཡི་རྣམ་པ་ཉིད་དུ་བསྒོམས་ནས་ཆོ་ག་བཀླག་ཡ་ད་དེ་འདྲའི་གི་ཐོག་ནས་སྒོམ་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། སྒོམ་རིམ་གྱི་ནང་ལོགས་ལ་སྒོམ་གྱི་ནང་ལོགས་ལ། མདུན་བསྐྱེད་གསུང་ཡ་དང་བདག་བསྐྱེད་གསུང་ཡ་དང་དེ་འདྲའི་གི་བདག་མདུན་དེ་ཚོ་སྒོམ་ཡ་མང་པོ་ཅིག་ཡོད་རེད་བ། དེ་ནས་དེ་ཚོ་ཡ་ཅིག་སྒོམ་ཐུབ་པའི་ཐོག་ནས་ཉམས་ལེན་གནང་ཐུབ་པ་ཡིན་ན་ཉམས་ལེན་ཡང་དག་པ་ཅིག་དཔེ་ཚད་དང་ལྡན་པ་ཅིག་ད་ཡང་ཉམས་ལེན་གྱི་གནས་ཚད་མཐོ་ཤོས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བསྐྱེད་རིམ་གྱི་ཐོག་ནས། ལོ་ལོ། དེ་ནས་བསྐྱེད་རིམ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་བསྐྱེད་རིམ་དེ་གི་ཐོག་ནས་ད་ལྟ་ང་ཚོ་ཐ་མལ་པ་གི་སྣང་ཞེན་བག་ཆགས་དེ་ཚོ་ཚང་མ་སྦྱངས་འགྲོ་གི་ཡོད་རེད། དག་འགྲོ་གི་ཡོད་རེད། ལོ། དེ་ནས་ཐ་མལ་གྱི་སྣང་ཞེན་བག་ཆགས་དེ་ཚོ་སྦྱངས་སོང་བ་དག་སོང་བ་ཡིན་ན་ཨ་ནི་འཁོར་བ་ལ་སྐྱེ་ཡག་གི་རྒྱུ་གི་ད་དེ་ཚོ་ཅིག་བདག་འཛིན་བག་ཆགས་དང་བཅས་པ་ཆ་ཚང་སྦྱངས་འགྲོ་གི་ཡོད་རེད། ལོ། ལྷ་སེམས་ནས་ཤར་ནས་ཅིག་ཡི་དམ་གྱི་ལྷ་དེ་ཚོ་སེམས་ནས་ཤར། ཡི་དམ་གྱི་ལྷ་དེ་ཚོ་དེ་ནས་རང་གི་ཅིག་བདག་བསྐྱེད་ཀྱི་ཐོག་ནས་སྒོམ་པ། ད་དེ་འདྲའི་ཅིག་ཉམས་ལེན་གནང་ཐུབ་པ་ཡིན་ན། དེ་ཚོ་ཉམས་ལེན་དེ་ཚོ་ད་ཅིག་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མ་ཡིན་པའི་ཉམས་ལེན་ཆགས་འགྲོ་གི་ཡོད་རེད་བ། ལོ། ཨ་ནི་ཅིག་བག་ཆགས་ལ་སོགས་པ་ད་ཅིག་འདི་འཁོར་བ་གི་བག་ཆགས་དེ་ཚོ་སྦྱང་ཡག་གི་དཔེ་ཐབས་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཐོག་ནས་ཅིག་ཉམས་ལེན་གནང་ནས་ དེ་ནས་སྒོམ་དེ་འདྲ་གི་ཐོག་ནས་ཉམས་ལེན་གནང་བ་ཡིན་ན་སེམས་ཅན་གཞན་ལ་ཕན་ཐོགས་ཡ་ད་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་དེ་མཇུག་ལ་ད་ང་རང་ཚོ་ཅིག་དགེ་བའི་རྩ་བ་དེ་ཚོ་གང་སྒྲུབ་བསྡད་པ་དེ་ཚོ་ཅིག་དམིགས་པ་མེད་པའི་སྒོ་ནས་བསྔོ་ཐུབ་ཡ་ཅིག་རེད་བ། དམིགས་མེད་ཀྱི་སྒོ་ནས། ཨ་ནི་དེ་འདྲའི་བསྔོ་བ་ཡིན་ན་ད་དེ་ཚོ་བསྔོ་བ་དེ་ཚོ་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ནས་དེ་འདྲའི་གི་བསགས་རྒྱུ་དགེ་བའི་རྩ་བ་ཡིན་ན་ད་དགེ་བའི་རྩ་དེ་གི་ཅིག་རང་ཉིད་ཀྱི་དམིགས་པ་དེ་རང་ཉིད་ལ་མ་དམིགས་པ་ཅིག་གི་དམིགས་པ་དེ་རྒྱ་ཆེན་པོ་དམིགས་ཡོང་དུས་རང་ཉིད་ཀྱི་སྡིག་སྒྲིབ་བག་ཆགས་སྦྱང་བ་མ་ཚད་པ་གི་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་ཡ་དང་ད་དེ་འདྲའི་གི་ཐད་ནས་ཉམས་ལེན་གནང་ཡ་ཚད་མཐོན་པོ་འདྲ་བོ་ཅིག་ཟེར་ན་དེ་འདྲ་ཡོང་གི་ཡོད་རེད་ལགས། ལགས་ལགས་སེ། ཨ་ནི་དེ་དང་ཆབས་ཅིག་ཨ་ནི་མཐའ་མ་དེ་ལ་ངས་བཀའ་འདྲི་ཞུ་ཡས་འདི་ཡིན། ད་ཉི་མ་བཞིའི་རིང་ག་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་གནང་པའི་སྐབས་ལ་ད་ཉི་མ་དང་པོ་དེ་ལ་ག་རེ་ག་རེ་གནང་རྩིས་ཡོད་རེད། གཉིས་པ་གསུམ་པ་བཞི་པ་ད་དེ་ཚོ་ངོ་སྤྲོད་ཅིག་གནང་དང་སྙིང་བསྡུས་སྙིང་བསྡུས། ལགས་སོ། ད་དེ་ང་ཚོ་དེ་དག་ཏུ་ཆ་ཚང་དེ་ཕར་སྤྱི་ཚོགས་ཀྱི་ཐོག་ནས་ད་མཛད་རིམ་ཅིག་ཆགས་ཀྱི་ཡོད་རེད་བ། ནའོ། ཨ་ནི་དེ་ལ་དམིགས་བསལ་གྱི་ཆེད་དུ་ད་ང་ཚོ་དེ་ཅིག་མཛད་རིམ་མང་པོ་ཅིག་ག་རེ་ཟེར་ན། རིམ་པ་ནང་བཞིན་གསུང་བཤད་འདྲ་བོ་དང་དེ་འདྲ་ཅིག་རྒྱུན་ལྡན་ཡང་མཛད་རིམ་དེ་འདྲ་ཅིག་ཚོགས་དེ་འདྲ་ཟེར་ཏེ་དེ་ལ་གསུང་བཤད་གནང་མཁན་དང་ད་གོ་རིམ་མང་པོ་ཅིག་འདུག་ཨ། ནའོ། དེ་འདྲའི་ད་ལྟ་དེ་ལ་དམིགས་བསལ་ཞེ་དྲག་ཡོད་མ་རེད། ནའོ། ད་ལྟ་ཆ་གི་དམིགས་བསལ་དེ་འདྲ་ག་སོང་མ་སོང་ཡིན་ན། དེ་ནི་དེ་ཡིན་དུས་ད་འདི་མཛད་རིམ་ང་ཚོ་འདི་ཚེས་པ་1་ཉིན་མོ་སྤྱི་ཟླ་3་པ་གི་ཚེས་པ་1་ཉིན་མོ་ད་འགོ་ཚུགས་ཀྱི་ཡོད་རེད་བ། ནའོ། ང་རང་ཚོས་ད་མཆོད་པ་དང་ཚོགས་དེ་ཚོ་ཡག་པོ་བཞེངས། ཨ་ནི་དེ་ཚོ་ཚར་ཚར་རེད། དེ་ནས་ཅིག་ཚང་མ་འཛོམས་པའི་ཐོག་ནས་ང་རང་ཚོས་ད་ལྟ་ཚོགས་པ་དེ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་འབུམ་ཚོགས་དེ་འགོ་ཚུགས་ཏེ་ད་ལྟ་ད་དཔེ་ཆ་གསར་པའི་གཞིར་བཞག་བཞག་ས་དེ་ཨ་ནི་གུ་རུ་པད་མ་གླིང་པ་གི་ཨ་ནི་གུ་རུ་ཞི་བ་གི་སྒྲུབ་ཐབས་ཅིག་ཡོད་རེད། གུ་རུ་རིན་པོ་ཆེ་སྒྲུབ་ཐབས་ཅིག་ཨ་ནི་དེ་ད་རྒྱས་བསྡུས་འཚམ་པོ་འདྲ་བོ་ཅིག་ད་ལྟ་ང་རང་ཚོ་དུས་ཚོད་ལ་རྐྱེན་པས་ཨ་ནི་རྒྱས་བསྡུས་འཚམ་པོ་ཡོད་པ་ཅིག་ལྷག་པར་དུ་ད་ལྟ་འབུམ་ཚོགས་དེ་ལ་ང་རང་ཚོ་བོད་རིགས་གཅིག་པུ་མ་ཡིན་པ་གི་ད་ཕྱི་རྒྱལ་གི་མི་རིགས་དེ་འདྲ་མང་པོ་ཅིག་མཉམ་ཞུགས་གནང་མཁན་ཏན་ཏན་ཡོད་རེད། ནའོ། དེ་འདྲ་ཡིན་ཙང་དེ་བོད་ཡིག་གཅིག་པུ་མ་ཡིན་པ་དབྱིན་ཇི་ཐོག་ལ་ཡོད་རེད། དེ་ནི་ང་རང་ཚོ་མར་ཚར་གཅིག་དབྱིན་ཇི་གི་ཐོག་ནས་སོང་། དེ་རྗེས་ལ་མར་བོད་ཡིག་གི་ཐོག་ནས་ཚར་གཅིག་ད་ཆོ་ག་དེ་ཚོ་གསུང་ཡག་ཅིག་ཡོད་རེད་བ། ནའོ་རེད། ཨ་ནི་སོང་། དེ་ནས་ད་ཚེས་པ་དང་པོ་དེ་ལ་གཟའ་ཕུར་བུ་འཁེལ་གི་ཡོད་དེ། གཟའ་ཕུར་བུ་གི་དེ་ནི་ང་ཚོ་ཆུ་ཚོད་6་ནས་ཨ་ནི་8་བར་དུ་ལ་དགོང་དག་ད་དེ་འདྲ་ཟེར་ནས་འགོ་ཚུགས་ནས་ཚོགས་ཡག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། ནའོ། ཨ་ནི་ཚེས་པ་2་དེ་ད་གཟའ་པ་སངས་འཁེལ་གི་ཡོད་རེད། སྤྱིར་བཏང་ཟེར་ན་ང་རང་ཚོ་གཟའ་པ་སངས་ཉིན་མོ་དེ་ལ་ཨ་ནི་ད་ཆོ་འཕྲུལ་དུས་ཆེན་གི་ཚེས་པ་15་ཉིན་མོ་དེ་ཆགས་བསྡད་ཡོད་རེད། ནའོ། ཨ་ནི་ད་ལྟ་འདི་འབུམ་ཚོགས་དེ་ཚོགས་ཡག་གི་ད་དུས་ཚོད་དེ་ང་ཚོ་གནད་འགག་དེ་གཏུགས་བསྡད་ས་དེ་གང་ཡིན་ཟེར་ན་ཆོ་འཕྲུལ་དུས་ཆེན་ལ་གཏུགས་ནས་དེ་ནི་འདི་ཚོགས་ཀྱི་ཡོད་རེད་ལ། ནའོ། ད་དེ་ཁྱད་པར་ཅན་དེ་འདྲའི་ཅིག་ལ་ཚོགས་པ་ཡིན་ན་ཡང་བསོད་ནམས་དེ་ཚོ་རྒྱུན་ལྡན་བསོད་ནམས་བསགས་བཞག་པ་ལས་དེ་ནི་འབུམ་འགྱུར་གྱི་ཆེ་ཡ་ཡོད་རེད། དེ་འདྲ་གསུང་གི་ཡོད་རེད་བ། རེད་རེད། དེ་འདྲ་ཡིན་ཙང་ད་དེ་ཁྱད་པར་ཅན་ང་ཚོ་ད་ལྟ་དེ་ཆོ་འཕྲུལ་དུས་ཆེན་ལ་ཡ་དེ་ང་རང་ཚོ་ནང་པ་གི་ཐོག་ནས་དཔེ་རྩ་ཆེན་པོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ད་ལྷ་ས་ལ་སྔོན་མ་ང་རང་ཚོ་སྨོན་ལམ་དེ་འདྲ་ཚོགས་ཡ་དེ་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་གསུང་གི་འདུག་བ། རེད་རེད། ཨ་ནི་དེ་ནང་དེ་ཡིན་དུས་ཆོ་འཕྲུལ་དུས་ཆེན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གང་ལྟར་ད་མུ་སྟེགས་སྟོན་པ་སྡེ་དྲུག་ལ་ཡ་འདྲ་བོ་ད་དེ་འདྲའི་གི་མུ་སྟེགས་པ་དེ་ཚོ་ལ་རྩོད་པ་བཙུགས་ནས་དེ་ནི་ཡོངས་སུ་རྒྱལ་ནས་ད་ནང་པ་གི་ཆོས་དེ་ཅིག་གང་ལྟར་སྔོན་མ་རྒྱ་གར་འཕགས་པའི་ཡུལ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་དེ་གསར་གཏོད་མཛད་ན་འདྲ། ད་ཅིག་ཁོ་སྔོན་མ་གི་ཆོས་ལུགས་མང་པོ་ཆོས་ལུགས་མང་པོ་ཅིག་ཡོད་རེད་བ། རྒྱ་གར་ལ་སྔོན་མ་ནའོ། སངས་རྒྱས་མ་བྱུང་སྔོན་ན། ནའོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ད་ནང་པའི་ཆོས་འདི་གང་ལྟར་བདེན་པ་བཞི་གི་ཐོག་ནས་ལས་འབྲས་ཀྱི་ཐོག་ནས་གཙོ་ཆེར་གསུངས་ཡོད་པའི་ནང་པའི་ཆོས་འདི་ཨ་ནི་ད་སྔར་ཡོད་བསྡད་པའི་ཆོས་ལུགས་མང་པོ་ཅིག་གིས་རྒོལ་བ་བྱས་ནས་ཨ་ནི་དཀའ་ངལ་མང་པོ་ཅིག་སྤྲད་ཡོང་བ་ཡིན་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་ལ་དཀའ་ངལ་དེ་ཚོ་ལ་ཡོངས་སུ་རྒྱལ་ནས་ཨ་ནི་ད་གང་ལྟར་འདི་ཚེས་པ་15་ཉིན་མོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཉིན་མོ་དེ་ལ། རེད། ཨ་ནི་དེ་ཡིན་དུས་དེ་ད་གཟའ་པ་སངས་ཉིན་མོ་འཁེལ་བསྡད་ཡོད་རེད། ཨ་ནི་གཟའ་པ་སངས་ཉིན་མོ་ཅིག་དེ་ནས་གཟའ་པ་སངས་ཉིན་མོ་ང་ཚོ་ཆུ་ཚོད་ད་10་པ་ནས་ཟེར་ནས་ཆུ་ཚོད་5་པ་བར་དུ་ལ་དེ་ནས་ཚོགས་ཡག་ཅིག་ཨ་ནི་ཆོ་ག་དེ་དེ་གང་ལྟར་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། པད་མ་གླིང་པ་གུ་རུ་ཞི་བ་དེའི་ཐོག་ནས་མར་གསུང་གི་ཡོད་རེད་བ། ཨ་ནི་ཚོགས་བསགས་ཡག་ཡོད་རེད། ཚོགས་དེ་ད་ང་ཚོ་གྲངས་མང་པོ་ཅིག་བསགས་ཐུབ་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་ཨ་ནི་གཟའ་སྤེན་པ་དང་ཉི་མ་དེ་དག་ལ་གང་ལྟར་ཆུ་ཚོད་10་པ་ནས་ཆུ་ཚོད་5་པ་བར་དུ་མཛད་རིམ་དེ་དེ་ཡང་ནང་བཞིན་འགྲོ་གི་ཡོད་རེད་ཅེས་དེ་འདྲ་ཞུ་ཡག་ཡིན་ལགས། ལགས་ལགས་སེ། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།